ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་ཐོག་ལ་བགྲོ་གླེང་ཕེབས་བསྡད་ཡོད། དཔལ་ལྡན་སྲིད་སྐྱོང་མཆོག། དཔལ་ལྡན་ཚོགས་གཙོ་མཆོག། དང་པོ་ཚོགས་གཙོ་མཆོག་གིས་ད་ལྟ་དུས་ཚོད་ཅིག་སྟངས་འཛིན་གནང་གི་ཡོད་དུས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་སྐར་མ་ལྔ་ལྔ་དུས་ཚོད་གནང་བ་རེད། ད་ལྟ་བཀའ་བློན་ལ་སྐར་མ་ལྔ་དུས་ཚོད་གནང་སོང་། སྲིད་སྐྱོང་ལ་དུས་ཚོད་ད་ག་རང་ཡིན་ན་མིན་ན་དེ་གཅིག་སྐར་མ་ལྔ་རང་ཡིན་པ་ཡིན་ན་མ་འོངས་པ་གི་ཡང་མཉམ་ཞུགས་ག་འདྲས་བྱེད་དགོས་ཡོད་མེད། སྐར་མ་ལྔ་མ་གཏོགས་མེད་པ་ཡིན་ན་བཀའ་ཤག་གི་བསམ་ཚུལ་ཆ་ཚང་ཅིག་ཞུ་ཐུབ་ཡག་གི་གནས་བབ་མི་འདུག་ཟེར་ནས། གྲོས་ཆོད་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལོ་རྒྱུས་ལྡན་པའི་གནས་བབ་རེད། ད་ལོ་ཕྱི་ཟླ་7པའི་ཚེས་2ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་གྱི་བརྒྱུད་ནས་གསུང་འཕྲིན་ཕེབས་པ་དང་། དེའི་རྗེས་སུ་དེ་མ་ཐག་པ་ཆོས་ཚོགས་ཐེངས་15པའི་དབུ་བཞུགས་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ། ཨ་ནི་མཉམ་ཞུགས་གནང་མཁན་ཚོགས་མི་126ཅིག་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ལོག་ནས་ཨ་ནི་གྲོས་ཆོད་བཞག་ཡོད་པ་དང་ཟུར་རྒྱན་གྱི་གྲོས་ཆོད་བཞག་ཡོད་པ། དེ་ད་རྒྱལ་སྤྱིའི་གི་བརྒྱུད་ལམ་ཐོག་དེ་ལ་ཡང་གནད་འགག་འདྲ་བོ་ཞིག་བརྩིས་ཡོད་མ་རེད་དེ། མ་འོངས་པ་དེ་ཆོས་ཚོགས་ཀྱི་གྲོས་ཆོད་དེ་གལ་ཆེན་པོ་ཞེ་པོ་ཅིག་ལ་ཡང་བོད་མིའི་སྒྲིག་འཛུགས་ངོས་ནས་ངོས་འཛིན་ཞུ་གི་ཡོད། དེ་ནང་བཞིན་བྱས་ནས་ད་རིང་འདི་སྤྱི་འཐུས་རྒྱུན་ལས་ཀྱི་ངོས་ནས་ཨ་ནི་གྲོས་ཚོགས་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པའི་གྲོས་ཚོགས་ཚོགས་དུས་10པའི་ཐོག་ལ་ཡང་ད་ལྟ་ཡིག་ཆ་ཨང་13པ་བསྣམས་ཕེབས་ཡ་དེ་ཡང་ང་ཚོ་ལོ་རྒྱུས་ཀྱི་ཨ་ནི་གལ་གནད་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ཟེར་ནས་འདི་ཅིག་ཞུ་ཡ་གི་འདོད་པ་བྱུང་། དེ་ནས་ད་དོན་ཚན་རེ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 ་ཞུ་ཡ་གི་དུས་ཚོད་མེད་པ་སོང་ཙང་། ཞུས་པ་ཡིན་ན་དངོས་གནས་བྱས་ན་གྲོས་ཚོགས་ལས་བཀའ་ཤག་གི་བསམ་ཚུལ་དེ་མཁྱེན་དགོས་ཡ་དང་གྲོས་ཚོགས་ཀྱི་བརྒྱུད་ནས་ཨ་ནི་ད་ལྟ་དེ་ལག་བསྟར་བྱེད་ཡ་ནང་ལོགས་ལ་མང་ཚོགས་ཀྱིས་མཉམ་ཞུགས་གནང་དགོས་ཡ་གི་གནད་དོན་མང་པོ་ཅིག་ཡོད་པ་སོང་ཙང་། དོན་ཚན་ཁ་ཤས་ཅིག་ཞུ་ན་བསམ་པ་རེད་དེ། ཡིན་ནའི་ད་དུས་ཚོད་མེད་པའི་རྐྱེན་བྱས་ནས་ཨ་ནི་ད་རིང་དེ་ད་རེ་རེ་རེ་བྱས་ནས་ཞུ་གི་མེད། སྔོན་གླེང་ནང་ལ་གང་འཁོད་པ་དེ་གའི་དེ་ད་གང་ལྟར་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ་ནས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་སྲིད་ཀྱི་མཛད་འགན་བཞེས་པ་ནས་བྱས་ནས་ད་ད་ལྟ་བཙན་བྱོལ་ནང་ལོགས་ལ་གྱར་དགོས་བྱུང་ཡ། བཙན་བྱོལ་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་པ་ནས་བྱས་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ཆགས་ཐུབ་ཡ་གི་གནས་བབ། བཙན་བྱོལ་ནང་ལ་ཕེབས་ནས་མནའ་གན་མཐུ་མོ་ཆེ་གི་དུས་ནས་བྱས་ནས་ཨ་ནི་ལོ་རྒྱུས་ཀྱི་ཐོག་ལ་ཡང་ཨ་ནི་བཙན་པོའི་རྒྱལ་རབས་སྐབས་ལ་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་ཀྱི་བོད་ཀྱི་རྒྱལ་ཁམས་དང་མངའ་དབང་། ད་དེའི་རྗེས་སུ་དཔལ་ས་སྐྱ་པའི་སྐབས་ལ་བྱུང་བ་དང་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཡང་བྱུང་བ་མ་གཏོགས་ཅིག་གིས་ད་ལྟ་བཙན་བྱོལ་ནང་སླེབས་ནས་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་དེ་མི་རིགས་གཅིག་གི་ངོ་བོ་ལ་ཡང་བསྐྲུན་གནང་ཡག་གི་ད་མཛད་པ་དེ་ནས་འགོ་ཚུགས་བྱས། ད་ལྟ་ང་ཚོ་དེ་གྲོས་ཚོགས་འདིའི་ནང་ལོགས་ལ་ཁྲ་ཁོག་ཁོག་བྱས་ནས་གནས་ཐུབ་ཡ་དེ་གའི་ཚང་མ་ལོག་ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་བྱས། དེའི་འོག་ནས་ཨ་ནི་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་རིམ་བྱོན་གྱི་ངོས་ནས་མཛད་པ་དཔེ་མི་སྲིད་རྒྱ་ཆེན་པོ་བསྐྱངས་ཡོད་རེད། ཁོང་རྣམ་པ་ཚོའི་མཛད་པ། བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་གི་བློས་བཏང་། བཙན་བྱོལ་ནང་ལོགས་ལ་མི་རབས་རྒན་པས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷག་བསམ་རྣམ་དག་དང་ངོ་ལྐོག་རྒྱབ་མདུན་མེད་པའི་ཐོག་ནས་དབུ་འོག་དཔུང་འདེགས་ཞུས་པ་ཚང་མ་ལ་བརྟེན་ནས་ཡོང་བསྡད་པ་ཞིག་རེད། དེ་ཡིན་དུས་ཨ་ནི་གྲོས་ཆོད་ནང་ནང་དོན་ག་རེ་ཡོད་པ་དེ་གའི་ཚང་མ་ལོག་ལ་ཡང་བཀའ་ཤག་གི་ངོས་ནས་རྒྱབ་སྐྱོར་ཞུ་ཡ་དང་། ཨ་ནི་གྲོས་ཚོགས་ཀྱི་ངོས་ནས་ད་རིང་ད་གང་ཚོགས་དུས་འདིའི་ནང་ལོགས་ལ་ཡང་བགྲོ་གླེང་ལྷུག་པོ་དང་། ཨ་ནི་སྤྱི་མོས་ཀྱི་གཏན་འབེབས་བྱུང་ཐུབ་ཡ་ལ་རེ་བ་ཞུ་གི་ཡོད་ལ། ཕལ་ཆེར་འགྲོ་འགྲོ་གི་རེད་བསམ་གྱི་འདུག་སྤྱི་མོས་གཏན་འབེབས་ཞུས་པ་ནང་བཞིན་བྱས་ནས་ཨ་ནི་ལག་བསྟར་གྱི་ངོ་བོ་སྒང་ལ་དོན་ཚན་རེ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 ་སྒང་ལ་ཡང་བཀའ་ཤག་གིས་ཞུ་ཡ་ཅིག་ཡོད། ད་ཡིན་ནའི་དེ་ཁོ་ད་གོ་སྐབས་གཞན་པ་ཞིག་འཚོལ་ན་མ་གཏོགས་ད་རིང་གྲོས་ཚོགས་དུས་ཚོད་མེད་པའི་རྐྱེན་བྱས་ནས་ཨ་ནི་ཞུ་ཐུབ་ཀྱི་ཡོད་མ་རེད། དེ་ཡིན་པའི་སོང་ཙང་ཨ་ནི་གྲོས་ཆོད་ཀྱི་ནང་དོན་ཡོངས་རྫོགས་ལ་ཡང་རྒྱབ་སྐྱོར་ཞུ་ཡ་དང་། ཨ་ནི་མ་འོངས་པ་དེ་ཚོ་ལས་དོན་སྒྲུབ་ཡས་ཀྱི་ཆེད་དུ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ག་རེ་བྱེད་དགོས་ཀྱི་འདུག་ནས་ཆ་ཚང་ཅིག་ཞུ་གི་ཡིན་ཞེས་ཞུ་ཡ། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་13ལ་ ལུས་ངག་ཡིད་གསུམ་གྱི་གུས་བརྩི་དང་ལྡན་པའི་རྒྱབ་སྐྱོར་ཚད་མཐོ་པོ་ཞུ་གི་ཡོད་ཞེས་བྱས་འདི་ཞུ་ཡས་ཡིན། རྩ་བའི་ཕྱག་སྦྲེལ་མང་པོ་ཅིག་གིས་གསུངས་པ་ལྟར་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ལ་ཡང་བཀའ་དྲིན་རྗེས་དྲན་ཞུ་ཡས་དེ་ཅིག་ང་ཚོ་དུས་ཚོད་ཀྱི་ཆ་ནས་ཡིན་པ་ནས་ཁོམ་ཐུབ་ཡས་ཡོད་མ་རེད་ལ། མི་ཚེ་གཅིག་ནང་ལོགས་ལ་ཡང་བཀའ་དྲིན་རྗེས་དྲན་ཞུ་ཐུབ་ཡས་མེད་པ་ཅིག་སོ་སོས་ཀྱིས་ངོས་འཛིན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་མཚོན་པ་ཡིན་ན་ང་ཚོ་བོད་ཕྱི་ནང་གཉིས་ཀྱི་ཅིག་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་བླ་ན་མེད་པའི་དབུ་ཁྲིད། དེ་མ་ཚད་པའི་སྤྱིར་འཛམ་བུ་གླིང་ཡོངས་ཀྱི་བཀའ་མོལ་གནང་ས་དང་། ལྷག་པར་དུ་ཅིག་གི་ཞི་བ་དང་བྱམས་སྙིང་རྗེ་འཚེ་མེད་ཞི་བའི་གི་ལྟ་གྲུབ་ཐོག་ལ་ཡ་ཅིག་ཡིད་ཆེས་ཙམ་མ་ཡིན་པ། ཉམས་ལེན་གནང་མཁན་དེ་ལ་ཡ་ལམ་སྟོན་གནང་མཁན་གྱི་བསམ་གྱིས་མི་ཁྱབ་པའི་གི་འཛམ་བུ་གླིང་གི་དབུ་ཁྲིད་བཟང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་དུས། སོ་སོ་རང་ཉིད་འདྲ་བོ་ཕྱིན་པ་ནས་བླ་ན་མེད་པའི་དབུ་ཁྲིད་དེ་འདྲ་ཅིག་གི་འོག་ལ་ཡ་འཚར་ལོངས་བྱས་བྱས། བྱམས་དང་སྙིང་རྗེ་གི་འོག་ལ་ཡ་འཚར་ལོངས་བྱས་པའི་ཅིག་གང་ཟག་ཅིག་ཆགས་ཀྱི་ཡོད་དུས། བོད་པའི་གཞོན་སྐྱེས་ཤིག་ཆགས་ཀྱི་ཡོད་དུས། ད་རིང་སྡིངས་ཆ་དེའི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཐུགས་རྗེ་ཆེ། སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡས་རག་པ་དེ་དངོས་གནས་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་རྩ་བའི་ད་བཀའ་མོལ་མང་པོ་ཞུ་ཡས་དེ་འདྲ་མི་འདུག་ཅིག་འདྲ་ཆགས་པོ་ཡིན་ནས་དམིགས་བསལ་ཞུ་ཤེས་ཀྱི་མེད། དུས་རྒྱུན་ནས་དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ལ་ད་གཙོ་ཆེ་ཤོས་སོ་སོ་གི་སེམས་གཏིང་ནས་སེམས་ཚོར་གང་བྱུང་བ་དེ་ད་རིང་ཞུས་སོང་ན་བསམ་སོང་། སྐབས་རེ་ཅིག་ད་ང་ཚོའི་གི་དུས་རྒྱུན་རྒྱལ་བ་རིན་པོ་ཆེ་ང་ཚོ་ཕ་མ་ལྟ་བུ་རེད་ཞུ་གི་ཡོད་རེད། ང་རང་ཚོ་ཡིན་པ་ཡིན་ནས་ཕ་མ་འགྲམ་ལ་ཡོད་དུས་ཙམ་པ་ལ་ཡ་ཕ་མའི་གི་དྲིན་དེ་མཚམས་རེ་ཚོར་གྱི་ཡོད་རེད། དེ་ལས་ཡང་འགྲམ་ལ་ཉེ་བོ་ཡོད་དེ་དུས་ཙམ་པ་ལ་ཡ་དེ་ལ་ཡ་བཀའ་དྲིན་བསམ་ཤེས་དེ་འདྲ་མ་བྱུང་ཡས་དང་། སྐབས་རེ་སྐབས་རེ་ཡང་ཅིག་བསམ་བློའི་གི་སྣང་བ་དག་འགྲོ་ཡས་དང་། ཡང་ཅིག་ལྷོད་ཡངས་ཤོར་ཡས་ལ་སོགས་པ་དེ་འདྲ་བྱུང་གི་ཡོད་རེད། ད་འདི་ཚང་མ་ལ་གཅིག་མཚུངས་རེད་ཞུ་གི་མེད། ང་རང་ཚོ་འཚོ་བ་སྐྱེལ་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས་དེ་མ་ཚད་འཐབ་རྩོད་པ་ཞིག་རེད། དེ་ལས་སྐབས་རེ་ཡང་དེ་འདྲའི་སྣང་བ་དག་ཞིག་ལྷག་པར་དུ་གཞོན་སྐྱེས་མང་པོ་ཚོ་ཡིན་པ་ཡིན་ན། ད་འདི་ང་རང་སོ་སོ་ལ་དཔེ་བཞག་པའི་ཐོག་ནས་ཞུ་གི་ཡོད། སྔོན་མ་ཆུང་ཆུང་སྐབས་སུ་སློབ་གྲྭ་ལ་ཡ་དགེ་རྒན་ཚོ་ཞུས་རེད། ད་རིང་ཁྱེད་རང་དེ་ཟས་ཞིམ་པོ་ཅིག་ཟ་ཡ་ཡོད་པ་དང་གོས་འཇམ་པོ་གྱོན་ཡོད་པ་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་ཞུ་དུས། དེ་ག་འདྲས་ཡིན་ན་ཟེར་བྱས་བསམ་བློ་འཁོར་གྱི་ཡོད། ཕྱོགས་གཅིག་ནས་བལྟས་པ་ན་བསམ་བློའི་གི་མཐོང་རྒྱ་ཆུང་དྲགས་རེད། དེ་དུས་ཕྲུ་གུ་ཡིན་དུས་ཙམ་པ་ལ། དེ་ནས་འཚར་ལོངས་བྱས་བྱས་གང་ལྟར་འདས་པའི་ལོ་གཅིག་གཉིས་གོང་། ད་ལོ་ཁ་ཤས་གོང་ལ་རེད། རྒྱལ་བ་རིན་པོ་ཆེ་གི་སྐུའི་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་བཀའ་མོལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་བསམ་བློའི་ཡུལ་ལ་མེད་པའི་སྐབས་སུ་དེ་འདྲའི་ཕྱི་རྒྱལ་བ་མི་གཅིག་གིས་ང་ལ་སྐད་ཆ་དྲིས་བྱས། ཁྱེད་རང་ཚོ་གནས་སྟངས་དེའི་མཇུག་ལ་ག་འདྲས་ཆགས་ཀྱི་རེད་ཟེར་བྱས་དྲི་བ་དེ་དྲིས་པའི་ཉིན་མོ་དེ་ལ་ཡ། ཨ་ནི་དེ་ཡང་ཁོ་རང་གི་སེམས་ཚོར་ཆེན་པོ་དང་སེམས་ངལ་བའི་ཐོག་ནས་ཞུས་པ་ཅིག་རེད་ཤག་ཏན་ཏན་གདུང་སེམས་མཉམ་སྐྱེད་ངོ་བོའི་ཐོག་ནས་དེ་བཀའ་མོལ་དེ་ཞུ་དུས་ཏན་ཏན་སེམས་ནང་ཚོར་བ་ག་ཞུ་རེད། མ་འདྲ་མང་པོ་ཞིག་དུས་ཚོད་གཅིག་ལ་དབྱིན་སྐད་ནང་ཞུ་ན་དཔལ་ལྡན་ཚོགས་གཙོ་mixed emotion། སོ་སོ་སེམས་ནང་གྲ་སྒྲིག་མེད་དུས་ཙམ་པ་ལ་ཡ་ཐོག་མ་དེ་ལ་དངངས་འཚབ་སྐྱེ་མཁན་འདྲ་བོ་ཞིག anxious འདྲ་བོ་ཞིག་feel བྱེད། དཔལ་ལྡན་ཚོགས་གཙོ་མཆོག་ད་འདི་ག་འདྲས་ཆགས་ཡོད་ན་བསམ་ནས་བསམ་བློའི་ཡུལ་ལ་ཕ་མ་ཡོད་ཤག་ཤག་བརྩིས་བསྡད་ཡོད་རེད་བ། དེ་འདྲས་ཅིག་འཁོར་སོང་། དེ་ལས་དེ་འཁོར་མ་ཐག་སྐར་ཆ་ཁ་ཤས་ནང་ལོགས་ལ་ཡ་རྒྱབ་ལ་ཅིག་བལྟ་འོང་དུས། སོ་སོའི་བསམ་བློ་ཡག་པོ་ཞིག་བཏང་འོང་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བལྟས་བྱས། ཆེས་ཐོག་མ་1959་ང་ཚོ་བོད་ས་འདི་རྒྱ་གཞུང་དམར་པོས་བཟུང་ནས་བྱས་ནས་བཙན་བྱོལ་ལ་ཡོང་དགོས་ཐུག་ཡས་ཀྱི་ཛ་དྲག་པོ་དང་ཉག་དྲག་པོ་དུས་ཚོད་འདི་འདྲས་ཅིག་འོག་ལ་ང་ཚོའི་དབུ་ཁྲིད་འདི་འདྲས་ཅིག་གིས་ང་ཚོའི་འཐབ་རྩོད་འདི་ད་ལྟའི་ཆ་ལ་ཡང་ཆབ་སྲིད་ཀྱི་དཀའ་རྙོག་ཙམ་མ་ཡིན་པ། སྤྱིར་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་བཟང་སྤྱོད་ཀྱི་ཐབས་ལམ་ཞིག་ལ་འགྱུར་ཐུབ་ཡས་ཀྱི་ཐབས་ལམ་གྱི་ད་ཅིག་དཔེ་མཚོན་ཞིག་ལ་འགྱུར་ཐུབ་ཡས་ཀྱི་འདི་འདྲས་ཀྱི་ཐབས་ལམ་སྟོན་པ་འདི་ང་ཚོ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་བསམ་པའི་ཚོར་བ་བྱུང་བ་མ་ཚད། ད་ལྟ་ཆ་ལ་སོ་སོ་རང་ཉིད་ག་འདྲས་ཅིག་ཆགས་ཡོད་པ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་ལྟ་བྱས་ཡིན་པ་འདི་སོ་སོ་གིས་དུས་ནམ་ཡང་བརྗེད་ཐུབ་ཐབས་མེད་བསམ་པའི་ད་འདི་སེམས་ཚོར་ཤུགས་ཆེན་པོ་བྱུང་གི་འདུག་བྱས་ཙང་དེ་འདི་བྱུང་བའི་ཐོག་ནས་ང་ཚོ་ད་གིན་ཕྱག་སྦྲེལ་སྤྱི་འཐུས་མང་པོ་གསུང་གི་འདུག་ང་ཚོ་འདི་ཁ་ནས་ཞུ་བ་ཙམ་མ་རེད། སོ་སོའི་ངོས་ནས་ལག་ལེན་བྱེད་དགོས་ལ་ཡིད་ཆེས་100%ནས་100་ཞུ་བའི་ཐོག་ནས་སོ་སོ་རང་ཉིད་ནས་འགོ་བཙུགས་པའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གང་ཡིན་པ་ཡིན་ནའི། འདི་ཅིག་བཀའ་གསུང་ཅི་སྒྲུབ་ཞུ་ཐུབ་ཡས་དང་ཤར་བསྐྱོད་བྱེད་འོས་ན་ང་ཚོ་ལམ་ནོར་ས་ཅིག་ལ་ནམ་ཡང་སླེབས་ཀྱི་མ་རེད། སླེབས་ས་ཅིག་ལ་སླེབས་ཀྱི་རེད། ང་ཚོ་སྤྱི་ཚོགས་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་བོད་དོན་གྱི་ཐོག་ལ་ཡ་དྲིལ་བསྒྲགས་བྱེད་ཐུབ་པ་མ་ཟད་བོད་དོན་བདེན་མཐའ་གསལ་ཐུབ་ཡས་ཀྱི་ང་ཚོ་ལ་ནུས་པ་ཡོད་རེད་ཞེས་བྱས་འདི་ཞུ་ཡས་འདོད་པ་བྱུང་སོང་། འདི་དང་མཉམ་དུ་ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ད་དུ་བཀའ་ཕེབས་པ་གཞིར་བཟུང་རྒྱལ་བའི་གི་ཡང་སྲིད་ཐོག་ལ་ཡ་དུ་མུ་མཐུད་ཅིག་ཕེབས་ཡས་ཀྱི་ཞལ་བཞེས་མཛད་པ་དང་། ད་ག་ནང་བཞིན་དགུང་ལོ་130་ལྷག་བཞུགས་གནང་གི་ཡིན་ཞེས་ཞལ་བཞེས་མཛད་པ་དེ་ལ་ཡང་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡས་དང་། བོད་མི་ཚང་མས་ཀྱི་འདི་ཐོག་ལ་ཡ་ད་ང་ཚོས་རྒྱལ་བ་རིན་པོ་ཆེ་འདི་འདྲ་ཞུ་གི་རེད་བསམ་བྱས་ཡང་ལྷོད་ལྷོད་བསྡད་བསྡད་མ་ཡིན་པ་བྱས་ང་རང་ཚོའི་དམ་ཚིག་འདི་བཟུང་ཐུབ་ཡས་གལ་ཆེན་པོ་རེད། ད་གཅིག་སྒྲིལ་དང་དེ་འདྲ་མང་པོ་ཅིག་གསུང་གི་ཡོད་རེད། དེ་ལས་གཅིག་སྒྲིལ་གྱི་ནུས་པ་འདི་ཅིག་བཀུག་ན་གུག་ཆུ་ཆོག་དེ་འདྲ་མ་ཡིན་པ། འཐེན་ན་ཆད་ཆོག་ཆོག་དེ་འདྲ་མ་ཡིན་པ། ང་རང་ཚོ་དངོས་གནས་ཅིག་ཚང་མ་གི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ལས་དོན་བྱེད་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་རེད་བསམ་ནས་ད་རིང་གྲོས་ཚོགས་སྡིངས་ཆ་འདི་བརྒྱུད་ནས་ཚང་མ་ལ་འབོད་སྐུལ་ཞུ་གི་ཡོད། འདི་དང་མཉམ་དུ་ད་རིང་རྒྱ་གཞུང་དམར་པོ་ལ་ཡ་བརྡ་ལན་ཕུལ་ཡས་ལ་ཡ་ཅིག་གི་རྒྱལ་བའི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཅིག་སྲིད་བྱུས་ག་འདྲས་ཤིག་གནང་གི་ཡོད་རུང་། དེའི་ཐོག་ལ་ཡ་ཐེ་བྱུས་ག་འདྲས་བྱེད་ཀྱི་ཡོད་རུང་དེ་ལ་ཡ་མཐའ་གཅིག་ཏུ་དགག་པ་ཡོད། དེ་ནང་བཞིན་ཅིག་ཁོ་རང་ཚོ་ལ་ཞུ་ཡས་ལ་ཡ་ཁོ་རང་ཚོས་སྐད་ཆེན་པོས་ཀྱིས་གང་བཤད་བཤད་དང་ལག་རིང་པོས་ག་རེ་ལས་ལས་མ་རེད་ཟེར་བྱས་ད་རེས་སྡིངས་ཆ་འདི་བརྒྱུད་ནས་ཞུ་བའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པར་ཤོག་ཟེར་བྱས་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྱི་ཡིག་ཆ་13་པ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གཞུང་འབྲེལ་གྲོས་ཆོད་གྲོས་འཆར་དེའི་སྔོན་གླེང་དང་གྲོས་ཆོད་ལྔ་ཆ་ཚང་ལ་གུས་བརྩི་ལྡན་པའི་ཐོག་ནས་རྒྱབ་སྐྱོར་ཞུ་གི་ཡོད། ད་འདི་འདྲ་གི་གཏིང་ཟབ་པོ་རྒྱ་ཆེ་པོ་གནད་འགག་ཆེན་པོ་བཀྲ་ཤིས་ལོ་ལེགས་ཀྱི་སྔོན་གླེང་དང་གྲོས་ཆོད་འདི་འདྲ་གི་དུས་ཚོད་སྐལ་པ་བཟང་པོ་གཅིག་ཐོག་ལ་ཡང་ཆ་ཤས་ཅིག་མ་ལེན་ན་མ་འགྲིག་པ་འདྲ་ཅིག་རེད། ཆ་ཤས་ཅིག་ལེན་ན་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་གི་དེ་ཚོ་གི་མཛད་པ་རླབས་ཆེན་པོ་དེ་ཚོ་ཐམས་ཅད་ཅིག་ཞུ་བ་ཡིན་ན། རྒྱ་མཚོ་ལ་གཏིང་ཟབ་པ། རི་བོ་ལ་དཔངས་མཐོ་བ། རྟ་རྔ་ལ་ཉག་ཕྲ་བ། ཡུངས་དཀར་ལ་འབྲུ་ཞིབ་པ། དེ་བཞིན་དུ། བླ་མའི་དགོངས་པ་མིག་གིས་མི་ཤེས། སེང་གེ་ཉལ་ལྟར་ཁྱི་གིས་མི་ཤེས་གསུངས་པ་ནང་བཞིན་རེད། ཡིན་ན་བདག་གི་རྨོངས་འཆར་ལྟ་བུ་འདྲ་བོ་ཅིག་སོ་སོའི་བློ་གི་ངོས་འཛིན་སྟངས་འདྲ་བོ་ཅིག་ཞུས་པ་ཡིན་ན། སྤྱིར་བཏང་ཞུ་དགོས་ན། ཁྲོམ་ར་ཆེན་པོ་ཅིག་ལ་འགྲོ་སོང་ན་ཅ་ལག་ག་རེ་ཉོ་དགོས་མ་ཤེས་པར་མགོ་སྦོས་འགྲོ་ཡ་ཅིག་དང་། ཟ་ཁང་ཆེན་པོ་ཟ་མ་སྣ་འཛོམས་མང་པོ་ཡོད་ས་ཅིག་ལ་ག་རེ་ཟ་དགོས་མ་ཤེས་པ་འདྲ་ཆགས་འགྲོ་ཡ་འཐམ་འགྲོ་ཡ་ཅིག་དེ་འདྲ་བཟོ་འདྲ་ཅིག་རེད་ཤག་ཡིན་ན་ཆོས་དང་ཆབ་སྲིད་གཉིས་ཡོད་པའི་ཐོག་ནས་གཙོ་བོ་ང་རང་གི་ཆོས་དེ་དཔེ་གལ་ཆེན་པོ་རེད་བསམ་པ་འདྲ་བོ་ཅིག་དེ་ཡང་འགྲོ་བ་སྐྱེ་འགྲོ་སུ་འདྲ་ཅིག་ཡིན་ན་ཡང་། དེ་ནས་ཚེ་འདི་དང་ཕྱི་མ་བར་དོ་ལ་ཡ་དེ་ཡོད་བསྡད་པ་ཅིག་དངོས་ཡོད་དེ་ཆགས་འདུག་རེད། ཆབ་སྲིད་ལ་ཡ་དེ་གལ་ཆེན་པོ་རེད་དེ། དེ་ཡང་ཅིག་འགྱུར་འགྲོ་ཡ་ཅིག་དང་དེ་ཅིག་ཏན་ཏན་མེད་པ་འདྲ་བོ་ཆ་འཇོག་མེད་པ་འདྲ་ཅིག་རེད། ཆོས་ལ་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་ཙང་ནས། ད་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་མི་ལོ་2500་གང་གི་སུ་གང་གིས་མ་འཇལ་མ་ཐུབ་པ་ཅིག་རྒྱལ་བུ་དོན་གྲུབ་ཀྱིས་རྒྱལ་སྲིད་ཕྱི་མ་ཤེས་དུ་དོར་བྱས་ནས་དགེ་སྦྱོང་གའུ་ཏ་མ་ཟེར་ཐ་སྙད་བཏགས་དགོས་ཡ། དེའི་གི་བློས་གཏོང་ཆེན་པོ་ཅིག་བྱས་ནས་དམ་པའི་ཆོས་རྣལ་མ་ཡང་དག་པ་ཅིག་འགྲོ་བ་སྐྱེ་འགྲོ་ཡོངས་ལ་གཟིགས་བྱས་ནས་དེ་འདྲའི་གི་སྐྱེས་བུ་དམ་པ་མཆོག་ཏུ་གྱུར་པ། ང་ཚོ་དངོས་གནས་ས་སྟེང་འདི་ལ་ཡང་རྐང་གཉིས་ནང་གི་མཆོག་ཞུ་དགོས་ཡ་དེ་འདྲ་ཅིག་ཆགས་ཡོད་རེད། དེ་བསམ་གྱིས་མི་ཁྱབ་པའི་སྐྱེས་བུ་དེ་འདྲའི་གི་རྒྱལ་བའི་རྒྱལ་ཚབ་དངོས་གནས་ཀྱི་སྐུ་གསུང་ཐུགས་ཀྱི་དེ་འདྲའི་གི་རྒྱལ་ཚབ་གནང་ཐུབ་མཁན་དེ་ང་རང་ཚོ་ད་ལྟ་ཞལ་བཞུགས་བསྡད་པའི་དགུང་ལོ་90་ཕེབས་བསྡད་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆགས་བསྡད་ཡོད་རེད། དེ་ཧ་ལས་ཀྱི་རླབས་ཆེན་ཅིག་དང་སུ་གཅིག་གིས་མ་འཇལ་བ་ཅིག་རེད། ནང་པ་སངས་རྒྱས་པའི་གི་ཆོས་དེ་རྒྱལ་བའི་བཀའ་བསྟན་འགྱུར་རེད། རྗེས་འཇུག་མཁས་པའི་བསྟན་བཅོས་དེ་ཚོ་གཅིག་ཉམས་ཆག་ཆ་ཕྲ་མོ་ཙམ་ཅིག་འགྲོ་སོང་ན་དེ་ཚོ་ཡར་སླར་གསོ་བྱེད་ཐུབ་ཡ་དེ། སུ་གཅིག་གིས་ཡོང་ཡ་མེད་པ་དང་དཔུང་སྒྲིག་ཡ་དང་ཆབ་སྲིད་པ་གིས་ཅིག་བྱེད་དགོས་ཡ་ཅིག་མེད་པ་ཆགས་འདུག་རེད། དེ་དངོས་གནས་དྲང་གནས་གྲ་མ་ཆག་གྲུ་མ་ཉམས་པ། ད་ལྟ་མི་ལོ་2500་ལྷག་ཆགས་ཟིན་ན་ཡང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་ནས་རྒྱལ་བའི་རྒྱལ་ཚབ་བྱས་ནས་བཞུགས་བསྡད་ཡ་དེ་འདྲའི་གི་ད་གནད་འགག་དེ་ང་རང་གི་ངོས་འཛིན་བྱས་ན་དེ་དཔེ་མི་སྲིད་གི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་པ་འདྲ་བོ་ཅིག་ཐུན་མོང་མ་ཡིན་པ་འདྲ་ཅིག་དེ་གལ་ཆེན་པོ་རེད། མ་གཏོགས་ཀྱི་དེང་སང་གི་གཞུང་རྩོམ་མཁན་དང་རྩོམ་རྒྱག་མཁན་འདྲ་ཆགས་པོ་མང་པོ་ཡོད་རེད། དེ་ཚོ་སྔོན་གྱི་སྐྱེས་བུ་དམ་པ་དང་སངས་རྒྱས་བཅོམ་ལྡན་འདས་བཀའ་ནང་བཞིན་ཅིག་ཡོད་རེད་པས་ཟེར་ན་ཁག་པོ་རེད་དྲན་གྱི་འདུག་དེ་ཡིན་ཙང་ནས་དེ་ཚོའི་གི་གསུང་རབ་དང་བཀའ་དེ་ཚོ་ཅིག་མེད་པ་ཉམས་འདྲ་ཆགས་ཆགས་ཅིག་ཆགས་སོང་ཡིན་ན། འགྲོ་བ་སེམས་ཅན་སྐྱེ་འགྲོ་མང་པོ་ཅིག་མགོ་གཡོག་མགོ་སྐོར་ཐེབས་འགྲོ་ཡ་དང་། དངོས་གནས་དྲང་ཐར་པའི་ལམ་ཡར་འགྲོ་ཕར་ཞིག་མར་འགྲོ་ཡ་ཉེན་ཁ་ཚ་བོ་ཡིན་དུས། དེའི་གི་གྲ་མ་ཆག་གྲུ་མ་ཉམས་པ་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ང་རང་ཚོ་ཨ་ནི་དེ་འདྲའི་ཅིག་ཨ་ནི་ལག་བསྟར་དང་ཉམས་བཞེས་གནང་ཡ་ཡོད་བསྡད་པ་དེ་འདྲའི་ཅིག་དང་། དེའི་གི་ཉམས་ལེན་ལ་བརྟེན་བྱས་ནས། ང་རང་ཚོ་སྐྱབས་བཅོལ་བ་གི་གནས་བབ་དང་གནས་སྟངས་ཅིག་ཆགས་བསྡད་ཡོད་ན་ཡང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ང་གུས་བརྩི་བྱེད་རོགས་བྱེད། ང་ལ་གཟེངས་རྟགས་ཕུལ་རོགས་བྱེད། ང་ལ་འདྲ་ཆགས་ཆགས་བྱེད་རོགས་བྱེད། སུ་གཅིག་དངོས་ཤུགས་བརྒྱུད་གསུམ་ཐོག་ནས་ཚིག་གཅིག་ཞུ་མ་དགོས་པའི་ཐོག་ནས་ངང་ངམ་ཤུགས་ཤུགས་ཀྱི་ཐོག་ནས་ད་ལོ་ཡིན་ན་དེ་འགྲེམས་སྟོན་དང་གཟེངས་རྟགས་ག་ཚོད་མང་པོ་ཐོབ་ཤག་ད་ལྟ་ང་ཚོ་འདིའི་ནང་ལ་ཡང་གྲོས་ཆོད་དང་སྔོན་གླེང་ནང་ལ་ག་འདྲ་གསལ་བསྡད་ཀྱི་འདུག་གུས་བརྩི་ག་འདྲ་འདུག་རྒྱལ་བསྟན་གྱི་དངོས་གནས་ཀྱི་རྒྱལ་ཚབ་དངོས་གནས་ཆགས་བསྡད་ཡ་དེ་ཡང་ངང་ངམ་ཤུགས་ཤུགས་དེ་ཡོང་བསྡད་ཡ་དེ་ཁོང་གིས་ཉམས་བཞེས་གནང་བཞག་པའི་གི་བྱམས་པ་དང་སྙིང་རྗེ་བརྩེ་བ་དེ་ཡང་ད་རུང་ལམ་ལ་བལྟས་བྱས་ནས་དེ་ཡོད་པ་ལ་བལྟས་ནས་ཚང་མ་བརྩི་བཀུར་དང་གུས་བཀུར་ཞུ་བསྡད་པ་དེ་འདྲའི་གི་རླབས་ཆེན་ཅིག་གནང་བཞག་པ་ཅིག་ཡིན་དུས་ཙང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ད་ཆོས་ཕྱོགས་ཀྱི་ཐོག་ནས་ཞུ་བ་ཡིན་ན་ང་ཚོ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་ལན་སྤྱི་བཏང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ནི་དངོས་གནས་ད་གིན་གོང་ནས་ཞུས་པ་ནང་བཞིན་གྱི་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཡོད་བསྡད་པ་ཅིག་རེད། དེར་དེ་ནས་མང་པོ་ཅིག་ཞུས་བསྡད་པ་ཡིན་ན་ཨ་ནི་དུས་ཚོད་བཀག་བཞག་པ་དང་དུས་ཚོད་འཕྲོ་བརླག་འགྲོ་དེ་འདྲ་ར་ཅིག་རེད་དེ་ཤག་གང་ལྟར་གོང་དུ་ཞུས་པ་ནང་བཞིན་ང་གིས་ཅིག་བསམ་ཚུལ་འདྲ་བ་བྱས་ན་ནང་པ་སངས་རྒྱས་པའི་ཆོས་དངོས་གནས་ཀྱི་བསྟན་པ་དྲི་མ་མེད་པ་དེ་ད་ལྟ་ང་རང་ཚོ་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་དེ་འདྲ་བྱུང་བ་ཡིན་ཙང་དེ་རླབས་ཆེན་ཅིག་འདུག་ཙང་ནས་ ད་རེས་ང་རང་ཚོ་བོད་མི་ཙམ་དུ་མ་ཡིན་པའི་འགྲོ་བ་ཆ་ཚང་གིས་ཡ་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་གི་གནས་བབ་དང་གནས་སྟངས་ཨ་ནི་འདི་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་རང་གིས་སྙིང་ཐག་པ་ནས་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡ་གཅིག་དང་། མ་འོངས་པ་སྐུ་ཚེ་ཞབས་པད་བརྟན་པ་དང་རྒྱལ་ཚབ་བྱམས་པ་མགོན་པོས་ཆོས་འཁོར་མ་བསྐོར་གྱི་བར་དུ་ཡ་ཨ་ནི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་ཐུབ་པའི་གི་སྨོན་འདུན་ཞུ་ཡ་ཞུ་དགོས། ད་ལྟའི་ཡོན་ཆབ་ཀྱི་བགྲོ་གླེང་གི་ནང་ལོགས་ལ་ཆ་ཤས་བཞེས་མཁན་ཚང་མ་གོ་སྐབས་ཕུལ་ཟིན་པ་ཡིན། ད་གྲོས་ཆོད་ནང་ལོགས་ལ་ཁ་ཤས་ཚིག་དང་དེ་ཚོ་ཐོག་ལ་བསམ་ཚུལ་གསུང་མཁན་ཁག་ཅིག་བྱུང་སོང་། དེ་ནས་མར་དེ་གཏན་འབེབས་བྱས་ནས་བྱ་ཡིན། དང་པོ་དེ་ཤོག་གྲངས་དང་པོ་ནང་ལོགས་ལ་དུམ་བུ་གཉིས་པ་ནང་ལོགས་ལ་སྟག་འཚེར་ཟེར་ཡ་དེ་ལས་གྲོང་ཚོར་ཟེར་ཡ་དེ་ལས་དེ་མེད་པ་འདྲ་དེ་འཚེར་དེ་དགོས་ཡ་མི་འདུག་གསུངས་སོང་། འདི་ལ་སྟག་འཚེར་ཟེར་ན་སྤྱིར་བཏང་མིང་རེད་ཤག་ན་འབྲི་སྟངས་གཉིས་འདུག་ས་ད་བཏགས་སྟ་ག་སྟག་འ་ཚ་འགྲེང་བུ་འཚེར་ཡ་འཚེར། ལ་ད་བཏགས་ལྟ་ག་ལྟག་མ་ཚ་འགྲེང་བུ་མཚེར་ཡ་མཚེར། འབྲི་སྟངས་གཉིས་འདུག་ད་ནི་ང་ཚོ་འདི་གྲོས་ཆོད་འདི་ནང་ལ་འབྲི་ཕྱོགས་དེ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཟེར་དེ་གཞི་བཟུང་བྱས་ནས་འབྲི་ཕྱོགས་ཅིག་རེད། གཉིས་ཀ་ལ་རག་འདུག་དེ་བྱས་ནས་སྟག་འཚེར་ཟེར་ཡ་དེ་ཡོང་རྒྱུ་དེ་འདུག་དེ་དེ་ག་རང་ད་ལྟ་བསྡད་དེ་འདུག་ཟེར་ཞུ་ཡ་ཡིན། དེ་ཡིན་གྱི་གྲོས་ཆོད་ནང་ལོགས་ལ། དང་པོ་དེ་གྲོས་ཆོད་དང་པོ་ནང་ལོགས་ལ་དགུང་གྲངས་113་ལྷག་ཟེར་ནས་དེ་འདྲའི་གསུང་མཁན་བྱུང་སོང་། རྩ་བའི་སྐྱབས་མགོན་རིན་པོ་ཆེ་དེ་འདྲའི་130་དེ་འདྲའི་གསུང་ཡ་བྱུང་བ་རེད། དེ་ན་བཅུ་ཕྲག་ཟེར་ཡ་དེ་ཚན་པ་ཆགས་དེ་འདི་ནས་30་གོ་ཆོག་གི་རེད། 40་གོ་ཆོག་གི་རེད། 20་གོ་ཆོག་ཡ་ཅིག་རེད། བཅུ་ཕྲག་ལྷག་ཟེར་དེ། ཚན་པ་ཚན་པ་ཡིན་དུས་ཁོ་དེ་ཏག་ཏག་བསྡད་བསྡད་ཀྱི་འདུག་དེ་ག་རང་བཞག་བཞག་ན་འགྲིག་གི་འདུག་ཟེར་ཞུ་ཡ་ཡིན། བཅུ་ཕྲག་ལྷག་རིང་ཟེར་གྱི་འདུག་ཨ་ནི་གྲོས་ཆོད་ཀྱི་དོན་ཚན་གཉིས་པ་དེ་ནང་ལོགས་ལ་ད་ནང་རྒྱ་ལོ་སྨྱོ་ཀློག་མཁན་གྱི་ཐོག་ནས་གསུངས་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཟེར་གི་དེ་ང་ཚོ་ཆེན་པོ་ཟེར་དེ་ཡར་བཅུག་གནང་རོགས་གནང་ཟེར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟེར་དེ། དེ་ཡིན་དུས་ད་དེ་ནས་ང་ཚོ་ནང་དོན་དུ་གྲོས་ཆོད་ཀྱི་ཚིགས་བཅད་ཀྱི་ཐོག་ནས་ད་ག་རང་བསྡད་པ་བྱུང་སོང་། དེ་ནི་ད་དེ་གཏན་འབེབས་ཞུ་ཡ་ལ་དགག་བྱ་གྲོས་ཆོད་དོན་ཚན་ལྔ་པོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱ་བ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཐུགས་རྗེ་ཆེ། དེ་རིང་གི་ལས་རིམ་གཉིས་པ་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་ནང་གསེས་ཀ་པ། ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024་25་ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་མུ་མཐུད་ཞུ་ཡ་ཆགས་བསྡད་རེད། དཔལ་ལྡན་ནང་སྲིད་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་2024་ཟླ་བ་4་པའི་ཚེས་1་ནས་2025་ཟླ་བ་3་པའི་ཚེས་31་བར་གྱི་ལས་བསྡོམས་སྙིང་བསྡུས་ཀྱི་ངོ་སྤྲོད་དང་། ཨ་ནི་ལས་དོན་ཇི་བྱས་དང་གྲུབ་འབྲས་ཇི་ཐོན། གཞིས་ཆགས་གསར་སྐྲུན་དང་གཞན་འཛུགས་སྐྲུན། ས་གནས་འགོ་འཛིན་ལས་ཁུངས་ཁག་རང་ཁ་རང་གསོ་ཡོང་ཐབས་ཀྱི་འཛུགས་སྐྲུན་ལས་གཞི་ཁག་གསུམ། ས་གནས་འགོ་འཛིན་ལས་ཁུངས་དང་ལས་ཤག་གསར་རྒྱག་གམ་ཉམས་གསོའི་ལས་གཞི་ཁག་18། གཞིས་ཆགས་ཁག་ནང་མི་མང་གི་སྡོད་ཁང་དང་མགྲོན་ཁང་གསར་རྒྱག་གམ་ཉམས་གསོའི་ལས་གཞི་ཁག་13། དེ་ནས་གཞིས་ཆགས་ནང་འགྲོ་ལམ་དང་ཆུ་ཡུར་གྱང་རྩིག་ར་སྐོར་ལས་གཞི་ཁག་14། དེ་ག་དེ་ཁ་འདི་སྔོན་དེ་ལ་ཡ་13་དེ་ལ་གཅིག་ཆད་བསྡད་པའི་བཟོ་འདྲ་ཞིག་འདུག་གསུམ་གཅིག་པོ་ཞིག་འདི་བཟོས་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ས་གནས་འཐུས་ཚོགས་ཚོགས་ཁང་གསར་རྒྱག་དང་ཉམས་གསོའི་ལས་གཞི་འདི་བར་དུ་ཁ་སང་སྙན་སྒྲོན་ཞུས་ཟིན་པ་ཡིན། ད་གཞན་ལས་དོན་ཇི་ཞུས་ཞེས་ཡ་དེ་ནས་མར་སྙན་སྒྲོན་ཞུ་ཆོག་པ་ཞིག་དང་པོ། བདེ་སླར་བུ་བཅོལ་ཁང་དང་སྔོན་འགྲོ་སློབ་གྲྭའི་མདུན་ཐང་དུ། རྡོ་སྒྲིག་ཨིན་ཊར་ལོག་ཀིང་འདིང་ཆེད་དམིགས་བསལ་སྔོན་རྩིས་མ་དངུལ་དང་ཨ་རི་བོད་ཀྱི་ཐེབས་རྩ་གཉིས་ཐུན་མོང་ནས་སྒོར་873,500་མཐུན་འགྱུར་གྱིས་ལས་གཞི་ལེགས་གྲུབ་ཟིན། གཉིས་པ། སྦེལ་ཀོབ་ལུགས་བདེ་གཉིས་ཀྱི་རྒྱལ་བའི་ཕོ་བྲང་གི་མདུན་ཐང་དུ་ལྕགས་ཤོག་འགེབས་རྒྱུའི་ལས་གཞི་ཆེད་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་3,449,996་མཐུན་འགྱུར་སྦྱར་ཡོད། གསུམ་པ། སྔ་ལོ་ཀོ་ལི་གྷལ་གཞིས་ཆགས་ནས་རིགས་རྫས་གསར་པ་ཞིག་གི་ཐོག་གླང་ཆེན་འགོག་ཐབས་ཀྱི་ལས་འཆར་ཕུལ་འབྱོར་བྱུང་བར་སྔོན་འགྲོའི་དཔྱད་ཞིབ་ཚུལ་དུ་འདི་ལོ་ཀོ་ལི་གྷལ་གྲོང་སྡེ་BDEI་བཅས་ཀྱི་ནང་གླང་ཆེན་འགོག་ཐབས་ཀྱི་ལྕང་གློག་ར་བ་འཛུགས་སྐྲུན་སླད་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་400,000་མཐུན་འགྱུར་གྱིས་ལས་གཞི་ལེགས་གྲུབ་ཟིན། བཞི་པ། ཧུན་སུར་རབ་རྒྱས་གླིང་གཞིས་ཆགས་ལས་ཁུངས་དང་རྒན་གསོ་ཁང་གཉིས་ཀྱི་ཉེན་སྲུང་སླད་ནང་སྲིད་ལས་ཁུངས་ནས་འགྲོ་གྲོན་སྒོར་193,200་མཐུན་འགྱུར་གྱིས་འབེལ་ལམ་བརྙན་འཕྲིན་ གསར་འཛུགས་ཞུས། ལྔ་པ། སྦེལ་ཀོབ་བདེ་སླར་གྲོང་སྡེའི་ཁྱབ་ཁོངས་ལྕོག་གུར་གྲོང་སྡེ་15་16་གཉིས་ཀྱི་ཆེད་སྒྲ་སྐྱེད་མ་ལག་Sound System་ནང་སྲིད་ལས་ཁུངས་ནས་སྒོར་103790་མཐུན་འགྱུར་སྦྱར་ཡོད། དྲུག་པ། རྡ་ས་མེག་གྷན་ཡུལ་མིའི་ལོ་འཁོར་ཁྲོམ་འདུས་མེ་ལ་གོ་སྒྲིག་ཚོགས་ཆུང་ནས་ཁྲོམ་འདུས་ཆེད་སྔར་རྒྱུན་བཞིན་འདི་གར་ཞལ་འདེབས་བསྡུ་སློང་ཞུས་པ་ལྟར། ཡུལ་མིའི་མཛའ་མཐུན་ཆེད་འདི་ལོའི་ཟླ་བ་9་པའི་ནང་འབྲེལ་ཡོད་གོ་སྒྲིག་ཚོགས་ཆུང་ལ་ཕྱི་ལོ་2024་ལོའི་ཁྲོམ་འདུས་ཞལ་འདེབས་ཧིན་སྒོར་ཁྲི་ལྔ་ཐམ་པ་ཕུལ་ཡོད། བདུན་པ། ཕྱི་ལོ་2024་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་ཉིན་མོ་སྲུང་བརྩི་དང་བསྟུན། རྡ་ས་ཧིན་བོད་མཛའ་ཚོགས་ཀྱིས་སྔར་རྒྱུན་ལྟར་ཧི་མ་ལ་ཡའི་དུས་སྟོན་གོ་སྒྲིག་ཆེད་ཞལ་འདེབས་བསྡུ་སློང་ཞུས་པ་ལྟར། ནང་སྲིད་ལས་ཁུངས་ནས་ཧིན་སྒོར་300000་ཕུལ་ཡོད། བརྒྱད་པ། བོད་མིའི་འཚོ་རྟེན་ཟ་ཁང་དང་ཚོང་ཁང་། སྡོད་ཁང་། ཡིག་ཚང་བཅས་ཀྱི་ཆེད་རྡ་ས་གྲོང་སྡེ་ལས་ཁུངས་ནས་མེག་གྷན་ཁུལ་དུ་ས་ཁྱོན་ཧེག་ཊར་22་དབུས་བོད་མིའི་ངལ་སེལ་ཚོགས་པའི་མཚན་ཐོག་ཕྱི་ལོ་2024་ནས་2039་བར་ལོ་15འི་རིང་འབོག་དུས་ཕར་འགྱངས་བཀའ་འཁྲོལ་ཞུ་ཐོབ་བྱུང་བ་ལྟར། འབོག་ལེན་པ་བོད་མི་རྣམས་ནས་ས་ཆའི་འབོག་གླ་དང་ཁང་ཁྲལ་ཁྱོན་བསྡོམས་སྒོར་176,956་བསྡུས་ཏེ་གྲོང་སྡེ་ལས་ཁུངས་སུ་རྩིས་འབུལ་ཞུས། སྤྱི་ལོ་2025-26་ནས་བཟུང་འབོག་གླ་བསྡུ་འབུལ་དང་འབྲེལ་བའི་ལས་དོན་རྣམས་རྡ་ས་ས་གནས་འགོ་འཛིན་ལས་ཁུངས་ལ་འགན་དབང་བསྐུར་ཡོད། དགུ་པ། ཅོན་ཏ་ར་གཞིས་ཆགས་ཀྱི་དུར་ཁྲོད་དུ་ཕུང་པོ་བསྲེག་སྦྱང་སྐབས་དགེ་འདུན་པའི་བཞུགས་ས་གསར་རྒྱག་ཆེད་འཇར་མན་རོགས་ཚོགས་ནས་རོགས་དངུལ་ཧིན་སྒོར་137,775་གནང་འབྱོར་ལྟར་ལས་གཞི་ལེགས་གྲུབ་ཟིན། 10པ། ཅོན་ཏ་ར་གཞིས་ཆགས་ཀྱི་འགྲོ་ལམ་དུ་ཉི་གློག་Solar Street Light་གསར་འཛུགས་ཆེད་འཇར་མན་རོགས་ཚོགས་ནས་རོགས་དངུལ་ཧིན་སྒོར་442,494་མཐུན་འགྱུར་གྱིས་ལས་གཞི་ལེགས་གྲུབ་ཟིན། 11། བྱང་ཐང་སུམ་མདོ་དང་བཀག་གཞུང་སྒོ་ཡུལ་བསམ་ཡས་བཅས་སོ་སོར་ལག་སྣོན་ཆུ་འདྲེན་རེའི་དགོས་འདུན་བཏོན་པ་བཞིན། ཨ་རི་ཧི་མ་ལ་ཡའི་རོགས་ཚོགས་དང་ཕན་བདེ་ཚོགས་པ་ནས་དགོས་དངུལ་ཧིན་སྒོར་178,925་མཐུན་འགྱུར་གནང་སྟེ། ལག་སྣོན་ཆུ་འདྲེན་གསུམ་དང་ཆུ་འདྲེན་འཕྲུལ་འཁོར་Submersible Pump་གཅིག་གསར་འཛུགས་ཞུས། 12། ལ་བྱང་བཀག་གཞུང་མི་མང་ཆེད་ཨ་རི་ཧི་མ་ལ་ཡའི་རོགས་ཚོགས་ནས་ཧིན་སྒོར་195,000་མཐུན་འགྱུར་གནང་སྟེ། ཉི་འོད་ཀྱི་ཆུ་ཡི་ཚ་ཐབ་གསུམ་གསར་འཛུགས་ཞུས་ཡོད། 13། ལ་དྭགས་བྱང་ཐང་གོ་ཡུལ་དང་བཀག་གཞུང་ས་ཁག་གཉིས་སུ་འཐུང་ཆུའི་དཀའ་སེལ་སླད་ཨ་རི་ཧི་མ་ལ་ཡའི་རོགས་ཚོགས་ནས་རོགས་དངུལ་ཧིན་སྒོར་381,853་དང་། ཨ་རི་ཕན་བདེ་དགེ་རྩ་ནས་རོགས་དངུལ་ཧིན་སྒོར་770,820་གནང་འབྱོར་བྱུང་བ་དང་ལས་གཞི་ལེགས་གྲུབ་ཟིན། 14། ཨ་རིའི་སྲིད་གཞུང་གི་རོགས་དངུལ་ལས་འཆར་འོག་ཕྱི་ལོ་2024་ཟླ་བ་7པའི་ཚེས་31་ཉིན་ལ་དྭགས་སྐོར་རྒྱག་མ་དངུལ་ལས་གཞི་ལག་བསྟར་ཆེད་ཚོང་ལས་ཙག་ཙིག་གཉེར་མཁན་བོད་མི་གྲངས་16་ལ་སྐོར་རྒྱག་མ་དངུལ་350,000་ཕུང་གཏོང་ཞུས་ནས་ལས་གཞི་འགྲོ་མུས་ཡིན། 15། ལ་དྭགས་བསོད་ནམས་གླིང་བརྒྱ་ཤོག་དྲུག་པའི་བུ་བཅོལ་ཁང་ཉམས་གསོ་ཆེད་འཇར་མན་རོགས་ཚོགས་ནས་ཧིན་སྒོར་3,000་མཐུན་འགྱུར་གནང་བ་བཞིན་ལས་གཞི་ལེགས་གྲུབ་ཟིན། 16། ཨ་རི་གཞུང་གི་རོགས་དངུལ་གྱི་འཚོ་ཐབས་ཡར་རྒྱས་Multi Sector Livelihood Development་ཞེས་པའི་ལས་འཆར་འོག་ལ་དྭགས་སླེ་བྱང་ས་གནས་གཉིས་སུ་འཚོ་བའི་དཀའ་ངལ་ཅན་གྱི་དུད་ཚང་རྣམས་ལ་ཟ་འབྲུ་དང་ཅ་དངོས། དགོས་མཁོའི་ནང་ཆས། ཕྲུ་གུར་གྱོན་ཆས། ཁྱིམ་ཚང་འགའ་རེར་སྒོ་ཕྱུགས་སེམས་ཅན་དང་རྩྭ་ཆག་སོགས་ཆེད་ཧིན་སྒོར་3,890,000་མཐུན་འགྱུར་ཞུས་པར་མི་མང་རྣམས་ལ་ཕན་རླབས་ཆེན་པོ་བྱུང་ཡོད། 17། ལ་དྭགས་བྱང་ཐང་ཧན་ལེ་ཞིང་ས་ར་སྐོར་ལས་གཞིའི་ཆེད་ཨ་རིའི་སྲིད་གཞུང་ནས་རོགས་དངུལ་ཧིན་སྒོར་175,000་མཐུན་འགྱུར་འོག་ལས་གཞི་ལེགས་གྲུབ་ཟིན། 18། ལ་དྭགས་བོད་མི་ཉམ་ཐག་དང་འབྲོག་པ་རྣམས་ལ་མེ་ཤིང་དང་ར་ལུག་རྩྭ་ཆག་ཉོ་རྒྱུ། སུམ་མདོ་དང་ལྕོག་ལམ་སར་ས་གནས་སློབ་ཕྲུག་རྣམས་ཀྱི་དགུན་ཁའི་ཟུར་སྦྱོང་བཅས་ཀྱི་འགྲོ་གྲོན་ཆེད། MOSPRO Tibet Czech Republic་རོགས་ཚོགས་ནས་ཧིན་སྒོར་151,000་མཐུན་འགྱུར་ལྟར་ཕན་རླབས་ཆེན་པོ་བྱུང་ཡོད། 19། ལ་བྱང་ས་ཁག་རྒྱུད་ཀྱི་འབྲོག་པ་རྣམས་ལ་ཨ་རིའི་སྲིད་གཞུང་གི་རོགས་དངུལ་སྒོར་3,449,997་མཐུན་འགྱུར་འོག་རྩྭ་ཆག་བགོ་འགྲེམས་ཞུས་པར་དགུན་དུས་འབྲོག་པ་རྣམས་ལ་ཕན་རླབས་ཆེན་པོ་བྱུང་ཡོད། 20། པུ་རུ་ཝ་ལ་ཁྱབ་ཁོངས་སྡོད་ཁང་ཨང་112་ནང་གནས་སྡོད་གཞིས་མི་དཀའ་ངལ་ཅན་གྱི་སྡོད་ཁང་ཉམས་གསོ་ཆེད་བླ་མ་བཟོད་པ་རིན་པོ་ཆེ་FPMT་རོགས་ཚོགས་ལ་འབོད་སྐུལ་ཞུས་པར་རོགས་དངུལ་སྒོར་375,000་གནང་འབྱོར་བྱུང་བ་བཞིན་སྡོད་ཁང་ཉམས་གསོ་འཐུས་ཚང་ཟིན་ཡོད། 21། པུ་རུ་ཝ་ལ་ས་གནས་སུ་ཆར་ཞོད་རྐྱེན་པས་ ས་རུད་འབྱུང་ཉེན་ཡོད་པའི་དཀའ་སེལ་སླད་ནང་སྲིད་མ་དངུལ་ནས་ཛ་དྲག་ངལ་སེལ་སྒོར་ཁྲི་ལྔ་མཐུན་འགྱུར་ཞུས་ཡོད། 22། ས་དྲོན་ཁམས་ཀ་ཐོག་ས་གནས་འགོ་འཛིན་ལས་ཁུངས་དང་སྨན་ཁང་སྨན་ཞབས་པའི་ལས་ཤག་གི་མཐའ་མཚམས་ར་བ་རྙིང་སོང་གིས་ཞིག་རལ་དུ་གྱུར་རྐྱེན། བདག་མེད་སེམས་ཅན་ར་བའི་ནང་འཛུལ་ཏེ་ཁོར་ཡུག་གཏོར་སྐྱོན་བཏང་བའི་དཀའ་སེལ་སླད་འཇར་མན་རོགས་ཚོགས་ནས་ཧིན་སྒོར་196,000་རོགས་དངུལ་མཐུན་འགྱུར་གྱིས་ར་བ་ཉམས་གསོ་ཐུབ་པ་བྱུང་ཡོད། 23། བོད་མིའི་སྒྲིག་འཛུགས་ཆེད་རྒྱ་གར་དབུས་སའི་གཞུང་སོ་སོ་ནས་མཐུན་རྐྱེན་ཇི་ཡོད་ཞུ་ལེན་ཐུབ་ཐབས་ཆེད་སློབ་སྟོན་པ་ཨུ་ཏར་ཁཱན་མངའ་གཞུང་གི་སྤྱི་ཁྱབ་དྲུང་ཆེ་ཟུར་པ་སྐུ་ཞབས་སུ་བྷ་ཤ་ཀུ་མར་བསྐོ་གཞག་ཞུས་ཡོད། 24་པ། མེའོ་བྱིས་བཅོལ་ཁང་རྒྱ་སྐྱེད་ལས་གཞིའི་ཆེད་དམིགས་བསལ་སྔོན་རྩིས་དང་ཨ་རི་བོད་ཀྱི་ཐེབས་རྩ་གཉིས་ནས་སྒོར་175,000་མཐུན་འགྱུར་གྱིས་ལས་གཞི་མཇུག་སྒྲིལ་ཟིན། 25། རྡོར་གླིང་ཁྱབ་ཁོངས་མི་རིགས་བཅའ་སྡོད། མི་རིགས་ས་གནས། མི་རིགས་ཟེར་ཡ་དེ་ས་གནས་ཀྱི་མིང་རེད། བཅའ་སྡོད་གཞིས་མི་ཉམ་ཐག་ཞིག་གི་སྡོད་ཁང་ཉམས་གསོ་སླད་ཨ་རི་ཧི་མ་ལ་ཡའི་རོགས་ཚོགས་ནས་སྒོར་200,000་མཐུན་འགྱུར་གྱིས་ལས་གཞི་མཇུག་སྒྲིལ་ཟིན། 26། རང་དབང་ལ་ཞི་རྒོལ་གྱི་སྡིངས་ཆར་ལྕགས་ཤོག་ཐོག་འགེབས་ཆེད་བོད་ཀྱི་ཐེབས་རྩ་དང་ནང་སྲིད་ལས་ཁུངས་གཉིས་ནས་ཧིན་སྒོར་134,500་མཐུན་འགྱུར་གྱིས་ལས་གཞི་མཇུག་སྒྲིལ་ཟིན། 27། ཏེ་ཛུ་ས་གནས་ལས་ཁུངས་ཀྱི་ཁྱབ་ཁོངས་བྱིས་བཅོལ་ཁང་གི་རྩེད་ཐང་ཐོག་ཐོག་འགེབས་གསར་རྒྱག་གི་ལས་གཞི་ཆེད་ཨ་རི་ཧི་མ་ལ་ཡའི་རོགས་ཚོགས་ནས་རོགས་དངུལ་སྒོར་234,577་གནང་བ་བཞིན་ལས་གཞི་མཇུག་སྒྲིལ་ཟིན། 28། དབུས་བོད་མིའི་ངལ་སེལ་ཚོགས་པའི་བདག་དབང་འོག་ཡོད་པའི་རྡོར་གླིང་འཇམ་དབྱངས་རིག་གཞུང་གཅེས་འཛིན་ཁང་གི་འོག་ཐོག་ཁང་པའི་ཀ་གདུང་ཉམས་གསོའི་ཆེད་ནང་སྲིད་མ་དངུལ་ནས་བསྡོམས་སྒོར་170,000་ཁྱོན་ཏེ་ལས་གཞི་མཇུག་སྒྲིལ་ཟིན། འཛིན་ཆས་དང་འཕྲུལ་ཆས་མཁོ་སྒྲུབ་ལས་འཆར། དང་པོ། མེའོ་ས་ཁུལ་ལས་ཁུངས་ལ་འཇར་མན་རོགས་ཚོགས་ནས་སྒོར་356,147་མཐུན་འགྱུར་གནང་སྟེ་མི་མང་ཚོགས་ཁང་ཆེད་སྒྲ་སྐྱེད་མ་ལག་སའུན་ཌི་སིས་ཊེམ་གསར་ཉོ་ཞུས། གཉིས་པ། རང་དབང་ལ་ས་ཁུལ་ལས་ཁུངས་དང་ལས་དྲུང་གཉིས་ཀྱི་ལས་ཤག་ཆེད་འཇར་མན་རོགས་ཚོགས་ནས་ཧིན་སྒོར་101,303་གནང་བ་ལྟར་འཛིན་ཆས་གསར་ཉོ་ཞུས་ཡོད། གསུམ་པ། རང་དབང་ལ་ས་ཁུལ་ལས་ཁུངས་ཀྱི་སྣུམ་འཁོར་གསར་ཉོ་ཆེད་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་164,848་མཐུན་འགྱུར་སྦྱར་ཡོད། བཞི་པ། ཀ་སྦུག་ས་ཁུལ་ལས་ཁུངས་ཀྱི་སྣུམ་འཁོར་གསར་ཉོ་ཆེད་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་202,248་མཐུན་འགྱུར་ཞུས། ལྔ་པ། རྡོར་གླིང་ས་ཁུལ་ལས་ཁུངས་ཀྱི་སྣུམ་འཁོར་གསར་ཉོ་ཆེད་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་175,993་མཐུན་འགྱུར་ཞུས། དྲུག་པ། སིམ་ལ་སྤྱི་ཁྱབ་ལས་ཁུངས་ཆེད་ཀམ་པུ་ཊར་བཞི་དང་གློག་གསོག་འཕྲུལ་ཆས། Inverter and Batteries། ཡིག་ཆ་གལ་ཆེ་ཁག་གསོག་ཆས། དེབ་གཏེར་བཅས་གསར་ཉོ་ཆེད་འཇར་མན་རོགས་ཚོགས་ནས་རོགས་དངུལ་སྒོར་282,200་གནང་འབྱོར་བྱུང་བ་ལྟར་སྤུས་གཟིགས་ཞུས། བདུན་པ། ལ་སྤྱི་ལས་ཁུངས་སུ་ཀམ་པུ་ཊར་གཉིས་སྒར་ཉོ་ཆེད་འཇར་མན་རོགས་ཚོགས་ནས་རོགས་དངུལ་སྒོར་འབུམ་གཅིག་དང་། གཉིས་གསར་ཉོ་ཆེད་136,000་གནང་འབྱོར་བྱུང་བ་ལྟར་སྤུས་གཟིགས་ཞུས། བརྒྱད་པ། ལ་སྤྱི་ལས་ཁུངས་ཀྱི་སྣུམ་འཁོར་རྙིང་སོང་རྐྱེན་འཇར་མན་རོགས་ཚོགས་ལ་འབོད་སྐུལ་ཞུས་པ་ལྟར་ཧིན་སྒོར་242,122་གནང་འབྱོར་བྱུང་བ་ལྟར་སྣུམ་འཁོར་སི་ཀོར་པི་ཡོ་ཞིག་གསར་ཉོ་ཞུས་ཡོད། དགུ་པ། སྦིར་བོད་ཚོགས་ས་གནས་ལས་ཁུངས་ལ་འཛིན་ཆས་མཁོ་སྒྲུབ་ཆེད་དམིགས་བསལ་སྔོན་རྩིས་མ་དངུལ་ནས་སྒོར་56513་མཐུན་འགྱུར་གྱིས་ལས་གཞི་ལེགས་གྲུབ་ཟིན། 10་པ། བྱང་ཐང་ས་ཁག་དགུ་ཡི་ཚོགས་ཁང་དང་མགྲོན་ཁང་ལ་དགོས་མཁོའི་འཛིན་ཆས་གསར་ཉོ་ཆེད་ཕྱི་ལོ་2014་དུས་འཁོར་དབང་ཆེན་གྱི་སྐོར་རྒྱག་མ་དངུལ་གྱི་སྐྱེད་འབབ་ནས་ཧིན་སྒོར་126,910་མཐུན་འགྱུར་གྱིས་འཛིན་ཆས་གསར་ཉོ་ཞུས་ཟིན། 11། བན་ད་ར་གཞིས་ཆགས་ལས་ཁུངས་ཆེད་ནང་སྲིད་མ་དངུལ་ནས་ནང་སྲིད་ལས་ཁུངས་མ་དངུལ་ནས་སྣུམ་འཁོར་གསར་ཉོ་ཆེད་སྒོར་187,949་མཐུན་འགྱུར་ཞུས་ཡོད། སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་ས་གནས་ཁག་ཏུ་གཞུང་འབྲེལ་སྐོར་སྐྱོད། དང་པོ། ཕྱི་ལོ་2024་ཟླ་བ་7་པའི་ཚེས་8་ནས་16་བར་ཉིན་གྲངས་དགུ་རིང་ལ་དྭགས་བསོད་ནམས་གླིང་གཞིས་ཆགས་གཞིས་གྲོང་12་དང་བྱང་ཐང་ས་ཁག་དགུ་བཅས་ལ་གཞུང་འབྲེལ་སྐོར་སྐྱོད་ཐེངས་གཉིས་པ་ཞུས། སྐབས་དེར་ནང་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ཟུང་དྲུང་བཀྲ་ཤིས་བདེ་སྐྱིད་ལགས་བཅར་ཡོད། གཉིས་པ། ཕྱི་ལོ་2024་ཟླ་བ་9་པའི་ཚེས་24་ནས་10་པའི་ཚེས་3་བར་ཉིན་གྲངས་10་རིང་སིར་མོར་རྫོང་ཁོངས་བོད་མིའི་གཞིས་ཆགས་པུར་ཝ་ལ་དང་སྤོན་ཊ། ཧ་པ་པུར། བདེ་སྐྱིད་གླིང་། མ་སུ་རི། རཱཇ་པུར། དགེ་འཕེལ་གླིང་། ཚེ་རིང་དོན་ལྡན། དོན་གྲུབ་གླིང་། གླིང་ཚང་བཅས་སུ་གཞུང་འབྲེལ་སྐོར་སྐྱོད་ཐེངས་གཉིས་པ་ཞུས། སྐབས་དེར་ནང་སྲིད་དྲུང་འཕར་དང་དཔལ་འབྱོར་འཕྲོད་བསྟེན་བཅས་ཀྱི་དྲུང་གཞོན་བཅར་ཡོད། གསུམ་པ། ཕྱི་ལོ་2024་ཟླ་བ་10་པའི་ཚེས་16་ནས་18་བར་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་ནང་རྟེན་གཞི་བྱས་པའི་གདན་ས་དཔེ་ཆེན་ཆོས་གླིང་ནས་སྐྱབས་མགོན་རྒྱལ་བའི་སྐུ་ཚབ་སྐུ་ཕྲེང་དང་པོ་དྲུང་གུ་ཤྲི་དཔལ་འབྱོར་དོན་གྲུབ་སྐུ་བལྟམས་ཏེ་མི་ལོ་600་འཁོར་བའི་དུས་ཆེན་སྲུང་བརྩིའི་མཛད་སྒོ་དང་། རུམ་བཏེག་སློབ་ཟུར་ནས་གོ་སྒྲིག་གནང་བའི་རྒྱལ་ཚབ་མཆོག་ལ་ བརྟན་བཞུགས་བསྟར་འབུལ་གྱི་མཛད་སྒོར་གདན་ཞུ་གནང་བ་ལྟར་དང་སྟབས་བསྟུན་ར་ཝང་ལ་ཀུན་ཕན་གླིང་གཞིས་མིའི་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་སྐོར་སྐྱོད་ཐེངས་གཉིས་པ་ཞིག་སྐབས་དེར་འབྲེལ་ཡོད་ནང་སྲིད་དྲུང་འཕར་བཀྲ་ཤིས་བདེ་སྐྱིད་དང་ཚན་པའི་འགན་འཛིན་དབུ་མ་འཕྲིན་ལས་བཅར་ཡོད། བཞི་པ། ཕྱི་ལོ་2024ཟླ་བ་11པའི་ཚེས་2ནས་11བར་ཉིན་གྲངས་10རིང་ཨ་རུ་ན་ཅལ་མངའ་ཁུལ་བསྟན་འཛིན་སྒང་དང་འབུམ་སྡེ་ལ་རྟ་དབང་ཤི་ལོང་། ནུབ་བེང་གཱལ་མངའ་ཁུལ་ཀ་སྦུག་དེ་བཞིན་འབྲས་ལྗོངས་མངའ་ཁུལ་སྒང་ཏོག་བཅས་སུ་གཞུང་འབྲེལ་སྐོར་སྐྱོད་ཞུས། སྐབས་དེར་འབྲེལ་ཡོད་ནང་སྲིད་དྲུང་འཕར་བཀྲ་ཤིས་བདེ་སྐྱིད་དང་ཚན་པའི་འགན་འཛིན་དབུ་མ་འཕྲིན་ལས་བཅར་ཡོད། ལྔ་པ། ཕྱི་ལོ་2024ཟླ་བ་11པའི་ཚེས་25ནས་29བར་རྒྱ་གར་ལྷོ་ཕྱོགས་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105པ་ཤར་པ་ཆོས་ཀྱི་རིན་པོ་ཆེ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་གི་གསེར་ཁྲིའི་མངའ་གསོལ་གྱི་ཁྲི་འདོན་མཛད་སྒོའི་སྐུ་མགྲོན་གཙོ་བོར་མགྲོན་འབོད་ལྟར་ཆེད་བཅར་དང་བསྟུན་རིམ་བཞིན་མོན་གྷོ་འདོད་རྒུ་གླིང་དགོན་པ་གྲྭ་ཚང་དང་སློབ་གྲྭ་སྨན་རྩིས་ཁང་འཕྲོད་བསྟེན་སྨན་ཁང་དེ་བཞིན་ཚོགས་སྡེ་ཁག་གཞིས་གྲོང་10ལ་གཞུང་འབྲེལ་སྐོར་སྐྱོད་ཐེངས་གཉིས་པ་ཞུས། སྐབས་དེར་ནང་སྲིད་དྲུང་འཕར་བསྟན་འཛིན་ནོར་བུ་དང་། འབྲེལ་ལས་སྡེ་རྒན་ངག་དབང་ཆོས་ལྡན་བཅར་ཡོད། དྲུག་པ། ཕྱི་ལོ་2025ཟླ་བ་དང་པོའི་ཚེས་22ནས་30བར་རྒྱ་གར་བྱང་ཤར་ནཱ་གའི་ཡུལ་གྱི་མངའ་ཁུལ་དི་མ་པུར་དང་ཨ་རུ་ན་ཅལ་མངའ་ཁུལ་ཨི་ཊ་ན་གར་དང་མེའོ་ཏེ་ཛུ། ནུབ་བེང་གཱལ་མངའ་ཁུལ་ས་ལུ་ག་ར་དང་རྡོར་གླིང་བཅས་ཀྱི་བོད་མིའི་འདུས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་སྐོར་སྐྱོད་ཐེངས་གཉིས་པ་ཞུས། སྐབས་དེར་ཚན་པའི་འགན་འཛིན་དྲུང་གཞོན་བསོད་ནམས་སྟོབས་རྒྱལ་དང་འབྲེལ་ལས་དྲུང་ལས་དབུ་མ་འཕྲིན་ལས་བཅར་ཡོད། བདུན་པ། ཕྱི་ལོ་2025ཟླ་བ་2པའི་ཚེས་11ནས་ཟླ་བ་3པའི་ཚེས་3བར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཉིས་དང་ཧུན་སུར་རབ་རྒྱས་གླིང་གཞིས་ཆགས་སུ་གཞུང་འབྲེལ་ཕྱོགས་བསྐྱོད་ཐེངས་གཉིས་པ་ཞུས། སྐབས་དེར་ཚན་པའི་འགན་འཛིན་ཟུང་དྲུང་བསྟན་འཛིན་ཀུན་བཟང་བཅར་ཡོད། ས་ཁང་བདག་གཅེས་དང་འཛུགས་སྐྲུན་ལས་གཞི། དང་པོ། ལས་ཁུངས་དང་ལས་ཤག་ལ་ཚོན་རྩི་གཏོང་རྒྱུའི་ལས་གཞི། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་དང་ལས་ཤག་ཁག་ལོ་གསུམ་རེའི་མཚམས་བདག་གཅེས་ཆེད་ཁང་ཁུངས་ཀྱི་ཕྱིར་ཚོན་རྩི་གཏོང་མུས་བཞིན་རྩིས་ལོའི་ནང་ལས་ཁུངས་གྲངས་གསུམ་དང་ལས་ཤག་གྲངས་བཞི་ལ་ཚོན་རྩི་བཏང་བའི་ཞིབ་ཕྲ་གཤམ་གསལ་རེའུ་མིག་ནང་གསལ་བཞིན་ཡིན། དང་པོ་ཁྲིམས་ཞིབ་ཁང་དང་འཕྲོད་བསྟེན། དངུལ་འབོར་234,360། གཉིས་པ་དཔལ་འབྱོར་ལས་ཁུངས། དངུལ་འབོར་137,700། གསུམ་པ་བདེ་ལེགས་བདེ་སྐྱིད་ཁང་ལས་ཤག་306,000། མེག་གྷན་ཆབ་སྲིད་བཙོན་ཟུར་སྡོད་ཁང་དང་ས་གནས་འགོ་འཛིན་ལས་ཤག་346,510། རབ་བརྟན་ཁང་ལས་ཤག་254,520ཐམ་པ། དྲུག་པ་དེ་གཞིས་གནས་ཁང་ལས་ཤག་125,978། ཁྱོན་བསྡོམས་པས་132,068། གཉིས་པ་དགའ་ལྡན་ཁང་སྤྱི་འཐུས་རྒྱུན་ལས་ཀྱི་གཟིམ་ཤག་ཁང་ཐོག་ལྕགས་ཤོག་གསར་རྒྱག་སྤྱི་འཐུས་རྒྱུན་ལས་ཀྱི་གཟིམ་ཤག་གི་ཁང་ཐོག་ཆར་དུས་སུ་ཆར་རླུང་རྐྱེན་པས་ཁང་ཐོག་ཆར་ཆུ་འཁྱིལ་ནས་ཁང་པར་བཞའ་ཚན་གྱི་རློན་གཤེར་ཧ་ཅང་མང་པོ་ཡོང་བཞིན་ཡོད་སྟབས་ཁང་པའི་སྟེང་གི་ཆར་ཆུ་འགོག་ཐབས་སླད་ཁང་ཐོག་ཡོངས་རྫོགས་ལ་ལྕགས་ཤོག་གསར་རྒྱག་ཞུས་པའི་འགྲོ་གྲོན་བསྡོམས་སྒོར་116,000སོང་ཡོད། གསུམ་པ་དགའ་ལྡན་ཁང་སྤྱི་འཐུས་རྒྱུན་ལས་ཀྱི་གཟིམ་ཤག་འོག་ཁང་གི་ཟུར་ངོས་སུ་འགྱིག་གི་ཐོག་ཁེབས་གསར་རྒྱག་སྤྱི་འཐུས་རྒྱུན་ལས་ཀྱི་གཟིམ་ཤག་འོག་ཐོག་ཏུ་ཡོད་པའི་གཡས་ངོས་ཀྱི་གཟིམ་ཁང་གི་བར་ཁྱམས་སུ་ཐོག་ཁེབས་མེད་པར་དབྱར་དུས་ཆར་རླུང་རྐྱེན་པས་ཁང་པའི་ནང་ཆུ་འཛུལ་བའི་དཀའ་ངལ་འགོག་ཐབས་སླད་ཐོག་ཏུ་འགྱིག་ཤོག་གསར་རྒྱག་ཞུས་པའི་འགྲོ་གྲོན་བསྡོམས་སྒོར་2017350སོང་ཡོད། བཞི་པ་ཕན་བདེ་ཁང་དང་དགའ་ལྡན་ཁང་གི་གཟིམ་ཤག་རྒྱབ་ཀྱི་གཞུང་ལམ་ཕྱོགས་སུ་ལྕགས་ཤོག་གི་ར་བ་གསར་རྒྱག་མཛད་གཙོ་རྣམ་པའི་གཟིམ་ཤག་ཕན་བདེ་ཁང་དང་སྤྱི་འཐུས་རྒྱུན་ལས་གཟིམ་ཤག་དགའ་ལྡན་ཁང་རྒྱབ་ཕྱོགས་ཀྱི་གཞུང་ལམ་དུ་སྣུམ་འཁོར་མང་པོ་འགྲུལ་བཞུད་རྐྱེན་སྐད་ཅོར་གྱི་སུན་གཙེར་དང་ཐལ་རྡུལ་གྱི་དཀའ་ངལ་ཆེད་ལྕགས་ཤོག་གི་ར་བ་གསར་རྒྱག་ཞུས་པའི་འགྲོ་གྲོན་224,000སོང་ཡོད། ལྔ་པ་སྤྱི་ཐབ་ཡང་སྟེང་དུ་དབུས་འོས་བསྡུ་ལས་ཁང་སྤོས་བཞུས་ཆེད་ཁང་ཁུངས་བར་ཆད་དང་བཟོ་བཅོས། དེ་སྔ་འདེམས་ལྷན་དང་དབུས་འོས་བསྡུ་ལས་ཁུངས་གཉིས་ཀྱི་འགན་འཛིན་གཅིག་ལྕོགས་ཡིན་སྟབས། ལས་ཁུངས་གཅིག་ནང་ཕྱག་ལས་གནང་བཞིན་ཡོད་ཀྱང་རང་དབང་ཅན་གྱི་སྡེ་ཚན་གཉིས་སོ་སོར་ཚོགས་གཙོ་དང་འགན་འཛིན་གསར་བསྐོ་བྱུང་རྗེས་སོ་སོའི་ལས་དོན་བྱེད་བདེ་ཡོང་སླད་ལས་བྱེད་གསོལ་ཁང་ཡང་སྟེང་དུ་དབུས་འོས་བསྡུ་ལས་ཁང་ཚོགས་ཡུལ་ཆེད་ཁང་ཁུངས་གཉིས་སོ་སོར་བཅད་བརྒྱབ་སྟེ་ལས་ཁུངས་བཞི་གསར་སྐྲུན་དང་བཟོ་བཅོས་འཐུས་ཚང་ཞུས་པའི་འགྲོ་གྲོན་བསྡོམས་སྒོར་354,163སོང་ཡོད། དྲུག་པ་མེག་གྷན་ཆབ་སྲིད་བཙོན་ཟུར་དང་རྡ་ས་ས་བགོས་ལས་ཤག་རྒྱབ་ཕྱོགས་སུ་གྱང་རྩིག་གསར་རྒྱག་མེག་གྷན་དུ་ཡོད་པའི་ཆབ་སྲིད་བཙོན་ཟུར་དང་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་ཤག་གི་རྒྱབ་ཕྱོགས་སུ་དེ་སྔ་ཆར་དུས་སྐབས་ས་རུད་བརྒྱབ་པའི་རྐྱེན་གྱིས་ས་རྡོ་མང་པོ་ཞིག་ལས་ཤག་གི་ཕྱོགས་སུ་ཉིལ་བ། དེ་དག་འགོག་ཐབས་སླད་ཕིཊ་7ཅན་གྱི་གྱང་རྩིག་གསར་རྒྱག་ཞུས་ཏེ་ཁྱོན་འགྲོ་གྲོན་སྒོར་291,477སོང་ཡོད། བདུན་པ་གངས་སྐྱིད་ཁུལ་གྱི་ལས་ཤག་དང་མགྲོན་ཁང་གསར་རྒྱག་གི་ལས་གཞི། གངས་སྐྱིད་ཁུལ་གྱི་ལས་ཤག་དང་མགྲོན་ཁང་གསར་རྒྱག་གི་ལས་གཞི་མུ་མཐུད་འགྲོ་མུས་བཞིན་ཕྱི་ལོ་2023-24ནང་འགྲོ་གྲོན་སྒོར་198,664,489ཕྱིན་ཡོད་པ་དང་། སྤྱི་ལོ་2024-25ནང་སྒོར་འབུམ་259,3705་བཅས་ད་བར་ཁྱོན་བསྡོམས་འགྲོ་གྲོན་ཧིན་སྒོར་འབུམ་458,894ཕྱིན་ཏེ་ལས་གཞི་མུ་མཐུད་འགྲོ་མུས་ཡིན། བརྒྱད་པ། དཔལ་འབར་ཁང་དང་འཕེལ་རྒྱས་ཁང་ལས་ཤག་གསར་རྒྱག་གི་ལས་གཞི་འགྲོ་མུས་སྐོར། ཕྱི་ལོ་2024ཟླ་བ་3པའི་ཚེས་15ཉིན་དཔལ་འབར་ཁང་དང་འཕེལ་རྒྱས་ཁང་ལས་ཤག་གསར་རྒྱག་གི་ལས་གཞི་འགོ་འཛུགས་ཀྱིས་ད་བར་ལས་གཞི་ཆེད་འགྲོ་གྲོན་སྒོར་འབུམ་195,200,042ཕྱིན་ཏེ་ལས་གཞི་མུ་མཐུད་འགྲོ་མུས་ཡིན། དགུ་པ། སྐད་ཡིག་ཁྱབ་ཁོངས་ཡིག་ཚགས་སྡེ་ཚན་དང་བར་བརྒལ་ལས་བགོས་ཚན་པ། ལས་བགོས་སྡེ་ཚན་བཀའ་དྲུང་ཡིག་ཚང་འོག་ཁང་དུ་སྤོ་རྒྱུའི་ཆེད་ཁང་པར་བཟོ་བཅོས་ཞུས། སྐད་ཡིག་ཁྱབ་ཁོངས་ཡིག་ཚགས་སྡེ་ཚན་དང་བར་བརྒལ་ལས་བགོས་སྡེ་ཚན་བཀའ་དྲུང་ཡིག་ཚང་གི་འོག་ཁང་དེར་སྤོ་རྒྱུའི་ཆེད་ཁང་ཁུང་བཟོ་བཅོས་དང་སྒོ་དང་སྒེའུ་ཁུང་གསར་རྒྱག་སོགས་ཀྱི་ཆེད་འགྲོ་གྲོན་སྒོར་འབུམ་3068446སོང་ཡོད། 10པ། ལས་ཁུངས་དང་ལས་ཤག་ཁག་གཅིག་གི་ཆུ་ཡུར་དང་འགྲོ་ལམ་བསྐྱར་གསོའི་ལས་གཞི། ལས་ཤག་དང་ལས་ཁུངས་ཁག་གཅིག་ལ་དབྱར་དུས་ཆར་ཤུགས་རྐྱེན་པས་ཆུ་ཡུར་དང་འགྲོ་ལམ་ཁག་གི་དཀའ་ངལ་ཡོད་པར་ཞིབ་འཇུག་གིས་ལས་བྱེད་འདེམས་ལེན་དང་བདེ་སྐྱིད་ཁང་། བཀྲ་ཤིས་ཁང་། སྐལ་བཟང་ཁང་སོགས་ལས་ཤག་ཁག་གཅིག་ཏུ་ཆུ་ཡུར་བཟོ་བཅོས་དང་ལྷ་རྒྱལ་རིའི་བགྲེས་ཤག་གི་འགྲོ་ལམ་བཟོ་བཅོས་ཞུ་དགོས་ཁག་ཞུས་ཏེ་ཁྱོན་འགྲོ་གྲོན་འབུམ་134,410སོང་ཡོད། 11། གངས་སྐྱིད་ཁུལ་གྱི་ལས་ཁུངས་དང་ལས་ཤག་ཁག་ཅིག་གི་ཁང་པའི་ཐོག་གི་ཆུ་ཡུར་གཙང་བཟོ་དང་བཟོ་བཅོས་ཀྱི་ལས་གཞི། དམིགས་བསལ་རྩིས་ཁོངས་སུ་ལས་ཁུངས་དང་ལས་ཤག་ཁག་གི་ཁང་པའི་ཐོག་ཏུ་ཆུ་ཡུར་གཙང་བཟོ་དགོས་ངེས་བཀའ་འཁྲོལ་སྩལ་ཐོབ་ལྟར་འདེམས་ལེན་དང་ཤེས་རིག་ལས་ཁུངས། འཕྲོད་བསྟེན་ལས་ཁུངས། ཁྲིམས་ཞིབ་ཁང་། ཆོས་རིག་ལས་ཁུངས། རྩིས་ཞིབ་ལས་ཁུངས། གཞན་ཡང་ལས་ཤག་ཁག་ཅིག་གི་ཁང་ཐོག་ཆུ་ཡུར་གཙང་བཟོའི་ཆེད་འགྲོ་གྲོན་54499སོང་ཡོད། 12། ལས་ཤག་ལ་བཞའ་ཚན་འགོག་ཐབས་ཀྱི་ལས་གཞི། ཞི་གནས་ཁང་ལས་ཤག་ཐོག་དང་སྐལ་བཟང་ཁང་གི་བར་ཁྱམས་བཅས་སུ་ཆར་ཆུ་མ་ཚོགས་པའི་རྐྱེན་གྱིས་ལས་ཤག་གི་གྱང་ངོར་བཞའ་ཚན་ཆགས་པ་བཅས་ཀྱི་དཀའ་ངལ་འཕྲད་རྐྱེན་གོང་གསལ་ལས་ཤག་གི་ཐོག་མཐའ་བར་གསུམ་གྱི་ཁྱམས་རའི་ངོས་སུ་གས་ཆག་ཡོད་པར་བཟོ་བཅོས་waterproofing ཞུས་པའི་འགྲོ་གྲོན་སྒོར་འབུམ་1,19350སོང་ཡོད། 13། བཀྲ་ཤིས་ཁང་གི་ལས་ཤག་ནང་དེང་དུས་གསང་སྤྱོད་Western Toilet དུ་བསྒྱུར་རྒྱུའི་ལས་གཞི། བཀྲ་ཤིས་ཁང་གི་ལས་ཤག་རྣམས་ལོ་མང་རྙིང་སོང་དུ་གྱུར་ཡོད་སྟབས་གསང་སྤྱོད་ཀྱི་གནས་སྟངས་རྙིང་ཞན་དུ་ཆགས་ཡོད་པ་དེ་དག་ལས་ཤག་གཞན་དང་གཅིག་མཚུངས་ཡོང་ཆེད་ལས་ཤག་གི་གསང་སྤྱོད་གྲངས་10དེང་དུས་ཀྱི་གསང་སྤྱོད་Western Toilet དུ་བསྒྱུར་ཟིན་པས་འགྲོ་གྲོན་སྒོར་འབུམ་146,300སོང་ཡོད། 14། ལས་བྱེད་པའི་ལས་ཤག་ཏུ་ཉེན་མེད་ཉམས་གསོ་བྱེད་ཤུལ། ལོ་ལྟར་ཉེན་མེད་ཉམས་གསོའི་རྩིས་ཁོངས་སུ་སྔོན་རྩིས་བཀའ་འཁྲོལ་ཞུ་ཐོབ་ལྟར་གངས་སྐྱིད་ཁུལ་གྱི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་དང་ལས་ཤག་སོགས་སུ་ཉེན་མེད་ཉམས་གསོའི་ཆེད་ཁྱོན་བསྡོམས་འགྲོ་གྲོན་སྒོར་འབུམ་11,59692ཕྱིན་ཡོད། 15། བདེ་སྲུང་ལས་ཁུངས་ཀྱི་ཁྱབ་ཁོངས་མེག་གྷན་ལས་ཁུངས་བཟོ་བཅོས་ཞུས། བདེ་སྲུང་ལས་ཁུངས་ཀྱི་ཁྱབ་ཁོངས་མེག་གྷན་སྣེ་ལེན་རྙིང་པའི་ཡང་སྟེང་གི་ལས་ཁུངས་དེ་བཞིན་ལོ་མང་བཟོ་བཅོས་རིགས་གང་ཡང་བྱུང་མེད་སྟབས། འབྲེལ་ཡོད་ལས་ཁུངས་བརྒྱུད་ཡིག་ངག་གཉིས་ཐོག་ལས་ཁུངས་བཟོ་བཅོས་ཡོང་བ་ཞུ་དོན་ལྟར། ལས་ཁུངས་ཀྱི་ཁང་པའི་གྱང་རྩིག་བཟོ་བཅོས་དང་ཚོན་རྩི་བཏང་བ་མ་ཟད། གསང་སྤྱོད་དང་ཁྲུས་ཁང་བཟོ་བཅོས་ཆེད་འགྲོ་གྲོན་ཧིན་སྒོར་འབུམ་289,841སོང་ཡོད། 16། མེ་གསོད་ཡོ་བྱད་Fire Extinguisher གསར་ཉོ། དེ་སྔོན་ལས་ཤག་ཁག་ལ་མེ་སྐྱོན་བྱུང་སྐབས་མེ་གསོད་ཡོ་བྱད་ཀྱི་མཐུན་རྐྱེན་མེད་པའི་དཀའ་གནད་འཕྲད་རྗེས་བསྐྱར་ཞིབ་ཀྱིས་སྔ་ལོར་ལས་ཤག་གསར་པའི་ཆེད་མེ་གསོད་ཡོ་བྱད་གསར་ཉོ་ཞུས་པ་དང་། ལས་ཤག་ཁག་ཏུ་ཡོད་པའི་ཕུ་རིའི་cylinder gas cylinder རྙིང་པ་གྲངས་68དང་ཁང་ཆེན་དང་ལས་ཁུངས་ཁག་གི་ཕུ་རིའི་གྲངས་10ལ་བཤེར་རྫས་བཀང་ཐུབ་པ་བྱུང་ཡོད། འདི་ལོའི་ནང་ལས་ཤག་གསར་རྒྱག་ཁག་ཅིག་ལ་མེ་གསོད་ཡོ་བྱད་ཀྱི་མཐུན་རྐྱེན་བསྐྲུན་ཆེད་ཕུ་རིའི་གྲངས་20གསར་ཉོ་ཞུས་ཏེ་འགྲོ་གྲོན་བསྡོམས་སྒོར་འབུམ1,65,600སོང་ཡོད། 17། འཛིན་སྐྱོང་ལས་དོན་བྱེད་ཤུལ། ཕྱི་ལོ་2024-25ལོའི་ནང་གཞུང་ཞབས་བགྲེས་ཡོལ་དུ་ཕེབས་པ་གྲངས་གཉིས་ལ་བགྲེས་ཤག་དོད་སྒོར་འབུམ་49,16520ཞུ་སྤྲོད་ཐུབ་པ་དང་། བགྲེས་ཤག་མ་ཐོབ་པའི་བགྲེས་ཡོལ་བ་གྲངས་བཞི་ལ་སྒྲིག་གསལ་ལྟར་ཁང་དོད་མུ་མཐུད་འབུལ་བཞིན་ཡོད། རྩིས་ལོའི་ནང་ལས་ཤག་གྲངས་47བགོ་འགྲེམས་ཞུས་པ་དང་ཆབས་ཅིག་ལས་ཤག་ཉམས་གསོ་དང་བཟོ་བཅོས་དགོས་རིགས་དུས་ཐོག་འཐུས་ཚང་ཞུས་ཡོད། སྔ་ལོ་ལས་ཤག་ཞིབ་འཇུག་ཚོགས་ཆུང་ནས་ལས་ཤག་བཞའ་ཚན་གྱི་དཀའ་ངལ་ཡོད་པ་ཁག་ཅིག་བཟོ་བཅོས་དང་ཉམས་གསོ་དགོས་ཁོངས་ནས་ལས་ཤག་གྲངས་35ཡི་ནང་གཙོ་བོ་གསང་སྤྱོད་ཁྲུས་ཁང་བཟོ་བཅོས་དང་ཆུ་ཡུར་ཉམས་གསོ། ཁང་ཐོག་ཆུ་འགོག་བཅས་ཀྱི་ལས་དོན་ལ་ཁྱོན་སྒོར་འབུམ་320,149འགྲོ་གྲོན་བཏང་ཡོད། འཆར་ལོའི་ནང་ལས་ཤག་གི་གནས་སྟངས་ཧ་ཅང་ཞན་པོ་ཡོད་པ་གྲངས་གཉིས་ཟུར་འཇོག་གིས་འཕྲལ་སེལ་གནས་སྡོད་ཆེད་མཐུན་རྐྱེན་བསྐྲུན་བཞིན་ཡོད། བོད་མིའི་སྒྲིག་འཛུགས་ཀྱི་དེབ་སྐྱེལ་མེད་པའི་ལས་ཁུངས་ཁག་གི་ཟླ་རེའི་གློག་རིན་ས་གནས་མངའ་གཞུང་གི་གློག་ལས་ཁུངས་སུ་འབུལ་མུས་བཞིན། རྩིས་ལོའི་ནང་གློག་རིན་འབུམ་251,742འབུལ་འཛིན་ལྟར་ཁོངས་འབུལ་ཞུས། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་དང་ལས་ཤག་ཡོངས་ཀྱི་ས་ཁྲལ་དང་ཁང་ཁྲལ་གྲོང་སྡེ་ལས་ཁུངས་ཀྱི་གཏན་འབེབས་ལྟར་སྒོར་472,550་འབྲེལ་ཡོད་ལས་ཁུངས་སུ་ཕུལ། གངས་སྐྱིད་ཁུལ་གྱི་མཚན་སྲུང་བ་གྲངས་དྲུག་དང་བཀའ་བློན་གཟིམ་ཤག་གི་སྒོ་སྲུང་བ་གྲངས་གསུམ་བཅས་ལ་གཉིས་མོས་གན་ཡིག་ལྟར་རྩིས་ལོའི་ནང་ཕོགས་སྒོར་217,72,340་རྒྱགས་སྤྲོད་ཞུས། སོ་ནམ་ལས་དོན་དང་འབྲེལ། སྐྱེད་ཆུང་བུན་གཏོང་ལས་གཞི། རྩིས་ལོ་2014-15་ནང་ལྡི་ལི་ནས་སོ་ནམ་གཞིས་ཆགས་སྦེལ་ཀོབ་ལུགས་བདེ་གཉིས་དང་མོན་གྷོ་ཧུན་སུར་ཨོ་དི་ཤ་མན་སྤར་མེའོ་བཅས་ཀྱི་ཞིང་པ་17་ལ་རྨོ་འཁོར་གསར་ཉོ་དང་བ་ཕྱུགས་གསར་ཉོ། ཞིང་ཆུ་འདྲེན་གཏོང་། སྣུམ་འཁོར་གསར་ཉོ་དང་གོ་ཡུ་སོགས་འདེབས་ལས་ཆེད་བསྡོམས་སྒོར་539,000་སྐྱེད་ཆུང་བུན་གཡར་ཞུས་ཡོད། སྐྱེད་མེད་བུན་གཏོང་ལས་གཞི། རྩིས་ལོ་2014-15་ནང་སོ་ནམ་གཞིས་ཆགས་སྦེལ་ཀོབ་ལུགས་བདེ་གཉིས་དང་མོན་གྷོ་ཧུན་སུར་ཨོ་དི་ཤ་མན་སྤར་མེའོ་བཅས་ས་ཁག་བདུན་གྱི་ཞིང་པ་110་ལ་སོ་ནམ་འདེབས་ལས་ཨེ་ཀར་3236་དང་གྲངས་ཆུང་82་ཆེད་བསྡོམས་སྒོར་68,99760་སྐྱེད་མེད་བུན་གཡར་ཞུས་ཡོད། སོ་ནམ་འདེབས་ལས་དང་འབྲེལ་བའི་སྦྱོང་བརྡར། དང་པོ། ཕྱི་ལོ་2024་ཟླ་བ་5་པའི་ཚེས་5་ནས་27་བར་ཉིན་གྲངས་22་རིང་མེ་སོར་ཉེ་འགྲམ་མན་ཌི་ཡར་ཞིང་ལས་ཀྱི་མཐོ་སློབ་ཁང་དུ་སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་དང་དེ་ལར་མོན་གྷོ་བཅས་ཀྱི་ལས་བྱེད་གསུམ་ལ་ས་བཅུད་བརྟག་དཔྱད་ཀྱི་སྦྱོང་བརྡར་སྤྲོད་ཐུབ་པ་བྱུང་ཡོད། གཉིས་པ། ཕྱི་ལོ་2024་ཟླ་བ་6་པའི་ཚེས་21་ཉིན་དེ་ལར་ཕྱུགས་གསོ་བ་བོད་མི་10་ལ་མེ་སོར་གྱི་སྒོ་ཕྱུགས་གསོ་སྐྱོང་བསྟི་གནས་ཁང་དུ་སྒོ་ཕྱུགས་གསོ་སྐྱོང་གི་ཟབ་སྦྱོང་། Training on Dairy Farmers in Ayurvedic Way for the Treatment of Common Diseases and First Aid Training སྤྲད་པ་བཞིན་དངོས་སུ་ཕན་ཐོགས་ཆེན་པོ་བྱུང་ཡོད། གསུམ་པ། ཕྱི་ལོ་2024་ཟླ་བ་9་པའི་ཚེས་25་ནས་26་ཉིན་གཉིས་རིང་དེ་ལར་ས་གནས་ཀྱི་སྒོ་ཕྱུགས་གསོ་སྐྱོང་ཞུ་བཞིན་པའི་ཁྱིམ་ཚང་གྲངས་15་ལ་སྒོ་ཕྱུགས་ཀྱི་ནད་འབུ་འགོག་ཐབས་དང་སྨན་བཅོས་First Aid་ཐོག་ཟབ་སྦྱོང་ཐོབ་ནས་ཕྱུགས་གསོའི་ལས་དོན་ལ་ཕན་ཐོགས་ཆེན་པོ་བྱུང་ཡོད། བཞི་པ། ཕྱི་ལོ་2024་ཟླ་བ་9་པའི་ཚེས་12་ཉིན་མེ་སོར་ཡ་ལ་ཝ་ར་ཡོད་པའི་སོ་ནམ་མཐོ་སློབ་ཁང་དུ་སྦེལ་ཀོབ་ལུགས་བདེ་གཉིས་ནས་ཞིང་པ་ཕོ་29་དང་མོ་20་བསྡོམས་པའི་ཞིང་པ་49་ལ་གོ་ཡུ་འདེབས་ལས་དང་བདག་གཅེས་བྱེད་ཕྱོགས། ནད་འབུ་སྔོན་འགོག་དང་བཅོས་ཐབས་བཅས་ཀྱི་ཐོག་གོ་རྟོགས་སྤེལ་ཡོད་པར་ཞིང་པ་རྣམས་ལ་ཕན་ཐོགས་ཆེན་པོ་བྱུང་ཡོད། ལྔ་པ། ཕྱི་ལོ་2024་ཟླ་བ་8་པའི་ཚེས་8་ཉིན་མེ་སོར་རྫོང་གི་སོ་ནམ་སྦྱོང་བརྡར་ཁང་། District Agriculture Training Centre Mysore སོ་ནམ་གཞིས་ཆགས་དང་སྦེ་ལ་ཀུ་པེ་སྐྱེ་ལྡན་སོ་ནམ་ཉམས་ཞིབ་ཁང་གི་སོ་ནམ་སློབ་སྟོན་པ་16་ལ་ས་བཅུད་དང་ས་ཆུ་བདག་གཅེས་ཐོག་སྦྱོང་བརྡར་ཕུལ་བ་བཞིན་འབྲེལ་ཡོད་སོ་ནམ་སློབ་སྟོན་པ་རྣམས་ནས་མ་འོངས་ཞིང་པ་རྣམས་ལ་དེ་བཞིན་ལམ་སྟོན་གནང་ཐུབ་རྒྱུར་ཕན་ཐོགས་བྱུང་ཡོད། དྲུག་པ། ཕྱི་ལོ་2024་ཟླ་བ་8་པའི་ཚེས་23་ནས་24་ཉིན་གཉིས་རིང་ཧུན་སུར་ནང་ཁྱད་ལས་པ་གདན་ཞུས་ཀྱིས་འདི་ལོར་གོ་ཡུ་དང་བེ་ད་འདེབས་འཛུགས་བྱེད་མཁན་ཞིང་པ་གསར་པ་41་ལ་ཟབ་སྦྱོང་སྤྲད་དེ་ཞིང་པ་དེ་དག་ནས་ས་ཁྱོན་ཨེ་ཀར་60་གོ་ཡུ་དང་བེ་ད་འདེབས་ལས་བྱས་ཡོད། བདུན་པ། ཕྱི་ལོ་2024་ཟླ་བ་5་པའི་ཚེས་10་ཉིན་ཀོ་ལི་གྷལ་གཞིས་ཆགས་ཀྱི་གོ་ཡུ་སྡོང་པོ་མཉམ་ཀོ་ཧྥི་འདེབས་ལས་བྱ་རྒྱུ་དམིགས་ཡུལ་ཡོད་པ་ལྟར་ཞིང་པ་གཉིས་ཀྱིས་ཀོ་ཧྥི་རྩ་ཕོད་3500་འདེབས་ལས་ཟིན། བརྒྱད་པ། ཕྱི་ལོ་2024་ཟླ་བ་5་པའི་ཚེས་10་ཉིན་ཀོ་ལི་གྷལ་གྱི་ཞིང་པ་11་ལ་གླང་ཆེན་འགོག་ཐབས་ཆེད་ཉི་འོད་ར་སྐོར་དགོས་དམིགས་དང་ཕན་ཡོན་སྐོར་ཞིང་པ་11་ལ་མེ་སོར་དུ་Nature Funds མེ་སོར་ཟབ་སྦྱོང་སྤྲད་དེ་དམིགས་ཡུལ་ལྟར་ཞིང་པ་དེ་དག་ནས་ཉི་འོད་ར་སྐོར་ལས་གཞི་ལག་བསྟར་བྱས་ཡོད། དགུ་པ། ཕྱི་ལོ་2024་ཟླ་བ་5་པའི་ཚེས་24་ཉིན་ཀོ་ལི་གྷལ་གྱི་གོ་ཡུ་གསར་འདེབས་ལས་གཞིའི་ཁོངས་ཡོད་པའི་ཞིང་པ་བཞི་ལ་གོ་ཡུའི་མྱུ་གུ་གསོ་སྐྱོང་ཁང་དུ་སྐོར་སྐྱོད་སྦྱོང་བརྡར་གྱི་ལས་རིམ་སྤེལ་ཡོད་པ་དེས་གོ་ཡུ་འདེབས་ལས་ཞིང་པ་རྣམས་ལ་ཕན་ཐོགས་བྱུང་ཡོད། 10་པ། ཕྱི་ལོ་2024་ཟླ་བ་8་པའི་ཚེས་23་ནས་24་ཉིན་གཉིས་རིང་ཀོ་ལི་གྷལ་ནང་ཁྱད་ལས་པ་གདན་ཞུས་ཀྱིས་གོ་ཡུ་འདེབས་འཛུགས་བྱེད་མཁན་ཞིང་པ་24་ལ་གོ་ཡུ་འདེབས་འཛུགས་བྱེད་ཕྱོགས་དང་ནད་འབུ་འགོག་ཐབས་སོགས་སྤྱི་ཡོངས་ཀྱི་འཕྲོད་བསྟེན་བདག་གཅེས་བྱེད་ཕྱོགས་ཀྱི་ཐབས་ལམ་ཐོག་གོ་རྟོགས་སྤེལ་ཡོད། 11། ཕྱི་ལོ་2024་ཟླ་བ་7་པའི་ཚེས་11་ཉིན་མེའོ་གཞིས་ཆགས་ཀྱི་ཞིང་པ་45་ལ། Green Gen Agri Biotech Private Limited Moran Assam གི་གོ་ཡུ་འདེབས་ལས་དང་བདག་གཅེས། སྐྱེ་ལྡན་འབྱར་ལུད་གསོག་འཇོག Arecanut Plantation and Maintenance Organic Compost Production ཟབ་སྦྱོང་ཐོབ་པ་ལྟར་གོ་ཡུ་ཨེ་ཀར་25་ལ་འདེབས་ལས་བྱས་ཡོད། 12། ཕྱི་ལོ་2024་ཟླ་བ་6་པའི་ཚེས་12་ཉིན་ཨོ་དི་ཤའི་ཞིང་པ་25་ལ། Starling Forest Resort PPL Chandragiri ལ་རྫས་ལུད་དང་རྩྭ་དུག་ འབུ་དུག་བཅས་ཀྱི་བེད་སྤྱོད་ཚད་ལྡན་གཏོང་ཕྱོགས། དེ་བཞིན་སྐྱེ་ལྡན་ལུད་སྦྱོར་Bio-Fertilizer་ཐོག་ངོ་སྤྲོད་དང་ཞིང་སར་བེད་སྤྱོད་གཏོང་ཕྱོགས་སྐོར་ཟབ་སྦྱོང་ཕུལ་ཡོད། 13། ཕྱི་ལོ་2024ཟླ་བ་6པའི་ཚེས་24ཉིན་བསྟན་འཛིན་སྒང་གི་སོ་ནམ་སློབ་སྟོན་པས་ཀི་ཝི་འདེབས་ལས་པ་38ལ་ཀི་ཝི་བདག་གཅེས་དང་དབྱར་ཁའི་ཡལ་ག་གཅོད་འབྲེག་བྱེད་ཕྱོགས། Physical training on kiwi summer pruning་ཐོག་ཟབ་སྦྱོང་སྤྲད་ཡོད། 14། ཕྱི་ལོ་2024ཟླ་བ་8པའི་ཚེས་30ཉིན་བསྟན་འཛིན་སྒང་དུ་ཀི་ཝི་འདེབས་ལས་བྱེད་མཁན་ཞིང་པ་32ལ་ཀི་ཝི་རིགས་གསར་ཁག་ངོ་སྤྲོད་ཞུས་པར་ཞིང་པ་གཅིག་ནས་ཀི་ཝི་རིགས་གསར་ཚོད་ལྟའི་འདེབས་ལས་བྱེད་འགོ་བཙུགས་ཡོད། 15། ཕྱི་ལོ་2024ཟླ་བ་8པའི་ཚེས་30ཉིན་མོན་གྷོར་ཞིང་པ་34ལ་གོ་ཡུ་འདེབས་ལས་དང་ནད་འབུ་འགོག་ཐབས་ཀྱི་ཐོག་KVK་ཨུ་ཏར་ཀ་ན་ཌ་དུ་ཟབ་སྦྱོང་ཕུལ་ཡོད། 16། ཕྱི་ལོ་2024ཟླ་བ་4པའི་ཚེས་15ཉིན་མོན་གྷོར་ཞིང་པ་28ལ་ཨམ་འབྲས་ཐོན་ཐབས་བཟང་དུ་གཏོང་རྒྱུར་College of Horticulture སིར་སི་དུ་ཟབ་སྦྱོང་ཕུལ་ཡོད་པར་ཞིང་པ་རྣམས་ལ་ཨམ་ཤིང་འདེབས་བདག་གཅེས་བཟང་དུ་ཕྱིན་ཡོད། 17། ཕྱི་ལོ་2024ཟླ་བ་11པའི་ཚེས་13ཉིན་མོན་གྷོར་ཞིང་པ་68ལ་ཤིང་ཏོག་ཨམ་ནས་ཐོན་སྐྱེད་འདྲ་མིན་བཟོ་སྐྲུན་ཐུབ་ཀྱི་ཡོད་པའི་སྐོར་ཞིང་པ་རྣམས་ལ་གོ་རྟོགས་སྤེལ་ཡོད། 18། སྐྱེ་ལྡན་སོ་ནམ་སྦྱོང་བརྡར་ཁང་ནས་ཞིང་ལས་ཡར་རྒྱས་གོང་འཕེལ་དམིགས་ཏེ་ལུག་སྡེ་གཉིས་དང་ཧུན་སུར་ཀོ་ལི་གྷལ་མེའོ་བཅས་ཀྱི་ཞིང་པ་གྲངས་169ལ་གོ་ཡུ་དང་བེ་ཏ། གམ་བུ་ར། ཨམ། སྐྱུ་རུ་བ། སྐྱུ་རུ་ར། ཇ་མུན། མ་ལ་བར། ནིམ། ཨ་ག་རུ། ཚིག་ཇ་བཅས་ཀྱི་རྩ་འབོད་གྲངས་7,764རིན་མེད་བགོ་འགྲེམས་ཞུས། 19། གཞིས་ཆགས་སོ་སོའི་སོ་ནམ་སློབ་སྟོན་པའི་ཚོད་ལྟའི་ཞིང་ས་ཡོད་སར་འབྲས་ཆུང་དང་། ཨེར་མ་སི་པན། ཀི་ཝི། པར་སི་མོན། སྨན་ཤིང་། བེ་ཏ། འབུ་ལུད། གམ་བུ་ར། ཨ་ཤོམ། རྩ་སྤོས་གསོ་སྐྱོང་ཁང་། Cash Crop Trial Plot། ལེ་མོན་སྨན་རྩྭ། ཨམ་རུད། ཨ་བ་ཀ་ཌོ། གོ་ཡུ། སྐྱུ་རུ་ར། ཨམ་དང་གྲོ་ཐུམ་སོགས་ཤིང་ཏོག་འདྲ་མིན་འདེབས་ལས་བྱས་པར་འགྲོ་གྲོན་2,99523དང་པེ་85ལ་ཡོང་འབབ་སྒོར་2721225བྱུང་ཡོད། 20། རྩིས་ལོ་2024-25ནང་ས་བཅུད་བརྟག་དཔྱད་ཀྱི་ལས་འཆར་འོག་ས་གནས་ཧུན་སུར་དང་ཀོ་ལི་གྷལ། མན་པཊ། མོན་གྷོ་བཅས་ཀྱི་ཞིང་པ་གྲངས་262ཀྱི་ཞིང་ས་ཁྱོན་ཨེ་ཀར་922.3གྱི་ས་བཅུད་བརྟག་དཔྱད་བྱས་ཡོད། 21། ཚོད་ལྟ་དང་ཉམས་ཞིབ་ལས་གཞིའི་འོག་སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་ཞིང་ས་ཨེ་ཀར་1ནང་སྐྱེ་ལྡན་སྒ་སྨུག་འདེབས་ལས་ཀྱི་ཐོན་འབབ་གང་ལེགས་བྱུང་བ་དང་། སྨན་རྩྭ་སྐྱུ་རུ་ར་དང་ཨ་རུ་ར་གྲངས་150དང་། དཔལ་འབྱོར་ལོ་ཏོག་Cash Crop Trial་ཆེད་ལི་ཆི། Ber Apple། Olive། South Africa Hass Avocado། རམ་བུ་ཏན། Vanilla། ཀོ་ཀོ། Cocoa། ཀོ་ཧྥི། Chandragiri Dwarf་བཅས་གྲངས་1059འདེབས་འཛུགས་ཞུས་ཡོད། ཧུན་སུར། དཔེ་སྟོན་དང་ཚོད་ལྟའི་ཞིང་ས་གསར་སྐྲུན་ཞུ་རྒྱུའི་ཆེད་ཁྱོན་བསྡོམས་འགྲོ་གྲོན་སྒོར་1142561སོང་བ་གཤམ་གསལ། ཞིང་ས་གཙང་བཟོའི་ཆེད་སྒོར་ 10208722། ས་འོག་ཆུ་ཡོད་མེད་བརྟག་ཞིབ་དང་ས་འོག་ཆུ་འདྲེན་ཆེད་སྒོར་ 108901། ཞིང་སའི་མཐའ་མཚམས་སུ་ལྕགས་ཀྱི་ཚེམ་ར། ཚེར་མ་རང་འགུལ་ར་བ་བསྐོར་རྒྱུའི་ཆེད་108520། གློག་ཤུགས་སྒྱུར་ཆས་གསར་འཛུགས་ཆེད་སྒོར་ 20670914། ཞིང་སའི་ནང་ཞིང་ཆུ་འདྲེན་གཏོང་གི་ཡོ་ཆས་PVC pipe, lateral pipe, screen filter, venturi and hydrocyclone filter གསར་འཛུགས་ཆེད་102426། ཨ་བ་ཀ་ཌོ་དང་བེ་ཏ་གཉིས་ཀྱི་ཤིང་རྩ་གཙང་མ་བཟོ་ཆེད་སྒོར་37500། དམིགས་དོན་སོ་ནམ་འདེབས་ལས་ཀྱི་དགོས་མཁོའི་ཡོ་བྱད་མཁོ་སྒྲུབ་ཆེད་སྒོར་33738། མན་སྤར་ཤི་རར་ས་གནས་ཀྱི་ཞིང་པ་བདུན་ནས་སྨན་རྫས་ཚོད་ལྟའི་ལས་གཞི་ནང་མཉམ་ཞུགས་བྱས་ཡོད་པ་དང་། སྨན་རྫས་ཁོངས་ནས་གུར་གུམ་དང་གསེར་མིག། ཨ་ཤྭ་གན་ཏ་དང་། ཨ་ཤྭ་གན་ཏ་བཅས་འདེབས་ལས་བྱས་ཡོད། ཞིང་པ་རྣམས་ལ་སྨན་ཤིང་ཚང་ལོ་དང་ཟས་བཅུད་ཆེད་འབུ་ལུད་དང་། མི་ཁོ་རི་ཛ་བགོ་འགྲེམས་ཞུས་ཡོད། གུར་གུམ་སྨན་རྩྭ་དེ་བཞིན་སྔོན་འགྲོའི་ལྟ་ཚོད་བྱ་ཡུལ་ས་ཆ་ཁག་གསུམ་ནང་འདེབས་ལས་བྱེད་བཞིན་ཡོད་པ་གཤམ་གསལ། མ་ཤིང་ས་ཁྱོན་ཨེ་ཀར་0.30། པོ་ལི་ཧའུ་སི་ནང་ས་ཁྱོན་ཕིཊ་གྲུ་བཞི་མ་60། བྱེ་མ་སྟེང་དུ་རྩྭ་སྤོས་གྲངས་20། ས་ཆུ་བདག་སྐྱེད། ཨུ་དི་ཤ་གཞིས་ཆགས་སུ་མངའ་གཞུང་གི་མཐུན་འགྱུར་འོག་གཞིས་གྲོང་གཅིག་གཅིག་པུའི་ཉེ་འཁྲིས་ས་ཞིང་ཨེ་ཀར་35ཙམ་དུ་མ་གནས་སྒོར་འབུམ་32ཡིས་ཞིང་ཆུ་འདྲེན་གཏོང་གི་ལས་གཞི་འགོ་འཛུགས་ཐུབ་པ་བྱུང་ཡོད། གཉིས་པ། མོན་གྷོར་ཞིང་པ་ཁག་ལ་ས་གཞིའི་འཕྲོད་བསྟེན་Soil Health གལ་གནད་སྐོར་གོ་རྟོགས་སྤེལ་ཡོད། གཞིས་མིར་ས་བཅུད་བདག་གཅེས་ གི་ཕན་ཐོགས་ཡོད་སྐོར་ངོ་སྤྲོད་ཆེད་དྲ་ཐོག་སྦྱོང་བརྡར་Virtual Training གོ་སྒྲིག་བྱས་ཡོད། ཞིང་པ་གྲངས་202ལ་མི་སེར་མི་རེར་ས་སྲོས་སྨན་སྦྱོར་ཨ་ན་པུར་ན་ཀི་ལོ་30ཅན་གྱི་དོ་པོ་རེ་བགོ་འགྲེམས་ཞུས་ཡོད། གུན་སྐྱོབ་ལས་གཞི། ཕྱི་ལོ་2024ནང་ཀར་ནཱ་ཊ་ཀའི་མངའ་ཁུལ་དུ་ཆར་ཆུ་དུས་ཐོག་མ་བབས་པའི་རྐྱེན་གྱིས་སྟོན་ཉེས་བྱུང་བ་རྣམས་ལ་ནང་སྲིད་ལས་ཁུངས་ནས་སྟོན་ཉེས་གུན་སྐྱོབ་གནང་ཕྱོགས་ཀྱི་རྩ་འཛིན་སྒྲིག་གཞི་ལྟར། ལྷོ་གཞིས་ཁག་ལྔའི་ཞིང་པ་450ལ་གུན་སྐྱོབ་འབུམ་93དང་17754ཕུལ་ཡོད། གཞན་གལ་ཆེའི་ལས་འཆར། ཧུན་སུར། དང་པོ། སྒམ་པུ་ར་འདེབས་འཛུགས་བྱེད་མཁན་ཞིང་པ་དྲུག་ལ་ཧིན་སྒོར་འབུམ་61800 མ་གནས་ཀྱི་སྒམ་པུ་རའི་རྩྭ་ཕུད་གྲངས་298ཚབ་གསར་འདེབས་འཛུགས་ཆེད་རིན་མེད་བགོ་འགྲེམས་ཞུས་ཡོད། གཉིས་པ། སྒམ་པུ་ར་འདེབས་འཛུགས་བྱེད་མཁན་གྱི་ཞིང་པ་དྲུག་ལ་མའི་ཁྲོ་ནིའུ་ཊི་རེན་ཊི་ལི་ཊར་10རེ་བགོ་འགྲེམས་ཀྱིས་ལས་གཞིའི་ཆེད་ཁྱོན་ཧིན་སྒོར་5000སོང་ཡོད། གསུམ་པ། འབེ་ཏ་འདེབས་འཛུགས་བྱེད་མཁན་ཞིང་པ་12ལ་འབུ་ལུད་ཀི་ལོ་13000བགོ་འགྲེམས་ཀྱིས་ལས་གཞིའི་ཆེད་ཁྱོན་ཧིན་སྒོར་འབུམ་གཅིག་དང་29500སོང་ཡོད། བཞི་པ། གོ་ཡུ་འདེབས་འཛུགས་བྱེད་མཁན་ཞིང་པ་12ལ་འབུ་ལུད་ཀི་ལོ་16500བགོ་འགྲེམས་ཀྱིས་ལས་གཞིའི་ཆེད་ཁྱོན་བསྡོམས་སྒོར་འབུམ་གཅིག་དང་48000སོང་ཡོད། ལྔ་པ། ཞིང་པ་12ལ་གོ་ཡུ་སྡོང་པོ་གྲངས་11050 Doctor's Soil Liquid Bio Fertilizer ལི་ཊར་150བགོ་འགྲེམས་ཀྱིས་ལས་གཞིའི་ཆེད་ཁྱོན་བསྡོམས་སྒོར་འབུམ་དགུ་དང་75450སོང་ཡོད། དྲུག་པ། ཞིང་པ་12ལ་འབེ་ཏ་སྡོང་པོ་གྲངས་2100དང་Doctor's Soil Liquid Bio Fertilizer ལི་ཊར་230བགོ་འགྲེམས་ཀྱིས་ལས་གཞིའི་ཆེད་ཁྱོན་ཧིན་སྒོར་འབུམ་དྲུག་དང་42000སོང་ཡོད། རི་སྐྱེས་སྐྱེ་དངོས་སྦྱོང་བརྡར་བསྟི་གནས་ཁང་Center for Wildlife Studies གི་རོགས་རམ། ཧུན་སུར་ཞིང་པ་དྲུག་ལ་མ་ལ་བར་ནིམ་སྡོང་པོའི་གྲངས་2100དང་ཨ་ག་རུ་500། ནིམ་བུ་100། ཇ་མུན་100། སྐྱུ་རུ་ར་100། ཨམ་100བཅས་བསྡོམས་སྡོང་པོ་གྲངས་3000འདེབས་འཛུགས་བྱས་ཡོད། མེའོ། ཇ་ཞིང་དང་གོ་ཡུ་མོན་ཇག་གི་ཞིང་སར་གླང་ཆེན་འཛུལ་ཏེ་གནོད་ཚབས་ཆེན་པོ་བྱུང་བར། ཨ་རི་ཧི་མ་ལ་ཡ་རོགས་ཚོགས་AHལ་རོགས་དངུལ་ཞུས་པ་ལྟར་ཧིན་སྒོར་འབུམ་གཅིག་གནང་སོན་བྱུང་བ་བཞིན་ཞིང་པ་གྲངས་28ལ་བགོ་འགྲེམས་ཞུས་ཡོད། གོ་ཡུ་འདེབས་ཚུལ། གོ་ཡུ་འདེབས་འཛུགས། ཨ་རི་སྲིད་གཞུང་གི་རོགས་དངུལ་མཐུན་འགྱུར་འོག་ཞིང་པ་གྲངས་50ཡི་ཞིང་ཁ་ཨེ་ཀར་གྲངས་50ནང་གོ་ཡུ་ཨར་ཀ་ནཊ་འདེབས་ལས་ཞུས་ཡོད་པ་དང་། སྐབས་དེར་ཞིང་པ་རྣམས་ལ་གོ་ཡུ་རྩྭ་སྤོས་དང་ཚ་ལུད་ནིམ་གྷ་ར་ནུ་ལས་བཅས་བགོ་འགྲེམས་ཞུས་ཡོད། མོན་གྷོ་རུ་དང་པོ་ཨ་རི་སྲིད་གཞུང་གི་རོགས་དངུལ་མཐུན་འགྱུར་འོག་ཕྱི་ལོ་2024ཟླ་བ་9པ་དང་10པ་ནང་ཞིང་པ་གྲངས་131གི་ཞིང་ས་ཨེ་ཀར་336ཐོག་ཡོད་པའི་ཨམ་སྡོང་11000ལྷག་གི་བེད་མེད་ཡལ་ག་མེན་གོ་ཕུ་རུ་ནིང་གཅོད་འབྲེག་བྱས་པ་མ་ཟད། ཞིང་པ་སོ་སོར་སྨན་དང་ཅ་དངོས། One Annapurna bag 30 kilos, བེག་གཅིག་ཀི་ལོ་30ཡོད་པ་དང་། COC ཟེར་ཡ་དེ་ཀི་ལོ་50། ཨ་ནི་ལའིམ་སི་ཊོན་དེ་ཀི་ལོ་5། ཨ་ནི་གཏུབ་ཡག་གི་སོ་འདི་ཅིག་ཡོད་ས་སོ་ཅིག་ཡོད་པ་དང་བཅས་བགོ་འགྲེམས་ཞུས། གཉིས་པ། མོན་གྷོ་ལེགས་བཅོས་ལས་འཆར་ཚོགས་པ་དང་མཉམ་རུབ་ཀྱིས་ཞིང་ཆུ་འདྲེན་གཏོང་སླད་མིས་བཟོས་རྫིང་བུ་ཕཱམ་པོན་ཌི་གྲངས་དགུ་དང་བོར་ཝེལ་རི་ཅཱརཇ་11བཅས་གསར་རྒྱག་ཞུས། ཨོ་དི་ཤ། ཕྱི་ལོ་2024ཟླ་བ་5ནང་ཞིང་པ་ལྔ་ཡི་ས་ཞིང་ཨེ་ཀར་28ལ་ས་བཅུད་བརྟག་དཔྱད་ཟིན་པའི་བཅོས་ཐབས་སུ་ས་དཀར་ཌོ་ལོ་མའིཊ་ལའིམ་སི་ཊོན་པའུ་ཌར་ཐལ་རྡོ་དོ་གྲངས་252དང་འབུ་ལུད་དོ་གྲངས་100བཅས་མཁོ་སྒྲུབ་ཞུས་ནས་ཞིང་པ་སོ་སོར་བགོ་འགྲེམས་ཞུས་ཡོད། གཉིས་པ། ཨ་རི་སྲིད་གཞུང་གི་རོགས་དངུལ་མཐུན་འགྱུར་འོག་ས་བཅུད་བརྟག་དཔྱད་ཀྱི་དགོས་མཁོ་ཡོད་པའི་ཞིང་པ་བཞི་ལ་ཕྱི་ལོ་2024ཟླ་བ་5པའི་ཚེས་8ནས་10བར་ཉིན་གྲངས་གསུམ་རིང་ཞིང་སར་ཁྲིད་ནས་ས་ཡི་སྤུས་ཚད་བསྡུ་རུབ་དང་ས་བཅུད་བརྟག་དཔྱད་ཀྱི་ཕན་ཡོན་སྐོར་ཟབ་སྦྱོང་དང་སྦྲགས་མིག་སྟོན་ཞུས་ཡོད། གསུམ་པ། ཨ་རི་སྲིད་གཞུང་གི་རོགས་དངུལ་མཐུན་འགྱུར་འོག་ཞིང་པ་གཉིས་ཀྱིས་གྷི་རིན་ཨེ་པལ་ཞིང་ས་ཨེ་ཀར་5 འཚོ་སྐྱོང་ཆེད་ཤིང་གཅོད་དང་ལུད་སྦྱོར། རྩྭ་སྙིགས་གཙང་བཟོ་བཅས་ལག་བསྟར་ལེགས་གྲུབ་བྱུང་ཡོད། བཞི་པ། ཨ་རིའི་སྲིད་གཞུང་གི་རོགས་དངུལ་མཐུན་འགྱུར་འོག་གཞིས་གྲོང་དང་པོའི་བརྒྱ་ཤོག་གཉིས་པའི་ཤིང་འབྲས་ཀ་ཇུ་བ་དམ་དང་ཨམ་གྱི་ལྡུམ་རའི་ས་ཞིང་ཨེ་ཀར་70ནང་རྩྭ་སྙིགས་གཙང་བཟོ་དང་ས་ཁོད་སྙོམས། ས་དོང་ཉམས་གསོ། ཤིང་འབྲས་ལ་ལུད་སྦྱོར་ཞུས་པ་བཅས་ཀྱི་འགྲོ་གྲོན་ཆེད་འབུམ་གཅིག་དང་སྟོང་ཕྲག་25སོགས་ཐོག་ཞིང་པའི་ཚོགས་ཁག་གི་འཐུས་མི་ནས་ལག་བསྟར་ཞུས་ཡོད། ལྔ་པ། གཞིས་གྲོང་གསུམ་པ་ནང་ཁང་ཨང་88ནང་སྡོད་ཞིང་པ་པད་མ་ཚེ་འཕེལ་དང་ཚོགས་ཁག་གི་ཞིང་པ་གསུམ་ནས་ས་གནས་མངའ་གཞུང་གི་མཐུན་འགྱུར་འོག་ཨེ་ཀར་25ནང་སྣུམ་ཤིང་པཱམ་ཨོའིལ་གྲངས་900འདེབས་འཛུགས་ཞུས་ཡོད་པ་མ་ཟད། ཞིང་ཆུ་འདྲེན་གཏོང་ཆེད་ནང་སྲིད་ལས་ཁུངས་ནས་ལོ་གསུམ་རིང་སྐྱེད་ཆུང་བུན་དངུལ་སྒོར་འབུམ་ལྔ་བཀའ་འཁྲོལ་གྱི་ལས་གཞི་ལག་བསྟར་ཞུས་ཟིན། དྲུག་པ། ཨ་རུ་དང་སྐྱུ་རུའི་སྨན་ཤིང་འདེབས་ལས་ཀྱི་ལས་འཆར་འོག་སོ་ནམ་སློབ་སྟོན་པའི་མིག་སྟོན་ཚོད་ལྟ་ཁང་དུ་ས་ཞིང་ཨེ་ཀར་བརྒྱ་དང་གཅིག་དང་ཕྱེད་ཀ་ནང་ སྨན་ཤིང་གྲངས་165་དང་། གཞིས་གྲོང་བཞི་པའི་ཁང་བཅུ་པ་བསོད་ནམས་དཔལ་མོའི་ཞིང་ས་ཨེ་ཀར་1་ནང་སྨན་ཤིང་གྲངས་92། གཞིས་གྲོང་དང་པོའི་ཁང་82་ནང་སྡོད་ནོར་བུ་དོན་གྲུབ་ཀྱི་ཞིང་ས་ཨེ་ཀར་ཕྱེད་ཀ་ནང་སྨན་ཤིང་གྲངས་45་བཅས་ཁྱོན་བསྡོམས་ས་ཞིང་ཨེ་ཀར་3་འདེབས་ལས་ཞུས་པ་རྣམས་ལ། འཚོ་སྐྱོང་ལུད་སྦྱོར་དང་ཆུ་འདྲེན་བྱས་ཡོད་ལ། སྔ་ལོ་སྨན་ཤིང་འདེབས་འཛུགས་བྱེད་ཁོངས་ནས་ཨ་རུ་གྲངས་26་དང་སྐྱུ་རུ་གྲངས་46་དེ་དག་སྐམ་ཕྱིན་པ་རྣམས་བསྐྱར་དུ་འདེབས་འཛུགས་བྱས་ཡོད། ཀོ་ལི་གྷལ། དང་པོ། ཨ་རི་སྲིད་གཞུང་གི་རོགས་དངུལ་མཐུན་འགྱུར་འོག་གོ་ཡུ་ལས་གཞི་ཨ་རེ་ཁ་ནཊ་ཡི་ཞིང་པ་19་ལ་ལུད་སི་ཊི་པུར་པོ་སི་ཀི་ལོ་2000་བགོ་འགྲེམས་ཞུས་ཡོད། གཉིས་པ། ཨ་རི་སྲིད་གཞུང་གི་རོགས་དངུལ་མཐུན་འགྱུར་འོག་སྒམ་པུ་རའི་ལས་གཞི་སི་ཊི་ར་སི་པྲོ་ཇེཀ་ཞིང་པ་19་ལ་ཡང་ནིམ་ཀེག་ཀི་ལོ་6600་བགོ་འགྲེམས་ཞུས་ཡོད། སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་། དང་པོ། སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་ཕྱུགས་གསོ་སྡེ་ཚན་ནང་བ་ཕྱུགས་གྲངས་24་ཡོད་པ་ནས། བ་གླང་གཅིག་དང་བེའུ་དྲུག་ལ་ཨ་རི་སྲིད་གཞུང་གི་རོགས་དངུལ་ལས་འཆར་འོག་ཟླ་རེའི་ནང་ཟས་བཅུད་བཟང་དུ་གཏོང་ཆེད། གཟན་རྩྭ་རིགས་དང་ཟས་བཅུད་ཀྱི་མཐུན་འགྱུར་བྱུང་ཡོད། གཉིས་པ། རྩིས་ལོའི་ནང་བ་ཕྱུགས་འོ་མ་ལི་ཊར་རེ་ལ་སྒོར་45་ཐོག་ཚོང་འགྲེམས་ཀྱིས་ཁྱོན་ལི་ཊར་12561་དང་ཕྱེད་ཀ་ལ་དངུལ་འབོར་བསྡོམས་སྒོར་5065267་དང་པེ་52་བྱུང་ཡོད། གསུམ་པ། རྩིས་ལོའི་ནང་ཏཱ་ར་བི་ལ་མགྲོན་ཁང་བོགས་གཏོང་ཞུས་པའི་ཡོང་འབབ་སྒོར་153,700་བྱུང་ཡོད། 37500་བྱུང་ཡོད། བཞི་པ། ཕྱི་ལོ་2024་ཟླ་བ་6་པའི་ཚེས་26་ཉིན་ཉིན་གྲངས་གསུམ་རིང་མེ་སོར་སོ་ནམ་སྦྱོང་བརྡར་ཁང་དུ་སོ་ནམ་གཞིས་ཆགས་ཀྱི་སོ་ནམ་སློབ་སྟོན་པ་རྣམས་ལ་ས་ཆུ་བདག་གཅེས་སྐོར་ཟབ་སྦྱོང་ཕུལ་བ་དང་སྟབས་བསྟུན། ཉིན་གཅིག་རིང་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་དུ་ཨ་རིའི་རོགས་དངུལ་གྱི་སྔོན་རྩིས་བཟོ་སྟངས་དང་ལས་བསྡོམས་བཟོ་སྟངས་ཀྱི་སྦྱོང་བརྡར་སྤྲོད་ཐུབ་པ་བྱུང་ཡོད། ལྔ་པ། ཕྱི་ལོ་2025་ཟླ་བ་2་པའི་ཚེས་19་ནས་21་བར་ཉིན་གསུམ་རིང་སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་དུ་སོ་ནམ་གཞིས་ཆགས་ཁག་གི་ས་གནས་འགོ་འཛིན་དང་སོ་ནམ་སློབ་སྟོན་པ་ཚང་འཛོམས་ཀྱིས་སོ་ནམ་ཚོགས་ཆེན་སྐོང་ཚོགས་ཐོག་སོ་ནམ་སྲིད་ཇུས་དང་སོ་ནམ་བུན་གཏོང་སྒྲིག་གཞི་བསྐྱར་བཅོས་ཞུས་པ་དང་སྦྲགས་སོ་ནམ་ལས་གཞི་ཡར་རྒྱས་གཏོང་ཕྱོགས་སྐོར་གོ་བསྡུར་ཞུས། ངལ་སེལ་ལས་དོན། རྒན་གསོ་ཁང་སོ་སོའི་ནང་ལས་འཆར་ཇི་སྤེལ་གྱི་ཞིབ་ཕྲ་གཤམ་གསལ། དང་པོ། རྩིས་ལོའི་ནང་རྡ་ས་བྱམས་པ་གླིང་རྒན་གསོ་ཁང་གི་རྒན་འཁོགས་གྲངས་71་དང་ཅོན་ཏ་ར་རྒན་གསོ་ཁང་གི་རྒན་འཁོགས་གྲངས་20་ལ་ཨ་རི་PRM་རོགས་ཚོགས་ཀྱི་མཐུན་འགྱུར་འོག་ཁྱོན་བསྡོམས་ཧིན་སྒོར་82400་ཡི་འགྲོ་གྲོན་བཏང་སྟེ་ཟས་བཅུད་དང་ཆབ་གདན་སོགས་སྨན་ཁང་གི་དགོས་མཁོའི་ཡོ་བྱད་བཅས་ཀྱི་མཐུན་རྐྱེན་སྦྱོར་ཐུབ་པ་བྱུང་ཡོད། གཉིས་པ། རྡ་ས་བྱམས་པ་གླིང་རྒན་གསོ་ཁང་གི་ཁང་ཆེན་སེར་པོའི་འོག་ཐོག་གི་བར་ཁྱམས་ཉམས་གསོ་དང་གྱང་རྩིག་དང་སྐྱ་ཤོག་གསར་རྒྱག་ཆེད་ཨ་རི་བོད་ཀྱི་ཐེབས་རྩ་དང་ནང་སྲིད་ལས་ཁུངས་ཐུན་མོང་གི་མཐུན་འགྱུར་འོག་ཧིན་སྒོར་336,670་འགྲོ་གྲོན་བཏང་སྟེ་ལས་གཞི་ལེགས་གྲུབ་ཟིན། གསུམ་པ། རྡ་ས་བྱམས་པ་གླིང་རྒན་གསོ་ཁང་གི་བགྲེས་སོང་གི་འཕྲོད་བསྟེན་བཟང་དུ་གཏོང་ཆེད་ཨ་རི་གཞུང་གི་རོགས་དངུལ་མཐུན་འགྱུར་འོག་ཆུ་ཚགས་འཕྲུལ་ཆས་Water Filter་གསུམ་གསར་ཉོ་ཞུས་ཡོད། བཞི་པ། རྡ་ས་བྱམས་པ་གླིང་རྒན་གསོ་ཁང་གི་ལས་བྱེད་ཀྱི་ལས་ཤག་དང་ཐབ་ཚང་ཉམས་གསོའི་ཆེད་འཇར་མན་རོགས་ཚོགས་ཀྱི་དགོས་དངུལ་མཐུན་འགྱུར་འོག་ཧིན་སྒོར་127,156་འགྲོ་གྲོན་བཏང་སྟེ་ལས་གཞི་ལེགས་གྲུབ་ཟིན། ལྔ་པ། རྡ་ས་བྱམས་པ་གླིང་དུ་ཁོར་ཡུག་གནས་སྟངས་བཟང་དུ་གཏོང་ཆེད་རྒན་གསོ་ཁང་དུ་གཙང་བཟོའི་ལས་བྱེད་འཕར་མ་གཅིག་ཕྱི་ཟླ་10་པ་ནས་བསྐོ་གཞག་ཞུས་ནས་ཕྱི་ནང་གཙང་འཕྲོད་ལ་ཕན་རླབས་ཆེན་པོ་བྱུང་ཡོད། དྲུག་པ། ཅོན་ཏ་ར་རྒན་གསོ་ཁང་གསར་རྒྱག་ཞུས་རྗེས་གློག་ཤུགས་ཆེན་པོ་དགོས་གལ་ཆ་ནས་ཤུགས་ཚད་རྒྱ་སྐྱེད་ཀྱིས་གློག་རྒྱུན་སྒྱུར་ཆས་Transformer་གསར་འཛུགས་ཞུ་དགོས་སྟབས་ཅོན་ཏ་ར་གློག་ལས་ཁུངས་ཀྱིས་ཞིབ་འཇུག་དང་གློག་མི་ཊར་གསར་པ་འཕྲིན་སྦྱོར། དེ་བཞིན་གློག་རྒྱུན་སྒྱུར་ཆས་གསར་འཛུགས་ཞུ་མཁན་འབྲེལ་ཡོད་འབོག་ལེན་པའི་གླ་བཅས་ཀྱི་ཆེད་ཅོན་ཏ་ར་རྒན་གསོ་ཁང་གི་མ་དངུལ་ནས་འགྲོ་གྲོན་ཁྱོན་བསྡོམས་ཧིན་སྒོར་925,318་བཏང་སྟེ་ལས་གཞི་མཇུག་སྒྲིལ་ཟིན་ཡོད། བདུན་པ། ཅོན་ཏ་ར་རྒན་གསོ་ཁང་རྒན་གསོའི་རྒན་འཁོགས་རྣམས་ལ་འཕྲོད་བསྟེན་གཙོ་བོ་གྱུར་པའི་བདེ་དོན་སྤྱིའི་གཟིགས་རྟོག་བཟང་དུ་ཡོང་ཆེད་ཕྱི་ལོ་2024་ཟླ་བ་10་པའི་ནང་སྨན་ཞབས་གསར་བསྐོ་ཞུས་ནས་རྒན་འཁོགས་རྣམས་ལ་སྔར་ལྷག་ཕན་རླབས་ཆེན་པོ་བྱུང་ཡོད། བརྒྱད་པ། ཧ་བ་པུ་ལ་ཁན་ཝ་ལ་རྒན་གསོ་ཁང་གི་ཆེད་ཨ་རིའི་ཧི་མ་ལ་ཡ་རོགས་ཚོགས་ནས་མཐུན་འགྱུར་འོག་རྒན་གསོ་ཁང་གི་མ་བྱན་དང་དེའི་ལས་རོགས། གཙང་བཟོའི་ལས་བྱེད་བཅས་ལས་བྱེད་གསུམ་གྱི་གསོལ་ཕོགས་དང་རྒན་འཁོགས་རྣམས་ཀྱི་འཚོ་སྣོན། དེ་བཞིན་རྒན་འཁོགས་གྲངས་33་གྱི་སྨན་བཅོས་ལྟ་སྐྱོང་ཉེན་སྲུང་དོད་བཅས་ལོ་གཅིག་ནང་རོགས་དངུལ་སྒོར་ 2317309་ས་གནས་ལ་ཁོངས་གཏོང་ཞུས་ཡོད། དགུ་པ། ཏི་ཛུ་རྒན་གསོ་ཁང་གསར་རྒྱག་ལས་གཞིའི་ཆེད་ནང་སྲིད་མ་དངུལ་ནས་མཐུན་འགྱུར་འོག་ལས་གཞི་འགོ་འཛུགས་ཀྱིས་ད་བར་འགྲོ་གྲོན་ཧིན་སྒོར་1151432་ཐམ་པ་ཕྱིན་ཡོད་པ་དང་ལས་གཞི་འགྲོ་མུས་ཡིན། 10་པ། ལ་དྭགས་བོད་ཁྱིམ་རྒན་གསོ་ཁང་གི་བགྲེས་སོང་རྣམས་ཀྱི་ཟས་བཅུད་དང་ གཙང་འཕྲོད་ཡོ་བྱད་གསར་ཉོ་ཆེད་ཨ་རི་PRM་རོགས་ཚོགས་ནས་སྒོར་དྲུག་འབུམ་བཞི་ཁྲི་སྟོང་མེད་780་གནང་འབྱོར་བྱུང་བ་ཁུངས་གཏོང་ཞུས་ཏེ་བགྲེས་སོང་རྣམས་ལ་ཕན་ཐོགས་ཆེན་པོ་བྱུང་ཡོད། 11་སིམ་ལ་ཁྱབ་ཁོངས་ཇོ་ནང་མ་དགོན་གྱི་འཛིན་སྐྱོང་འོག་ཡོད་པའི་རྒན་གསོ་ཁང་གི་བགྲེས་སོང་རྣམས་ཀྱི་ཟས་བཅུད་དང་སྨན་པ་ནས་གཟུགས་གཞི་བརྟག་དཔྱད། གཞན་འཕྲུལ་ཆས་གསར་ཉོ་བཅས་ཀྱི་འགྲོ་གྲོན་ཆེད་ཨ་རི་PRM་རོགས་ཚོགས་ནས་འབུམ་གཅིག་དང་ཁྲི་8་གནང་འབྱོར་བྱུང་བ་ཁུངས་གཏོང་ཞུས་ཡོད། 12་ནང་སྲིད་ལས་ཁུངས་དང་ཨ་རི་བོད་ཀྱི་ཐེབས་རྩ་གཉིས་ཐུན་མོང་གིས་རོགས་དངུལ་སྒོར་འབུམ་39་དང་བཞི་ཁྲི་སྟོང་མེད་720་མཐུན་འགྱུར་འོག་ཧུན་སུར་རབ་རྒྱས་གླིང་རྒན་གསོ་ཁང་བཟོ་བཅོས་ལེགས་གྲུབ་ཟིན། ཉམ་ཐག་ལྟ་སྐྱོང་ལས་གཞི། དང་པོ། བོད་མི་སྐྱབས་བཅོལ་བའི་ཁྲོད་ཉམ་ཐག་རྣམས་ཞིབ་འཇུག་དང་དེ་དག་ལ་ལྟ་སྐྱོང་བྱེད་ཕྱོགས་ཀྱི་སྲིད་བྱུས་ལམ་སྟོན་དོན་ཚན་དྲུག་པའི་དགོངས་དོན་ལྟར། ཕྱི་ལོ་2024་ཟླ་བ་4་པའི་ཚེས་26་ནས་ཟླ་བ་5་པའི་ཚེས་30་བར་ཉིན་གྲངས་35་རིང་དབུས་ཉམ་ཐག་ཞིབ་འཇུག་ཚོགས་ཆུང་གི་ཚོགས་མི་གསུམ་བལ་ཡུལ་ཁུལ་དུ་ཉམ་ཐག་བསྐྱར་ཞིབ་ཞུས་ཁོངས་བལ་ཡུལ་ཁུལ་གྱི་ས་གནས་ཁག་བདུན་ནང་ད་ཡོད་ཉམ་ཐག་ཨང་ཐོབ་ཅན་མི་གྲངས་99་དང་སེམས་ཁམས་དཀའ་ངལ་ཅན་23། རིག་འཚོ་མ་ཟིན་པ་གྲངས་99་བཅས་ཀྱི་གནས་སྟངས་བསྐྱར་ཞིབ་དང་སྦྲགས། དངོས་ཡོད་དཀའ་ངལ་ཅན་ཉམ་ཐག་ཁོངས་མ་ཚུད་པ་ཉམ་ཐག་གསར་ཞུ་བ་མི་གྲངས་275་ཡིས་བདེ་སྡུག་ཞུ་འབྱོར་བྱུང་བ་ཡོངས་རྫོགས་ཀྱི་གནས་སྟངས་ཞིབ་འཇུག་ཞུས་པའི་སྙན་ཐོ་བཀའ་ཤག་ལ་ཕུལ་ཡོད། དེ་མཚུངས་དབུས་ཉམ་ཐག་ཚོགས་ཆུང་ནས་བཀའ་ཤག་གི་ལམ་སྟོན་བཀོད་མངགས་ལྟར་བལ་ཡུལ་ནང་གི་ས་གནས་ཁག་གི་རྒན་གསོ་ཁང་དང་སློབ་གྲྭ། སྨན་ཁང་བཅས་ཀྱི་གནས་སྟངས་ལའང་རྟོག་ཞིབ་ཞུས་ཡོད་པ་དང་། བལ་ཡུལ་ཁུལ་གྱི་ཚོགས་པ་ཆེ་ཁག་གངས་ཅན་བདེ་རྩ་དང་། American Himalayan Foundation། Hope and Challenge། Himalaya Society བཅས་ཀྱི་འགན་འཛིན་སོ་སོར་ཐུག་འཕྲད་ཀྱིས་བལ་ཡུལ་གནས་སྡོད་བོད་མི་རྣམས་ཀྱི་དཀའ་སེལ་ཐབས་ལམ་ཞུ་ཕྱོགས་ཐད་གོ་བསྡུར་ཞུས་ཡོད། གཉིས་པ། རྒྱ་བལ་འབྲུག་གཉིས་ཀྱི་ཉམ་ཐག་བསྐྱར་ཞིབ་ཟིན་པའི་ཕྱོགས་སྒྲིག་སྙན་ཐོ་དབྱིན་བོད་གཉིས་ཀའི་ཐོག་བཀའ་ཤག་ལ་ཕུལ་ཏེ་འཚོ་སྣོན་སྤར་ཆ་དགོས་རིགས་ལ་ཚོགས་ཆུང་ནས་རྒྱབ་གཉེར་གྱིས་བཀའ་ཤག་གི་བཀའ་འཁྲོལ་འོག་ཉམ་ཐག་རྣམས་ལ་སྤར་ཆའི་འཚོ་སྣོན་ཐོབ་བཞིན་ཡོད། གསུམ་པ། རྒྱ་གར་ནང་གི་ས་གནས་ཁག་37་དང་བལ་ཡུལ་ནང་གི་ས་གནས་བདུན་བཅས་སུ་ཁྱོན་ཉམ་ཐག་ཨང་ཐོ་ཅན་གྲངས་826་ཡོད་པ་ནས་ཉམ་ཐག་ཁ་པ་གྲངས་336་དང་ཉམ་ཐག་ག་པ་གྲངས་231། ཉམ་ཐག་ང་པ་གྲངས་259་བཅས་ཡོད་ཀྱང་བསྐྱར་ཞིབ་རྗེས་གོང་གསལ་བསྡོམས་ཐོའི་ཁོངས་འདས་གྲོངས་གྲངས་54་དང་རྒན་གསོ་ཁང་དུ་འཇུག་བཞེས་ཞུས་པ་22། སློབ་ཐོན་ཟིན་པ་60། ནད་གཞི་དྲག་སྐྱེད་ཟིན་པ་30། རང་མོས་ཕྱིར་འཐེན་ཞུས་པ་16། ཕྱི་རྒྱལ་དུ་བསྐྱོད་པ་25། གནས་སྟངས་ཡར་རྒྱས་ཕྱིན་པ་51། སློབ་མཚམས་བཞག་པ་16། དང་སློབ་འཛུལ་ཞུགས་བྱས་པ་23། རྩད་གཅོད་མ་ཐུབ་པ་14། ཉམ་ཐག་ཨང་ག་བསྒྱུར་ཞུས་པ་དགུ་བཅས་རྒྱུ་རྐྱེན་ཅི་རིགས་དབང་གིས་ཕྱིར་འཐེན་ཟིན་པ་གྲངས་316་ཐོན་པའི་ཐོག་ཉམ་ཐག་གསར་པ་ངོ་ཤེས་བྱུང་བ་གྲངས་173་བསྣན་ཏེ་རྒྱ་བལ་གཉིས་ནང་ད་ཡོད་ཉམ་ཐག་གྲངས་682་ཆགས་ཡོད། འབྲུག་ནང་བོད་མི་ཉམ་ཐག་གྲངས་18་ཡོད་པ་རྣམས་ཀྱི་གནས་སྟངས་བསྐྱར་ཞིབ་ཆེད། འདི་གའི་ཚོགས་ཆུང་དངོས་སུ་ས་གནས་སུ་བསྐྱོད་རྒྱུ་བྱུང་མེད་ཀྱང་། འབྲེལ་ཡོད་འབྲུག་སྡོད་བོད་མིའི་ལྟ་རྟོག་འགན་འཁུར་བ་བརྒྱུད་ཉམ་ཐག་སོ་སོའི་གནས་སྟངས་ཞིབ་འབྲས་ཉམ་ཐག་ཁ་པ་གྲངས་བཞི་དང་ཁ་པ་གྲངས་གཅིག་མ་གཏོགས་འཕྲོས་ཉམ་ཐག་13་རྣམས་སློབ་ཐོན་དང་དང་སློབ་དང་གྲྭ་པར་སྒྲིག་ཞུགས་དབང་གིས་ཕྱིར་འཐེན་ཞུས་ཡོད། མདོ་དོན་རྒྱ་བལ་འབྲུག་གསུམ་ནང་ཉམ་ཐག་ཁ་པ་གྲངས་297་དང་ཉམ་ཐག་ག་པ་གྲངས་139། ཉམ་ཐག་ང་པ་གྲངས་252་བཅས་ཁྱོན་བསྡོམས་ད་ལྟའི་ཆར་ཉམ་ཐག་གྲངས་688་ཡོད། བཞི་པ། རྩིས་ལོའི་ནང་དབུས་ཉམ་ཐག་ཞིབ་འཇུག་ཚོགས་ཆུང་གི་ཚོགས་ཐེངས་གསུམ་ཚོགས་ཡོད་པའི་ནང་ས་གནས་ཁག་ནས་ཉམ་ཐག་གསར་འཇུག་ཆེད་ཞུ་སྙན་ཕུལ་མཁན་གྲངས་25་བྱུང་བ་རྣམས་ཀྱི་གནས་སྟངས་ཞིབ་འཇུག་གིས་ཉམ་ཐག་མི་གྲངས་14་དབུས་ཚོགས་ཆུང་ནས་བཀའ་ཤག་ལ་རྒྱབ་གཉེར་གྱིས་ཉམ་ཐག་ནང་ངོས་བཞེས་བྱུང་སྟེ་སྒྲིག་གསལ་ལྟ་རྟོག་ཞུ་མུས་ཡིན། ཉམ་ཐག་རྒན་བྱིས་འཚོ་སྣོན་རོགས་སྐྱོར། རྩིས་ལོའི་ནང་རྒས་སྐྱོང་ཉམ་ཐག་གསར་པ་ངོས་བཞེས་བྱུང་བ་གྲངས་10་དང་། ད་ལྟའི་ཆར་རྒས་སྐྱོང་ཉམ་ཐག་ཨང་ཐོབ་ཅན་297་དང་། རྒས་སྐྱོང་བུ་ཕྲུག་རྒྱུ་རྩར་ཡོད་ཀྱང་དཔལ་འབྱོར་གནས་སྟངས་ཞན་པས་ལྟ་རྟོག་འགན་འཁུར་མ་ཐུབ་པར་འཚོ་སྣོན་རོགས་རམ་མཐུན་འགྱུར་དགོས་པ་བགྲེས་སོང་གྲངས་1378་ནང་སྲིད་ལས་ཁུངས་ནས་སྦྱིན་བདག་ཐབས་འཚོལ་དང་ས་གནས་འགོ་འཛིན་སོ་སོ་ནས་སྦྱིན་བདག་ཐབས་འཚོལ་ཞུས་པའི་སློབ་ཕྲུག་གྲངས་883་བཅས་ཡོད་པ་དེ་དག་ལ་རོགས་ཚོགས་ཁག་26་ནས་འཚོ་སྣོན་ཧིན་སྒོར་འབུམ་602་དང་37734་འབྱོར་བ་ཁག་བགོ་འགྲེམས་ཞུས་ཡོད། དེ་མཚུངས་རྒན་རིང་ཉམ་ཐག་ཨང་ཐོབ་ཅན་གྲངས་83་དང་། རྒས་ཕོགས་མ་ཐོབ་པའི་དམག་ཟུར་ཉམ་ཐག་གྲངས་22་བཅས་བསྡོམས་མི་གྲངས་105་ཡོད་པ་རྣམས་ལ་དམིགས་བསལ་ལམ་བར་རྒྱས་འཚོ་སྣོན་ངོར་ནང་སྲིད་ལས་ཁུངས་ཀྱི་མ་དངུལ་ནས་རང་ལོ་རྒན་རིམ་བཞིན་གཏན་འབེབས་འཚོ་སྣོན་ལོ་རེར་བསྡོམས་ཧིན་སྒོར་འབུམ་451,200་ཁུངས་འགྲེམས་ཞུ་མུས་ཡིན། ན་གཞོན་རོགས་སྐྱོར་ལས་དོན། དང་པོ། ལས་རིགས་སྦྱོང་བརྡར། སེ་ལ་ཀུའི་བོད་ཁྱིམ་བཟོ་རིག་སྒྱུ་རྩལ་སློབ་གཉེར་ལྟེ་གནས་ཁང་དང་ནང་སྲིད་ལས་ཁུངས་ཟུང་འབྲེལ་ཐོག་ཕྱི་ལོ་2024་25་ལོའི་སྐབས་དྲུག་པའི་ལས་རིགས་སྦྱོང་བརྡར་གྱི་ཡོངས་ཁྱབ་གསལ་བསྒྲགས་ཞུས་པར་ས་གནས་ཁག་17་ནས་གཞོན་སྐྱེས་ཕོ་མོ་ཁྱོན་བསྡོམས་གྲངས་41་འདེམས་སྒྲུག་གིས་སོ་སོའི་ཆེད་གཉེར་ལས་རིགས་སློབ་ཚན་ཐོག་སྦྱོང་བརྡར་ཕུལ་ཏེ་ཁྱོན་འགྲོ་གྲོན་འབུམ་42་དང་60500་ཕྱིན་ཡོད་པར། སྦྱོང་བརྡར་བ་རྣམས་རྗེས་ལོའི་ཟླ་བ་3་པའི་ནང་སྦྱོང་བརྡར་མཇུག་སྒྲིལ་ཞུ་འཆར་ཡོད། རྩིས་ལོའི་ནང་སྦྱོང་བརྡར་བ་གྲངས་35་སྦྱོང་བརྡར་ཐོན་ཏེ་ཉམས་གསོག་དུས་ཡུན་ལ་གཞིགས་པའི་ཟླ་རེར་འཚོ་དོད་སྒོར་1000་རེ་ཁྱོན་རྩིས་ཁྱོན་བསྡོམས་ཧིན་སྒོར་འབུམ་གཅིག་དང་སྒོར་1000་ཕུལ་ཡོད། གཉིས་པ། ལས་རིགས་སྦྱོང་བརྡར་སློབ་ཡོན་ལས་གཞི། ལས་རིགས་སྦྱོང་བརྡར་གྱི་སློབ་ཡོན་འབུལ་རྒྱུའི་ལས་གཞིའི་ཁོངས་ས་གནས་ཁག་21་ནས་འཚང་སྙན་འབུལ་མཁན་གཞོན་སྐྱེས་ཕོ་མོ་གྲངས་114་བྱུང་ཁོངས་ནས་འོས་ཆོས་ཚང་བ་མི་གྲངས་86་ལ་འདེམས་སྒྲུག་ཚོགས་ཆུང་ནས་ངོས་བཞེས་བྱུང་སྟེ་དངོས་སུ་ལས་འཆར་ནང་ཞུགས་མཁན་གཞོན་སྐྱེས་ཕོ་གྲངས་35་དང་མོ་གྲངས་30། ཁྱོན་བསྡོམས་མི་གྲངས་65་ནས་སོ་སོའི་དོ་དབྱིངས་བཞིན་གཤམ་འཁོད་ལས་རིགས་སྦྱོང་བརྡར་གྱི་རྣམ་གྲངས་མི་འདྲ་བ་ཡོད་པའི་ཁོངས་བྱིས་པའི་གསོ་སྐྱོང་དང་སེམས་ཁམས་རིག་པ། རང་གཡེང་བཅོས་ཐབས། Action for Autism། ཟུར་གསུམ་ཕྱོགས་རིས་དང་མཐོང་ནུས་ཤུགས་རྐྱེན་ཆེད་སྦྱོང་། 3D Animation and VFX Expert། མི་ཆའི་ཐོན་ཁུངས་འཛིན་སྐྱོང་། མཛེས་བཟོ། སེན་མོ་དང་དམིགས་བུ་མཛེས་བཟོ། དབྱིན་སྐད་ལྷ་བྲིས། ཤིང་བརྐོས། བརྡ་འཕྲིན་གློག་བརྙན་བཟོ་སྟངས། བརྡ་འཕྲིན་བརྒྱུད་ཚོང་བསྒྲགས་བྱེད་སྟངས། Digital Marketing། གྲངས་ཐོ་རིག་པ། Data Science། མ་བྱན་ཆེན་པོ། གློག་དང་ཆུ་བཟོ། ཀོ་ལོ་འཕྲུལ་འཁོར། JCB བཀོལ་སྤྱོད། ཁབ་གཙག་རི་མོ། འཚེམ་བཟོ་སོགས་ཀྱི་སྦྱོང་བརྡར་འགོ་འཛུགས་ཟིན་ཡོད། རྩིས་ལོའི་ནང་སློབ་ཡོན་ཁྱོན་བསྡོམས་ཧིན་སྒོར་འབུམ་37་13541་ཁོངས་འབུལ་ཞུས་ཡོད། སྦྱོང་བརྡར་བ་གྲངས་65་ཁོངས་ནས་49་སྦྱོང་བརྡར་བྱེད་བཞིན་པ་དང་ཁྲོད་ན་གཞོན་16་སྦྱོང་བརྡར་མཐར་སོན་བྱུང་ཁོངས་གཞོན་སྐྱེས་གྲངས་བརྒྱད་ལས་ཀ་བྱེད་བཞིན་པ་དང་ལས་ཀའི་དཀའ་རྙོག་ལས་ཀའི་ཉམས་གསོག་བྱེད་བཞིན་པ་གྲངས་གཅིག་དང་གྲངས་བདུན་ལས་ཀ་འཚོལ་མུས་ཡིན། ཕྱི་ལོ་2023-24་ལོའི་སློབ་ཡོན་ལས་གཞིའི་ཁོངས་སྦྱོང་བརྡར་བ་གྲངས་25་ནས་གཞོན་སྐྱེས་གྲངས་21་སློབ་མཐར་སོན་ནས་བཅུ་ལ་ལས་ཀ་བྱེད་བཞིན་པ་དང་གྲངས་11་ལ་ལས་ཀ་འཚོལ་མུས། གཞན་གཞོན་སྐྱེས་གྲངས་གཉིས་ལ་རང་མོས་ཕྱིར་འཐེན་དང་གཉིས་སྦྱོང་བརྡར་བྱེད་མུས་ཡིན། གསུམ་པ། སྐྱེས་ཆུང་བུན་གཏོང་ལས་གཞི། ཕྱི་ལོ་2024-25་ནང་ན་གཞོན་རོགས་སྐྱོར་སྐྱེས་ཆུང་བུན་གཏོང་ལས་གཞིའི་ཁོངས་ས་གནས་ཁག་བཞི་ནས་ཞུ་སྙན་ཕུལ་འབྱོར་ལྟར་གཞོན་སྐྱེས་གྲངས་11་ལ་གཤམ་འཁོད་ལས་རིགས་འདྲ་མིན་ཆེད་ཧིན་སྒོར་འབུམ་16་བུན་གཏོང་ཐུབ་པ་བྱུང་ཡོད། བཞི་པ། ཨེ་མ་ཛོན་དྲ་ཐོག་བརྡ་འཕྲིན་འཕྲུལ་ལས་ཞབས་ཞུའི་ལས་རིགས་སྦྱོང་བརྡར། AWS Restart Cloud Computing Skills Training། ཨེ་མ་ཛོན་དྲ་ཐོག་བརྡ་འཕྲིན་འཕྲུལ་ལས་ཞབས་ཞུའི་ལས་རིགས་སྦྱོང་བརྡར་ཁོངས་ས་གནས་ཁག་བདུན་ནས་ན་གཞོན་ཕོ་མོ་གྲངས་14་བྱུང་བ་ནས་གསུམ་རང་མོས་ཀྱི་ཕྱིར་འཐེན་དང་། འཕྲོས་མི་གྲངས་11་Orbit Future Academy གཏན་འབེབས་ཚུད་རྒྱུགས་འཕྲོད་པ་རྣམས་ལ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་ཕྱི་ལོ་2024་ཟླ་བ་7་པའི་ཚེས་1་ནས་ཟླ་བ་10་པའི་ཚེས་10་བར་ཟླ་གྲངས་3་ལྷག་རིང་སྦྱོང་བརྡར་ཕུལ་ནས་གཞོན་སྐྱེས་གྲངས་10་ནས་Certified Cloud Practitioner ཡིག་རྒྱུགས་བཏང་སྟེ། མི་གྲངས་བརྒྱད་ཡིག་རྒྱུགས་འཕྲོད་པ་དང་གཉིས་ཡིག་རྒྱུགས་འཕྲོད་མེད། ཡིག་རྒྱུགས་འཕྲོད་པ་བཞི་ལ་ལས་ཀ་ཐོབ་ཡོད་པ་དང་འཕྲོས་གྲངས་བཞི་ལ་ད་ལྟའི་ཆར་ཚོང་སྡེ་འདྲ་མིན་ནང་ལས་འཚོལ་ཐབས་ལམ་ཞུ་མུས་ཡིན། སྦྱོང་བརྡར་གྱི་སློབ་ཁྲིད་པའི་དོད་ཕུད། སྦྱོང་བརྡར་བ་རྣམས་ཀྱི་ཞལ་ལག་དང་སྡོད་གནས་ལམ་གྲོན་ཟུར་ཕོགས་བཅས་ཀྱི་འགྲོ་གྲོན་ཁྱོན་བསྡོམས་སྒོར་འབུམ་ལྔ་དང་ཉིས་ཁྲི་སྟོང་མེད་143་ཕྱིན་ཡོད། སྐབས་དང་པོའི་བརྡ་འཕྲིན་འཕྲུལ་ལས་ཀྱི་གཞི་རིམ་སྦྱོང་བརྡར་ཐོན་ཏེ་ཡིག་རྒྱུགས་ལེགས་སོན་བྱུང་བ་གྲངས་བཞི་ལ་མཐོ་རིམ་ཆེད་སྦྱོང་Solutions Architect Associate སྦྱོང་བརྡར་གོ་སྐབས་ཕུལ་ཏེ་མི་གྲངས་གཅིག་ཡིག་རྒྱུགས་འཕྲོད་ཅིང་གཞན་གསུམ་ནས་མུ་མཐུད་རྒྱུགས་སྤྲོད་འབད་བརྩོན་ཞུ་མུས་ཡིན། ལྔ་པ། རྡ་ས་བོད་མིའི་མདུན་ལམ་སློབ་སྟོན་ཁང་། ཕྱི་ལོ་2024་ཟླ་བ་2་པའི་ཚེས་22་ཉིན་ལྡི་ལིར་རྟེན་གཞི་བྱས་པའི་ན་གཞོན་ལུས་འཕེལ་ལས་གཞི་ཚོགས་པ་Empowering the Vision Program དང་རྡ་ས་བོད་མིའི་མདུན་ལམ་སློབ་སྟོན་ཁང་གཉིས་མོས་ཆོད་གན་ཐོག་ཞབས་གླ་ཕུལ་ཏེ་ལས་དོན་ཞུས་པ་ཁག་འདི་ལས་གཞི་གསར་པ། རྡ་ས་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ལས་བྱེད་རྣམས་ལ་ཟབ་སྦྱོང་ཐེངས་གཉིས་ཕུལ་ཡོད་པ་ནི་ཕྱི་ལོ་2024་ཟླ་བ་6་པའི་ཚེས་14་ཉིན་ཆེད་ལས་པ་པྲི་ཡ་ལི་ཨ་ཅཱརྱ་ཆེད་འབོད་ཀྱིས་ལས་བྱེད་གོང་འཕེལ་དང་ཉིན་རེའི་ལས་དོན་ཡར་རྒྱས་གཏོང་ཕྱོགས་དང་ཕྱི་ལོ་2024་ཟླ་བ་9་པའི་ཚེས་16་ནས་18་བར་ཉིན་གསུམ་གྱི་རིང་ལྡི་ལིར་རྟེན་གཞི་བྱས་པའི་སེམས་ཁམས་རིག་པའི་ཐེབས་རྩ་ཁང་Manas Foundation ནས་སེམས་ཁམས་འཕྲོད་བསྟེན་ཁྱད་ལས་པ་ཝ་རུ་དཱ་པྲུ་ཐི་ཆེད་འབོད་ཀྱིས་གཙོ་བོ་སེམས་ཁམས་འཕྲོད་བསྟེན་གྱི་ལྟ་ཚུལ་དང་སེམས་ཁམས་ཀྱི་དཀའ་ངལ་འཕྲད་བཞིན་པ་རྣམས་ལ་སློབ་གསོ་བྱེད་ཕྱོགས་དང་གདོང་ལེན་ཞུ་ཕྱོགས་ཐོག་ཟབ་སྦྱོང་ཕུལ་ཡོད། བཟོ་ཚོང་ཁང་དང་ཕྱི་ནང་གི་སྒྲིག་འཛུགས་ཚོགས་སྡེ་ཁག་དང་འབྲེལ་མཐུད། རྡ་ས་བོད་མིའི་མདུན་ལམ་སློབ་སྟོན་ཁང་ནས་སྦྱོང་བརྡར་ཐོན་པའི་སློབ་ཕྲུག་གཙོ་བོ་གྱུར་པའི་རང་རིགས་ན་གཞོན་གྱི་བྱིངས་ལ་ལས་ཡུལ་འདྲ་མིན་ནང་ཉམས་གསོག་དང་ལས་ཀའི་གོ་སྐབས་བསྐྲུན་ཐབས་སླད། ཕྱི་ལོ་2024ཟླ་བ་9པའི་ཚེས་17ཉིན་ཡིད་འོང་སྐྲ་གསོ་ཁང་གི་ཚོང་བདག་དང་། མི་ལ་གུ་རུབ་ཚོང་སྡེའི་འགན་འཛིན། དེ་བཞིན། ཏེ་སྐྲ་གསོ་ཁང་གི་འགན་འཛིན་བཅས་དང་ཐུག་འཕྲད་ཀྱིས་ན་གཞོན་རོགས་སྐྱོར་ཚན་པའི་ལས་གཞི་ཁག་ངོ་སྤྲོད་དང་སྦྲགས། རྡ་ས་བོད་མིའི་མདུན་ལམ་སློབ་སྟོན་ཁང་ནས་སྐྲ་གསོ་སྦྱོང་བརྡར་ཐོན་རིམ་བཞིན་སློབ་མ་རྣམས་ལ་ཉམས་གསོག་དང་ལས་ཀའི་གོ་སྐབས་ཀྱི་མཐུན་འགྱུར་ཡོང་བ་ཞུས་པ་ལྟར། འབྲེལ་ཡོད་སོ་སོས་དང་ལེན་གནང་སྟེ་འབྲེལ་ལམ་གཏིང་ཚུགས་པ་ཞུ་ཐུབ་ཡོད། མཐོང་ཐོས་ཤེས་བྱ་རྒྱ་སྐྱེད། Exposure Program། ཕྱི་ལོ་2024ཟླ་བ་9པའི་ཚེས་17ཉིན་ལྡི་ལིར་ཤེས་ཡོན་འགྲེམས་སྟོན་ཁྲོམ་འདུས། DIDAC། ཚུགས་སྐབས། སློབ་སྟོན་ཁང་གི་འགན་འཛིན་དང་འགན་འཛིན་ལས་རོགས་གཉིས་ལྟ་ཞིབ་ཏུ་བསྐྱོད་དེ། NCERT དང་Skills India ལྷན་ཚོགས་ནས་སློབ་ཡོན་གོ་སྐབས་གསར་པ་དང་ཁེ་ལས་གོང་འཕེལ་ལས་རིམ་སྐོར་གྱི་གནས་ཚུལ་ཤེས་རྟོགས་ཐུབ་པ་དང་། སྐབས་དེར་ཚོང་སྡེ་ཁག་ཅིག་ནས་གསར་དུ་བལྟས་པའི་འཕྲུལ་རིག་འགྲེམས་སྟོན་གནང་བའི་བརྒྱུད་ནས་ཤེས་ཡོན་དང་འབྲེལ་བའི་དཀའ་སེལ་ཐབས་ལམ་ཞུ་རྒྱུའི་ཤེས་བྱ་དང་བསམ་བློ་གསར་པ་མང་པོ་ཞིག་ཁོང་ཆུད་ཐུབ་པ་བྱུང་ཡོད། བདུན་པ། གཞོན་སྐྱེས་རྣམས་ཀྱི་ལས་འཕེར་ནུས་རྩལ་ཟབ་སྦྱོང་། Employability Skills Training། སེ་ལ་ཀུའི་བོད་ཁྱིམ་བཟོ་རིག་སྒྱུ་རྩལ་སློབ་གཉེར་བསྟི་གནས་ཁང་དུ། ITI དུ་ཕྱི་ལོ་2024ཟླ་བ་5པའི་ཚེས་17དང་18བར་ཉིན་གཉིས་རིང་ལས་རིགས་སོ་སོའི་ཁྱད་ལས་པ་ཆེད་འབོད་ཀྱིས་འབྲེལ་ཡོད་བསྟི་གནས་ཁང་གི་སྦྱོང་བརྡར་བ་གྲངས་105ལ་ཞལ་ལག་བཟོ་སྟངས་དང་། དུས་དང་མཐུན་པའི་སྐྲ་བཟོ། ཚོང་ཤག་ལ་འབྲེལ་ལམ་དང་བཀའ་མོལ་ཞུ་ཕྱོགས། བག་ཟན་དང་མངར་ཟས་བཟོ་སྟངས། རླུང་ཁྲུས་དང་བསྐུ་མཉེ། Spa Therapy། གི་མཉེ་བཅོས་བྱ་རྒྱུའི་ཐབས་ཇུས་སྣ་མང་རྒྱུས་སྟོན། ལས་ཁུངས་ཀྱི་འཛིན་སྐྱོང་བྱེད་ཕྱོགས། ལས་ཀའི་ཞུ་སྙན་གྱི་འབྲི་སྟངས། ལས་འཚོལ་བའི་དྲ་རྒྱ། དེབ་འགོད་ཀྱི་བཀོལ་སྤྱོད་བྱེད་སྟངས། ལས་འཚོལ་ངོ་ཐུག་སྐབས་བཅར་འདྲི་དང་ལེན་ཞུ་སྟངས་སོགས་ཀྱི་ཐོག་ཟབ་ཁྲིད་གནང་བར་མཐུན་འགྱུར་ཞུས་ཡོད། རྡ་ས་དང་ལྡི་ལི་ས་གནས་སུ་ན་གཞོན་ནུས་པའི་ཚོགས་པའི། Empowering the Vision གོ་སྒྲིག་འོག་སྔ་ལོའི་རྩིས་ལོའི་ནང་དབྱིན་ཡུལ་ནང་རྟེན་གཞི་བྱས་པའི་Revolut ཚོང་དོན་ལས་མི། Human Resources འབྲེལ་ལས་བསྟན་འཛིན་འཕྲིན་ལས་ནས་གཞོན་སྐྱེས་གྲངས་13དང་ལྡི་ལི་ནང་ཡོད་པའི་མདུན་ལམ་སློབ་སྟོན་པ་དང་ལས་འཚོལ་རམ་འདེགས་ཁྱད་ལས་པ་སྐུ་ཞབས་ཤྲི་ཡ་ཇེན་ནས་གཞོན་སྐྱེས་གྲངས་11ལ་ལས་ཀའི་ཞུ་སྙན་འབྲི་སྟངས་དང་ལས་འཚོལ་བའི་དྲ་རྒྱ། LinkedIn དེབ་འགོད་ཀྱི་བཀོལ་སྤྱོད་བྱེད་སྟངས། ལས་འཚོལ་ངོ་ཐུག་སྐབས་བཅར་འདྲི་དང་ལེན་ཞུ་སྟངས་སོགས་བྱམས་བརྩེའི། Soft Skill ནུས་སྟོབས་གོང་འཕེལ་གྱི་ཟབ་ཁྲིད་གནང་བར་མཐུན་འགྱུར་ཞུས་ཡོད། ལས་འཚོལ་རམ་འདེགས། Job Placement། ན་གཞོན་ནུས་པའི་ལས་གཞི་ཚོགས་པ། EVP ནས་ན་གཞོན་རོགས་སྐྱོར་ཚན་པ་དང་བོད་ཀྱི་ཐེབས་རྩའི་ལས་གཞིའི་འོག་ལས་རིགས་སྦྱོང་བརྡར་དང་དེ་འབྲེལ་སློབ་ཡོན་ཐོབ་དང་ཐོབ་བཞིན་པ་རྣམས་ལ་ལས་འཚོལ་རམ་འདེགས་ཀྱི་མཐུན་འགྱུར་ཞུ་ཆེད་གཞོན་སྐྱེས་གྲངས་895ལ་ནས་མི་གྲངས་435ལ་འབྲེལ་ལམ་ཞུས། བཞུགས་སྒར་རྡ་ས་ཁུལ་གྱི་དུས་ཐུང་སྦྱོང་བརྡར་དང་ཟབ་སྦྱོང་། ཀ་སྐྲ་བཟོའི་སྦྱོང་བརྡར། རྡ་ས་བོད་མིའི་མདུན་ལམ་སློབ་སྟོན་ཁང་དུ་ན་གཞོན་ཕོ་གྲངས་བདུན་དང་མོ་གྲངས་ལྔ། ཁྱོན་བསྡོམས་མི་གྲངས་12ལ་སྐྲ་བཟོའི་སྦྱོང་བརྡར་ཕུལ་བ་དང་ཐེངས་གསུམ་གསོ་རིག་པའི་སྦྱོང་བརྡར་བ་གཅིག་ནང་མིའི་དཔལ་འབྱོར་གནས་སྟངས་ཞན་པས་ཟླ་བཞིའི་སྦྱོང་བརྡར་དུས་ཡུན་ནང་ཟླ་རེའི་འཚོ་དོད་ཧིན་སྒོར་5000དང་། ཐེངས་གསུམ་གསོ་སྟོན་པའི་སྦྱོང་བརྡར་བ་གྲངས་བཞི་སོ་སོར་ཟླ་རེའི་འཚོ་དོད་5000ཕུལ་ཡོད། སྐྲ་བཟོའི་སྦྱོང་བརྡར་དང་མཉམ་དུ་གཞི་རིམ་ཀམ་པུ་ཊར་དང་མདུན་ལམ་གོ་རྟོགས། ལས་འཕེར་ནུས་རྩལ། དེ་བཞིན་དབྱིན་སྐད་ཐོག་བཀའ་མོལ་ཞུ་སྟངས་བཅས་ཀྱི་སྦྱོང་བརྡར་ཡང་ཕུལ་ཡོད། སྦྱོང་བརྡར་བ་གྲངས་12ནས་སྦྱོང་བརྡར་ཐོན་པའི་མི་གྲངས་བརྒྱད་ནས་མི་གྲངས་བཞི་ལ་ལས་ཀ་ཐོབ་ཡོད་པ་དང་། བཞི་ལས་འཚོལ་ཞུ་མུས། འཕྲོས་གྲངས་བཞི་སྦྱོང་བརྡར་འགྲོ་མུས་ཡིན། ཁ་པ། ཀམ་པུ་ཊར་སྦྱོང་བརྡར། རྩིས་ལོའི་ནང་ཟླ་གཅིག་གཞི་རིམ་ཀམ་པུ་ཊར་སྦྱོང་བརྡར་ཐེངས་12གོ་སྒྲིག་ཞུས་ཡོད་པའི་ནང་། རྒྱུན་ལྡན་གཞོན་སྐྱེས་གྲངས་60དང་། དམིགས་བསལ་དགོངས་བཞེས་ཐོག་དགུན་ཁའི་གུང་གསེང་སྐབས་སློབ་ཕྲུག་གྲངས་18བཅས་ཁྱོན་ན་གཞོན་ཕོ་མོ་གྲངས་78ལ་སྦྱོང་བརྡར་ཕུལ་ཐུབ་པ་བྱུང་ཡོད། གཞན་ཡང་ན་གཞོན་རྣམས་ལ་པར་རིས་ཇུས་འགོད་ཀྱི་ཐོག་ཟླ་གྲངས་གཉིས་རེ་བྱས་པ། ཐེངས་དྲུག་སྦྱོང་བརྡར་ཕུལ་བར་ཕོ་མོ་གྲངས་32མཉམ་ཞུགས་བྱུང་ཡོད་པ་བཞིན། ན་གཞོན་རྣམས་ཀྱི་འཚོ་བའི་མདུན་ལམ་ཐོག་ནུས་སྟོབས་གོང་འཕེལ་གཏོང་ཐབས་ཞུས་ཡོད། སྦྱོང་བརྡར་ཐོན་མཚམས། IACT ནས་ངོས་འཛིན་ཐོན་པའི་ལག་ཁྱེར་ཕུལ་ཡོད། ག་པ། མདུན་ལམ་སློབ་སྟོན་དང་གོ་རྟོགས། ལས་འཚོལ་རམ་འདེགས། རྩིས་ལོའི་ནང་རྡ་ས་མདུན་ལམ་སློབ་སྟོན་ཁང་ནས་ན་གཞོན་གྲངས་129ལ་སོ་སོའི་དོ་དབྱིངས་དང་ནུས་རྩལ་ལ་དཔག་པའི་མདུན་ལམ་བསྐྲུན་ཆེད། བསྟི་གནས་ཁང་དང་སྦྱོང་བརྡར་ཁང་ཁག་གི་ངོ་སྤྲོད་དང་རྒྱུས་སྟོན། དེ་བཞིན་ལས་རིགས་སྦྱོང་བརྡར་གྱི་གོ་སྐབས། ལས་འཚོལ་རམ་འདེགས། ལས་ཀའི་ཞུ་སྙན་ལ་བསྐྱར་ཞིབ། མདུན་ལམ་འདེམས་ཕྱོགས་སོགས་ཀྱི་མཐུན་འགྱུར་ཞུས་ཡོད། རྡ་ས་མདུན་ལམ་སློབ་སྟོན་ཁང་གི་འགན་འཛིན་དང་མདུན་ལམ་སློབ་སྟོན་དང་ལས་འཚོལ་རམ་འདེགས་འབྲེལ་ལས་ནས་ཉིན་གྲངས་19རིང་རྒྱ་གར་བྱང་ཤར་བོད་མིའི་གཞིས་ཆགས་ཁག་10། མི་གྲངས་250་ལ་སོ་སོའི་ཆེད་གཉེར་སློབ་ཚན་ལ་གཞིགས་པའི་མདུན་ལམ་འདེམས་ཕྱོགས། རྒྱལ་སྤྱིའི་སྒྲིག་འཛུགས་ཁག་གི་སློབ་ཡོན་དང་། ལྷག་དོན་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དང་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་དང་ལས་རིགས་སྦྱོང་བརྡར་གྱི་གོ་སྐབས་ཞུ་ལེན་བྱེད་ཕྱོགས་ཀྱི་ངོ་སྤྲོད་དང་གོ་རྟོགས་སྤེལ་ཐུབ་པ་བྱུང་ཡོད། ཕྱི་ལོ་2024་ཟླ་བ་8་པའི་ཚེས་16་ཉིན་རྡ་ས་བོད་ཀྱི་གསོལ་མགྲོན་ཁང་དུ་ལྡི་ལིར་རྟེན་གཞི་བྱས་པའི་Noble Frog་ནས་ཁྱད་ལས་པ་སྐུ་ཞབས་ཨུཏ་ཀརཤ་ཀའུ་ཤིག་ཆེད་མངགས་གདན་ཞུས་ཀྱིས་གཞོན་སྐྱེས་གྲངས་16་ལ་དེང་དུས་དང་མཐུན་པའི་ལས་འཚོལ་ཞུ་སྙན་འབྲི་སྟངས་དང་དྲ་ཐོག་ཞུ་སྙན་འབུལ་སྟངས། འཇམ་སེལ་སློབ་ཁྲིད་ཆེད་ལས་ཆེད་ལས་ཀའི་ཞུ་སྙན་འབྲི་སྟངས་དང་ལས་འཚོལ་བའི་དྲ་རྒྱ་ནང་དེབ་འགོད་དང་བཀོལ་སྤྱོད་བྱེད་སྟངས། ལས་འཚོལ་ངོ་ཐུག་སྐབས་བཅར་འདྲི་དང་ལེན་ཞུ་ཕྱོགས་སོགས་ཀྱི་སློབ་ཁྲིད་གོ་སྒྲིག་ཞུས་ཡོད། ལྔ་པ། ལས་འཕེར་ནུས་རྩལ་Employability Skill། རྩིས་ལོའི་ནང་ལས་འཕེར་ནུས་རྩལ་ཟབ་སྦྱོང་ཐེངས་གཉིས་ཕུལ་ཡོད་པ་ནས་ཕྱི་ལོ་2024་ཟླ་བ་6་པའི་ཚེས་26་ཉིན་རྡ་ས་མདུན་ལམ་སློབ་སྟོན་ཁང་གི་ཀམ་པུ་ཊར་སྦྱོང་བརྡར་བ་གྲངས་བདུན་ལ་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་ནས་རྩོད་རྙོག་འདུམ་འགྲིག་དང་འཚེ་མེད་ཞི་བའི་ལམ་ནས་བཀའ་མོལ་ཞུ་སྟངས་སྐོར་ཟབ་སྦྱོང་དང་། ཕྱི་ལོ་2024་ཟླ་བ་8་པའི་ཚེས་18་ཉིན་MS University Baroda མཐོ་སློབ་ཏུ་ཆེད་ལས་པ་བསྟན་འཛིན་འཕྲིན་ལས་གདན་ཞུས་ཀྱིས་མཐོ་སློབ་འགྲིམ་བཞིན་པའི་སློབ་མ་གྲངས་21་ལ་སོ་སོའི་མི་ཚེའི་ནང་གནད་དོན་རྟོག་ཞིབ་བྱེད་ཐབས་དང་། རང་ཉིད་ལ་ནུས་རྩལ་གང་ཡོད་ངོ་ཤེས་ཐུབ་ཐབས། ལས་ཀའི་ཞུ་སྙན་འབྲི་རྒྱུ། བཅར་འདྲི་དང་ལེན་ཞུ་ཕྱོགས། སྦྱོང་བརྡར་ཐོན་ཏེ་ལས་འཚོལ་ཞུ་སྐབས་གདེང་སྤོབས་ཇི་ལྟར་སྐྱེ་བའི་བྱ་ཐབས་བཅས་ཀྱི་ཐོག་ཟབ་སྦྱོང་གོ་སྒྲིག་ཞུས། པར་ལེན་རིག་པ་དང་བརྙན་འཕྲིན་བཟོ་སྒྲིག་སྦྱོང་བརྡར་Photography and Video Editing Training། ཕྱི་ལོ་2024་ཟླ་བ་7་པའི་ཚེས་8་ནས་8་པའི་7་བར་རྡ་ས་ཁུལ་དུ་ཟླ་གཅིག་རིང་ཁྱད་ལས་པ་བསྟན་འཛིན་ཕུལ་བྱུང་གདན་ཞུས་ཀྱིས་ན་གཞོན་གྲངས་དགུ་ལ་གཞི་རིམ་བརྙན་འཕྲིན་ཞིབ་བཀོད་དང་མཉེན་ཆས་ཐོག་བརྙན་འཕྲིན་བཟོ་སྒྲིག་དང་སྒྲ་སྐད་བསྡུ་འཇུག་བཅས་ཀྱི་གལ་གནད་སྐོར་སློབ་ཁྲིད་གོ་སྒྲིག་ཞུས། ཕྱི་ལོ་2024་ཟླ་བ་7་པའི་ཚེས་25་ནས་ཟླ་བ་8་པའི་ཚེས་14་བར་བདུན་ཕྲག་གསུམ་རིང་ཁྱད་ལས་པ་བསོད་ནམས་ནོར་བུ་གདན་ཞུས་ཀྱིས་ལ་དྭགས་ས་ཁུལ་གྱི་རང་རིགས་ན་གཞོན་མི་གྲངས་10་ལ་གཞི་རིམ་བརྙན་འཕྲིན་ཞིབ་བཀོད་དང་དུས་ཀྱི་དགོས་མཁོར་གཞིགས་པའི་བརྙན་འཕྲིན་ཐོན་སྐྱེད་ངོ་སྤྲོད། པར་ཆས་བཀོལ་སྤྱོད་དང་པར་ལེན། གློག་དང་ཉི་འོད་བེད་སྤྱོད་ཀྱིས་པར་ལེན་སྟངས་སོགས་ཀྱི་སྦྱོང་བརྡར་གོ་སྒྲིག་ཞུས། ཆ་པ། ཊེ་ལི་རྩིས་ཁྲ་བཀོལ་སྤྱོད། Accounting Tally Program། རྩིས་ལོའི་ནང་ཊེ་ལི་རྩིས་ཁྲ་བཀོལ་སྤྱོད་སྦྱོང་བརྡར་ཐེངས་གཉིས་ཕུལ་བ་ནས། ཀང་རར་བཅའ་བཞུགས་སྐུ་ཞབས་ཧི་ཏེཤ་ཆོ་ཧན་གདན་ཞུས་ཀྱིས་ཕྱི་ལོ་2024་ཟླ་བ་4་པའི་ཚེས་8་ནས་ཟླ་བ་5་པའི་ཚེས་7་བར་ཟླ་གཅིག་རིང་མདུན་ལམ་སློབ་སྟོན་ཁང་དུ་ན་གཞོན་གྲངས་ལྔ་དང་། ཕྱི་ལོ་2024་ཟླ་བ་8་པའི་ཚེས་26་ནས་ཟླ་བ་9་པའི་ཚེས་14་བར་བདུན་ཕྲག་གསུམ་རིང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་མཐར་སོན་པའི་རྩིས་རིག་སྡེ་ཚན་གྱི་སློབ་མ་གྲངས་15་ལ་ཊེ་ལི་རྩིས་བཀོལ་སྤྱོད་ཀྱི་བྱེད་ཕྱོགས་ཟབ་ཁྲིད་གོ་སྒྲིག་ཞུས་ཡོད། བྱ་བ། སུ་ཤིའི་བཟོ་སྦྱང་གི་སྦྱོང་བརྡར་ལས་གཞི་གསར་པ། སུ་ཤིའི་ཟས་རིགས་བཟོ་སྟངས་ཀྱི་སྦྱོང་བརྡར་ལས་གཞིའི་ཡོངས་ཁྱབ་གསལ་བསྒྲགས་སྤེལ་བར་ས་གནས་ཁག་ལྔ་ནས་གཞོན་སྐྱེས་ཕོ་གྲངས་17་དང་མོ་གྲངས་གཅིག་བཅས་བསྡོམས་མི་གྲངས་18་ནས་ཞུ་སྙན་འབྱོར་བ་རྣམས་ལ་ཕྱི་ལོ་2025་ཟླ་བ་དང་པོའི་ཚེས་1་ནས་31་བར་ཟླ་གྲངས་གཅིག་རིང་མ་བྱན་ཁྱད་ལས་པ་ལྷུན་གྲུབ་རྡོ་རྗེ་ཆེད་འབོད་ཀྱིས་རྡ་ས་བོད་མིའི་མདུན་ལམ་སློབ་སྟོན་ཁང་དུ་ཟབ་ཁྲིད་གོ་སྒྲིག་ཞུས་ཡོད། དགུ་པ། འཕྲུལ་ཆས་རིགས་དང་ལག་ཐོགས་ཁ་པར་བཟོ་བཅོས་ལས་གཞི། ནང་སྲིད་ན་གཞོན་རོགས་སྐྱོར་ཚན་པའི་གོ་སྒྲིག་འོག་རྒྱ་གར་རྒྱལ་ས་ལྡི་ལི་ཀ་རོལ་བཱག་ས་གནས་སུ་རྟེན་གཞི་བྱས་པའི་AK Infotech སྦྱོང་བརྡར་ལྟེ་གནས་ཁང་དུ་ཕྱི་ལོ་2024་ཟླ་བ་8་པའི་ཚེས་4་ནས་ཟླ་བ་11་པའི་ཚེས་3་བར་ཟླ་གསུམ་རིང་ན་གཞོན་ཕོ་གྲངས་གསུམ་ལ་སྦྱོང་བརྡར་ཕུལ་ཐུབ་པ་བྱུང་ཡོད། 10་པ། ཕྱི་ནང་གི་ཚོགས་སྡེ་ཁག་དང་འབྲེལ་མཐུད་ལས་གཞི། རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་དང་ཟུང་འབྲེལ་ཐོག་ཕྱི་ལོ་2025་ཟླ་བ་དང་པོའི་ཚེས་11་ནས་27་བར་གཞི་རིམ་གོང་མའི་བོད་སློབ་ཁག་བརྒྱད་ནང་དངོས་སུ་ཆེད་བཅར་གྱིས་སློབ་ཕྲུག་རྣམས་སློབ་གྲྭ་ཐོན་རྗེས་ཆེད་གཉེར་སློབ་ཚན་ལ་གཞིགས་པའི་མཐོ་སློབ་འཚོལ་ཞིབ་དང་སློབ་ཕྲུག་སློབ་འཇུག་གྲ་སྒྲིག་སླད་ཡོང་སླད་རྒྱ་གར་ནང་ངོས་འཛིན་ཡོད་པའི་མཐོ་སློབ་ཁག་ངོ་སྤྲོད་དང་སློབ་འཇུག་འགེངས་ཤོག་འགེངས་སྟངས། དེ་བཞིན་སློབ་ཕྲུག་མཉམ་གོ་བསྡུར་སྦྱང་བཤད་དང་བསམ་ཚུལ་བརྗེ་ལེན་སོགས་གོ་རྟོགས་ལས་གཞི་གོ་སྒྲིག་ཞུས། སྤྱི་ལོའི་ནང་བོད་པའི་མཐོ་རིམ་སློབ་མའི་ཚོགས་ཆེན་ཐེངས་17་པ་བསྐྱངས་སྐབས་ན་གཞོན་རོགས་སྐྱོར་ཚན་པའི་ལས་བྱེད་དང་ལམ་སྟོན་པ་ཆེད་བཅར་གྱིས་ཚོགས་བཅར་བ་གྲངས་80་ལ་ནང་སྲིད་ན་གཞོན་རོགས་སྐྱོར་ཚན་པའི་དམིགས་ཡུལ་དང་ལས་གཞི་ཁག་ངོ་སྤྲོད། དེ་བཞིན་ཤེས་ཡོན་ཙམ་མིན་པར་ལས་རིགས་སྒྱུ་རྩལ་དང་ལག་ཤེས་ཀྱི་གལ་གནད་སྐོར་གཏམ་བཤད་དང་བསམ་ཚུལ་བརྗེ་ལེན་ཞུས། 11། ཨོ་རོ་ཝེལ་ལས་རིགས་སྦྱོང་བརྡར། རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་མངའ་སྡེར་ཆགས་པའི་ཨོ་རོ་ཝེལ་ས་གནས་སུ་ཟླ་དྲུག་རིང་ལས་རིགས་སྦྱོང་བརྡར་འདྲ་མིན་གྱི་གོ་སྐབས་བསྐྲུན་ཆེད་ས་གནས་ལྔ་ནས་གཞོན་སྐྱེས་ཕོ་མོ་གྲངས་དྲུག་ལ་ཚིག་ཇ་དང་མངར་ཟས་དང་བག་སྲན། སྐྱེ་ལྡན་སོ་ནམ། ཀོ་རི་ཡའི་ཞལ་ལག། འཁྱག་པ་བྱི་རིལ་བཅས་བཟོ་སྟངས་ཀྱི་སྦྱོང་བརྡར་གོ་སྒྲིག་ཞུ་མུས་ཡིན། 12། ལས་འཚོལ་རམ་འདེགས་ལས་གཞི་གསར་པ། ལག་ཤེས་སྦྱོང་བརྡར་དང་མཐོ་སློབ་མཐར་སོན་པའམ་ཐོན་ལ་ཉེ་བ་རྣམས་མ་འོངས་པའི་ལས་ཀ་འཚོལ་སྐབས་གདེང་ཚོད་དང་གྲ་སྒྲིག་ཞུ་རྒྱུའི་དཀའ་གནད་སེལ་ཐབས་སླད། རྩིས་ལོའི་ནང་ན་གཞོན་རོགས་སྐྱོར་ཚན་པས་ལས་འཚོལ་རམ་འདེགས་ལས་གཞི་ཐེངས་གཉིས་གོ་སྒྲིག་ཞུས་པ་ནས་ཕྱི་ལོ་2024་ཟླ་བ་12་པའི་ཚེས་ 28དང་29ཉིན་གཉིས་རིང་ནང་སྲིད་ལས་ཁུངས་ཀྱི་ཚོགས་ཁང་དུ་གཞོན་སྐྱེས་མི་གྲངས་20དང་། ཕྱི་ལོ་2025ཟླ་བ་དང་པོའི་ཚེས་1ཚེས་28 29ཉིན་གཉིས་རིང་ས་རཱ་མཐོ་རིམ་སློབ་གྲྭ་སློབ་གཉེར་ཁང་གི་སློབ་ཕྲུག་གྲངས་32བཅས་བསྡོམས་མི་གྲངས་52ལ་ཚན་པའི་ཆེད་ལས་པ་བསྟན་འཛིན་ནོར་བཟང་དང་བསྟན་འཛིན་དཔལ་འབྱོར་གཉིས་ནས་ལས་ཀའི་ཞུ་སྙན་འབྲི་སྟངས་དང་ལས་འཚོལ་དྲ་རྒྱ་དེབ་འགོད་བཀོལ་སྤྱོད་བྱེད་སྟངས། ལས་འཚོལ་ངོ་བཅར་སྐབས་བཅར་འདྲི་དང་ལེན་ཞུ་སྟངས་སོགས་ལས་ཡུལ་དང་གང་དེའི་སྒྲིག་ཡིག་དམིགས་ཡུལ་དང་རྒྱབ་ལྗོངས་ལས་ཀའི་ངོ་བོ་སོགས་ཀྱི་སྐོར་ཞིབ་འཇུག་དང་ལེན་དགོས་པའི་སློབ་ཁྲིད་ལམ་སྟོན་ཞུས་ཡོད། བཙན་བྱོལ་བོད་མིར་མཐུན་འགྱུར་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014། ཟ་འབྲུ་མཐུན་རྐྱེན་PDS ས་གནས་མང་ཆེར་རྒྱ་གར་ཡུལ་མི་དང་གཅིག་མཚུངས་ཐོབ་བཞིན་པ་དང་ཁག་ཅིག་མཉམ་འབྲེལ་བརྒྱུད་བགོ་འགྲེམས་གནང་བཞིན་པ། བོད་མིའི་གཞིས་ཆགས་ཁག་གི་Pradhan Mantri Gram Sadak Yojana ཞེས་གྲོང་གསེབ་འགྲོ་ལམ་གསར་སྐྲུན་ལས་གཞིའི་འོག་འགྲོ་ལམ་གསར་བཟོ་དང་ཉམས་གསོ་མཐུན་རྐྱེན་ཞུ་ཐུབ་བྱུང་ཡོད། རྒྱ་གར་གཞུང་གི་འཐུང་ཆུའི་ལས་གཞི་Jal Jeevan Mission ཁོངས་སུ་གཞིས་ཆགས་ཁག་ཅིག་ལ་འཐུང་ཆུའི་མཐུན་རྐྱེན་ཐོབ་བཞིན་ཡོད། མངའ་སྡེ་ཁག་ཅིག་གི་National Rural Health Mission ལས་གཞིའི་ཁོངས་སུ་བོད་མིའི་སྨན་བཅོས་ཀྱི་མཐུན་རྐྱེན་སྦྱོར་སྤྲོད་གནང་བཞིན་ཡོད། སྨན་ཞབས་པ་དེབ་འགོད་Nursing Registration མུ་མཐུད་གནང་བཞིན་པ། སློབ་ཡོན་དང་ལག་ཁྱེར་དངུལ་ཁང་བུན་གཡར་སུ་བྷ་དྲ་ལས་གཞིའི་འོག་ཨོ་ཏི་ཤར་བུད་མེད་ལ་རོགས་དངུལ་བཅས་ཀྱི་མཐུན་རྐྱེན་སྦྱོར་སྤྲོད་གནང་བཞིན་འདུག་རུབ་སྡོད་གཞིས་སྒར་བསྐྱར་གསོའི་ལས་གཞི་BBCC གཞིས་སྤོ་ལས་གཞིའི་གྲངས་ཐོ་འགྱུར་བ་ཇི་སོང་སྔ་ལོའི་ལས་བསྡོམས་ནང་གསལ་ལྟར་ཕྱི་ལོ་2023ཟླ་བ་12པའི་ཚེས་27ཉིན་གཞིས་སྤོ་ལས་གཞིའི་ཐོ་གཞུང་གཏན་འབེབས་ཁོངས་སུ་བྱེས་འབྱོར་བ་ཕྱིར་ཚོང་ཁྱིམ་ཚང་1026དང་ཁ་ཐོར་ཁྱིམ་ཚང་796བཅས་ཁྱོན་བསྡོམས་ཁྱིམ་ཚང་1822གསལ་ཡོད། གཉིས་པ། 2025ཟླ་བ་གསུམ་པའི་ཚེས་31ཉིན་བར་གཞིས་སྤོ་ལས་གཞིའི་གྲངས་ཐོར་འགྱུར་བ་ཇི་སོང་གཤམ་གསལ། རང་མོས་ཕྱིར་འཐེན་དང་ས་གནས་ནས་གཏན་སྡོད་ཟིན་པ་ཁྱིམ་ཚང་41། ཨོ་སི་ཀྲི་ལི་ཡ་གཞིས་སྤོ་ཁོངས་སུ་ཚུད་པ་ཁྱིམ་ཚང་49། གསར་སྐྲུན་ཟིན་པ་ཁྱིམ་ཚང་54། ཏི་ཛུ་དར་རྒྱས། ཏི་ཛུར་གཞིས་སྤོ་ཞུ་གཏན་འཁེལ་བ་ཁྱིམ་ཚང་31། ལ་དྭགས་ཆུ་ཤུལ་དང་མ་ཁྱུ་འབྲོག་པ་ཁྱིམ་ཚང་54། བཅས་ད་ཆ་ཁྱིམ་ཚང་1871ཡོད། གསུམ་པ། སྡོད་ཁང་རྒྱག་ཡུལ་ས་ཆ་ས་བགོས་Plotting བྱ་རྒྱུའི་སྔོན་འགྲོའི་ལས་རིམ། ཕྱི་ལོ་2024ཟླ་བ་ལྔ་པའི་ཚེས་6ནས་ཟླ་བ་དྲུག་པའི་ཚེས་12བར་ལྷོ་ཕྱོགས་གཞིས་ཆགས་ཧུན་སུར་དང་ཀོ་ལེ་གྷལ་མོན་གྷོ་བཅས་སུ་གཞིས་སྤོ་ལས་གཞིའི་ཆེད་ཞིང་ས་མཁོ་སྒྲུབ་ཟིན་པའི་སྟེང་སྡོད་ཁང་རྒྱག་ཡུལ་ས་ཆ་ཚད་འཇལ་གྱི་ཆ་བགོས་Plotting ཆེད། ས་ཆ་གཙང་བཟོ་དང་ཁོད་སྙོམས་ས་ཆ་ཚད་འཇལ་གྱི་ས་ཐིག་བརྒྱབ་སྟེ་ས་བགོས་བྱས་པ། ས་དོང་བྲུས་ཏེ་ས་རྟགས་རྡོ་འཛུགས་དང་རྡོ་རྟགས་ཨང་གྲངས་བཀོད་པ་སོགས་ལས་དོན་ཞུས་མཐར། གཞིས་ཆགས་གསུམ་དུ་སྡོད་ཁང་རྒྱག་ས་Plot གྲངས་176ས་བགོས་ཞུས་ཟིན། ཕྱི་ལོ་2024ཟླ་བ་བརྒྱད་པའི་ཚེས་12ནས་24བར་མེན་པར་གཞིས་ཆགས་སུ་སྡོད་ཁང་48རྒྱག་ཡུལ་ས་ཆ་ཚད་འཇལ་གྱི་ས་བགོས་Plotting ཐུབ་པ་དང་དེའི་སྟེང་ཁང་ས་12ཡང་ཡོད། ཕྱི་ལོ་2024ཟླ་བ་10པའི་ཚེས་6ནས་16བར་ཀྲུ་ཀྲིང་ཁྱིམ་ཚང་31ཏི་ཛུ་གཞིས་ཆགས་སུ་གཞིས་སྤོའི་ཆེད་སྤྱི་ས་ཨེ་ཀར་17ཕུལ་བའི་སྟེང་ཁྱིམ་ཚང་39སྡོད་ཁང་རྒྱག་ཡུལ་ས་ཆ་ས་བགོས་Plotting ཐུབ་པ་བྱུང་ཡོད། ཕྱི་ལོ་2024ཟླ་བ་12པའི་ཚེས་9ནས་25བར་སྦེལ་ཀོབ་བདེ་སླར་དུ་ཞིང་ས་ཨེ་ཀར་25དང་དགུན་གྲྭ་8སྟེང་སྡོད་ཁང་116རྒྱག་ཡུལ་ས་བགོས་ཐུབ་པ་བཅས་རྩིས་ལོ་ནང་ཁྱོན་བསྡོམས་སྡོད་ཁང་རྒྱག་ཡུལ་ས་ཆ་Plot418ས་བགོས་ཐུབ་པ་བྱུང་བ་མ་ཟད། མཇུག་བསྡོམས་སུ་གཞིས་ཆགས་ཁག་གི་ས་གནས་འགོ་འཛིན་གཙོས་ས་ཁང་ཞིབ་འཇུག་ཚོགས་མི་རྣམས་དང་འབྲེལ་ཡོད་ལས་བྱེད་རྣམས་ལ་ས་བགོས་ཟིན་པའི་སྡོད་ཁང་རྒྱག་ཡུལ་ས་བགོས་ཁག་དང་སྤྱི་ཁང་ས་ཆ། ཆུ་མཛོད་དང་གློག་གི་ཀ་བ་འཛུགས་ས། འགྲོ་ལམ་བཅས་རེ་རེ་བཞིན་ངོ་སྤྲོད་དང་སྦྲགས་རྩིས་འབུལ་ཞུས་ནས་སྔོན་འགྲོའི་ལས་དོན་ལེགས་གྲུབ་བྱུང་ཡོད། བཞི་པ། རྩིས་ལོའི་ནང་ཨོ་ཏི་ཤར་སྡོད་ཁང་གསར་རྒྱག་གི་ཨར་ལས་དངོས་སུ་འགོ་བཙུགས་ཏེ། བོད་ནས་བྱེས་འབྱོར་བ་དང་ཁ་ཐོར་མི་གྲངས་བསྡོམས་26ལ་སྡོད་ཁང་བ་གྲངས་10བརྒྱབ་ཐུབ་པ་བྱུང་ཡོད། དེའི་ཁོངས་ནང་མིའི་གྲངས་འབོར་ལ་གཞིགས་པའི་སྡོད་ཁང་ཆེ་བ་གཅིག་དང་ཆུང་བ་དགུ་བཅས་སྡོད་ཁང་10ལ་ཁྱོན་བསྡོམས་འགྲོ་གྲོན་སྒོར་འབུམ་113 དང་བདུན་ཁྲི་ཕྱིན་ཡོད། ལྔ་པ། ལ་དྭགས་བྱང་ཐང་མ་ཁྱུ་དང་ཆུ་ཤུལ་གྱི་མི་མང་ཆེད་ཨག་གླིང་གཞིས་ཆགས་ཉེ་འཁྲིས་སུ་ལ་དྭགས་རི་ལྗོངས་ཡར་རྒྱས་ལས་ཁུངས་ནས་ས་ཆ་གནང་བ་དེར་སྡོད་ཁང་གསར་རྒྱག་ཆེད་སྔོན་རྩིས་ཁོངས་བཀའ་འཁྲོལ་སྒོར་འབུམ་237 དང་9784ཞུ་ཐོབ་བྱུང་བ་བཞིན། ནང་སྲིད་ལས་ཁུངས་ནས་དབུས་ས་གཉིས་ནས་གྲུབ་པའི་ཞིབ་འཇུག་ཚོགས་ཆུང་ཟུར་འཛུགས་ཀྱི་སྙན་ཐོ་ལྟར། བོད་མིའི་སྒྲིག་འཛུགས་ནས་ཨར་གྲོན་འབུམ་6ཅན་གྱི་སྡོད་ཁང་གྲངས་13དང་། འབུམ་8ཅན་གྱི་སྡོད་ཁང་གྲངས་10། འབུམ་10ཅན་གྱི་སྡོད་ཁང་གྲངས་བཞི། དེ་བཞིན་བརྒྱ་ཆ་100མཐུན་འགྱུར་དགོས་པ་ཉམ་ཐག་གི་ཁྱིམ་ཚང་གྲངས་27དང་། གཞན་ཡང་དུད་ཚང་གྲངས་15ཡོད་པ་སོ་སོའི་དཔལ་འབྱོར་གྱི་མཁོ་བབ་ལ་གཞིགས་ཏེ་ཨར་གྲོན་བརྒྱ་ཆ་25དང་50། དེ་བཞིན་75ཅི་རིགས་གཏན་འབེབས་ཞུས་པ་ལྟར། ཨར་གྲོན་བརྒྱ་ཆ་100སྤྲོད་དགོས་པའི་ཁྱིམ་ཚང་27གྱི་སྡོད་ཁང་གསར་རྒྱག་ལེགས་གྲུབ་ཟིན་པ་དང་། ཨར་གྲོན་ཆ་ཤས་སྤྲོད་དགོས་ཁོངས་ཀྱི་ཁྱིམ་ཚང་15ནས་ཁྱིམ་ཚང་བདུན་གྱི་སྡོད་ཁང་གསར་རྒྱག་ཟིན་པའི་ཁྲོད། ཁྱིམ་ཚང་བརྒྱད་ཀྱི་སྡོད་ཁང་རྩིས་ལོ་རྗེས་མར་མུ་མཐུད་མཇུག་སྐྱོང་ཞུ་འཆར་ཡོད་པ། ད་བར་འགྲོ་གྲོན་སྒོར་འབུམ་114 དང་52206བཏང་ཟིན། དྲུག་པ། སྡོད་ཁང་རྒྱག་ཡུལ་ས་ཆ་དང་ཁང་ས་བགོ་འགྲེམས་བྱེད་ཤུལ། ཀ་པ་2020ཟླ་བ་ལྔ་པའི་ནང་ཨོ་ཏི་ཤ་ རུ་ཁྱིམ་ཁང་19་ལ་ས་ཆ་བགོ་འགྲེམས་ཞུས། 2024་ཟླ་བ་8་པའི་ཚེས་14་ཉིན་ཧུན་སུར་དུ་ཁྱིམ་ཚང་13་དང་། ཀོ་ལི་གྷལ་དུ་ཁྱིམ་ཚང་དགུ། མོན་གྷོ་རུ་ཁྱིམ་ཚང་43་བཅས་ལ་ས་ཆ་བགོ་འགྲེམས་ཞུས། 2024་ཟླ་བ་10་པའི་ཚེས་14་ཉིན་ཀྲུ་ཀྲིང་ཁྱིམ་ཚོ་རྣམས་ཏི་ཛུར་ཆེད་ཁོངས་ཀྱི་ཁྱིམ་ཚང་31་ལ་སྡོད་ཁང་རྒྱག་ཡུལ་ས་ཆ་བགོ་འགྲེམས་ཞུས། ལྔ་པ། 2024་ཟླ་བ་10་པའི་ཚེས་30་ཉིན་མན་སྤར་དུ་ཁྱིམ་ཚང་54་ལ་སྡོད་ཁང་རྒྱག་ཡུལ་ས་ཆ་བགོ་འགྲེམས་ཞུས། བཅུ་པ། 2025་ཟླ་བ་3་པའི་ཚེས་14་ཉིན་སྦེལ་ཀོབ་བདེ་སླར་དུ་ཁྱིམ་ཚང་76་དང་། ཀོ་ལི་གྷལ་དུ་ཁྱིམ་ཚང་གསུམ། ཧུན་སུར་དུ་ཁྱིམ་ཚང་30་བཅས་སོ་སོར་ས་ཆ་བགོ་འགྲེམས་ཞུས་པ་བཅས་རྩིས་ལོའི་ནང་ཁྱོན་བསྡོམས་ཁྱིམ་ཚང་278་ལ་སྡོད་ཁང་རྒྱག་ཡུལ་ས་ཆ་བགོ་འགྲེམས་བྱུང་ཐུབ་པ་བྱུང་ཡོད་པ་བཅས་ཀྱི་ལས་བསྡོམས་སྙིང་བསྡུས་སུ་ནང་སྲིད་བཀའ་བློན་གྱིས་ཕྱི་ལོ་2025་ཟླ་བ་9་པའི་ཚེས་11་ལ། དེ་རིང་གི་ལས་དོན་ལས་རིམ་གཉིས་པའི་གི་ནང་གསེས་ཁ་པ། སྤྱི་འཐུས་རྒྱུན་ལས་ཀྱི་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་གནང་མཁན། ད་ལྟ་འདི་སྤྱི་འཐུས་དེ་དགོངས་ཞུ་ཆགས་བསྡད་ཡོད། ཡིག་ཆ་ཨང་10་པ་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་10་པ། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024་ཟླ་བ་4་པའི་ཚེས་1་ནས་ཕྱི་ལོ་2025་ཟླ་བ་3་པའི་ཚེས་31་བར་གྱི་ལོ་འཁོར་ལས་དོན་རྒྱས་པ་སྤྱི་འཐུས་རྒྱུན་ལས་ནས་གཟིགས་ཞིབ་ཀྱིས་དོགས་འདྲི་ཁག་གཤམ་གསལ། དང་པོ། ལས་བསྡོམས་རྒྱས་པའི་ཤོག་གྲངས་ལྔ་པ། གཞིས་ཆགས་ཁག་ནང་སྤྱི་ཁང་དང་མགྲོན་ཁང་གསར་རྒྱག་དང་ཉམས་གསོ་ལས་གཞི་ཞེས་པའི་ནང་གསེས་བཅུ་པ། ལ་དྭགས་བྱང་ཐང་ཉུ་མ་མི་མང་མགྲོན་ཁང་གསར་རྒྱག་ཆེད་སྔོན་རྩིས་བཀའ་འཁྲོལ་སྒོར་འབུམ་16་དང་དོན་ཁྲི་3000་ནས་ཨ་རིའི་བོད་ཀྱི་ཐེབས་རྩ་ནས་བརྒྱ་ཆ་50་འབབ་ཧིན་སྒོར་8036500་དང་བོད་མིའི་སྒྲིག་འཛུགས་ནས་བརྒྱ་ཆ་50་འབབ་ཧིན་སྒོར་8036500་མཐུན་འགྱུར་འོག་ཕྱི་ལོ་2025་ཟླ་བ་དང་པོའི་ནང་ལས་གཞི་ལེགས་གྲུབ་ཟིན་ཡོད་ཅེས་འཁོད་འདུག་པ་དང་། དེའི་འོག་གི་ནང་གསེས་11་པ། ལ་བྱང་སྨྱོ་སྨན་འབྲེལ་མཐུད་ལས་ཁང་དང་ལས་ཤག་དེ་དག་གཞུང་འབྲེལ་མགྲོན་ཁང་དུ་བསྒྱུར་རྒྱུའི་ལས་གཞི་ཆེད་ཁྱོན་བསྡོམས་ཧིན་སྒོར་55000་ཁོངས་གཏོགས་ཀྱི་ལས་གཞི་མཇུག་སྒྲིལ་ཟིན་ཞེས་གསལ་ཏེ། གོང་འཁོད་ནང་གསེས་10་པ་དང་11་གཉིས་ལས་གཞི་གཅིག་པ་ཡིན་མིན་དང་། མིན་ཚེ་མགྲོན་ཁང་ཁག་གཉིས་ནང་ཁང་མིག་ག་ཚོད་ཡོད་པ་དང་། བྱང་ཐང་ཉུ་མ་ལྟ་བུའི་ས་གནས་ཆུང་ཆུང་ནང་མགྲོན་ཁང་ཁག་གཉིས་འཛུགས་སྐྲུན་བྱས་ནས་སྡོད་མཁན་ཡོད་མེད། དེ་བཞིན་མགྲོན་ཁང་དེ་གཉིས་སྟངས་འཛིན་བདག་གཅེས་སུས་གནང་གི་ཡོད་མེད་དང་། ད་བར་མགྲོན་ཁང་དེ་དག་ནང་སྡོད་མཁན་དང་ཚོང་གི་གནས་སྟངས་ཅི་ཆགས་གསལ་བཤད་ཡོང་བ། གཉིས་པ། ལས་བསྡོམས་རྒྱས་པའི་ཤོག་གྲངས་བརྒྱད་པ། གཞན་ལས་དོན་ཅི་ཤེས་ཞེས་པའི་ནང་གསེས་བཞི་པ། བོད་མིའི་གཞིས་ཆགས་མང་དག་ཅིག་གི་ནང་གླང་ཆེན་གྱི་དཀའ་ངལ་ཡོད་པར་གདོང་ལེན་གྱིས་ལས་གཞི་སྣ་ཚོགས་སྔ་མོ་ནས་སྤེལ་ཡོད་ཀྱང་ལས་གཞི་དེ་དག་གིས་འཕྲལ་སེལ་ཙམ་ལས་ཕན་ཐོགས་བྱུང་མེད། སྔ་ལོ་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ནང་གླང་ཆེན་འགོག་ཐབས་ཀྱི་རིགས་རྫས་གསར་པ་ཕན་འབྱོར་ལྟར་སྔོན་འགྲོའི་ཞིབ་དཔྱོད་ཆེད་དུ། ད་ལོ་ཀོ་ལི་གྷལ་BDEI བཅས་ཀྱི་གྲོང་སྡེ་ནང་གླང་ཆེན་འགོག་ཐབས་ཀྱི་ལྗང་གློག་ར་བ་འཛུགས་སྐྲུན་སླད་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ནས་སྒོར་འབུམ་40་མཐུན་འགྱུར་གྱི་ལས་གཞི་ལེགས་གྲུབ་ཟིན་ཞེས་གསལ་ཏེ། གླང་ཆེན་འགོག་ཐབས་ཀྱི་རིགས་རྫས་གསར་པའི་སྔོན་འགྲོའི་དཔྱད་ཞིབ་དེ་གྲུབ་འབྲས་གང་འདྲ་ཐོན་ཡོད་མེད་དང་། ཐེངས་འདི་ནི་སྔོན་འགྲོའི་དཔྱད་ཞིབ་ཙམ་ཡིན་ཚེ་མ་འོངས་པར་ཆེས་ཆེར་ཇི་ཡོད་གསལ་བཤད་ཡོང་བ། གསུམ་པ། ལས་བསྡོམས་རྒྱས་པའི་ཤོག་གྲངས་10་པ། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་གཞན་ལས་དོན་ཅི་ཤེས་ཞེས་པའི་ནང་གསེས་25་པ། ལྡེ་ར་ལྡུན་ཁྱབ་ཁོངས་དགེ་འཕེལ་གླིང་ཉེ་འགྲམ་དུ་དབུས་ངལ་སེལ་ཚོགས་པའི་ས་སྟོང་ཡོད་པའི་ས་རྟགས་ཨང་ཁ་སི་ར་ནམ་བར་571ཁ་དང་རྒྱལ་སྒོ་གསར་རྒྱག་བྱེད་སྐབས་ཨན་ཇུ་ཤར་མ་ནས་སྤྱི་དམངས་ཁྲིམས་ཁང་སི་ཝིལ་ཀོར་ཊི་ནང་ཁྲིམས་གཏུག་བྱས་ཡོད་པར་ཁྲིམས་ཁང་གི་འགྲོ་གྲོན་དང་ཁྲིམས་རྩོད་པ་སི་ཨེས་ཝར་མ་གླ་དོད་སྤྲོད་ཐེངས་དང་པོ་དང་གཞན་འགྲོ་གྲོན་སྒོར་109,423་ས་གནས་སུ་མཁོ་འདོན་བྱས་ཡོད་ཅེས་གསལ་ཏེ་ད་ལྟ་ཁྲིམས་གཏུག་གནས་སྟངས་ཅི་ཆགས་གསལ་བཤད་ཡོང་བ། བཞི་པ། ལས་བསྡོམས་རྒྱས་པའི་ཤོག་གྲངས་49་པར་གསུམ་ལམ་སློབ་སྟོན་པའི་དཔེ་སྟོན་འདེབས་ལས་གཞིས་ཆགས་སོ་སོའི་ས་བབ་གནས་སྟངས་ལ་གཞིགས་པའི་ཞིང་པ་རྣམས་ལ་དཔེ་སྟོན་ཆེད་སྟོན་འབྲས་འདྲ་མིན་འདེབས་ལས་ཞེས་པའི་རྣམ་གྲངས་གཤམ་གསལ་ཞེས་པའི་འོག་གི་རི་མོའི་ནང་ཨེ་ཀར་གྲངས་བསྡོམས་4011536་དང་ཚེག་39་ཞེས་འཁོད་པ་གང་ཡིན་དང་། རི་མོའི་ནང་སྟོན་འབྲས་དང་སྨན་རྩྭ་རིགས་འདྲ་མིན་18་ཙམ་འདེབས་ལས་བྱས་ཡོད་གསལ་བའི་ཁྲོད། བར་སུ་མེན་དང་སྨན་ཤིང་ཨ་ཤོམ། Cash crop Trail Belt། རྩྭ་སྤོས་གསོ་སྐྱོང་ཁང་། ལི་མའི་སྨན་རྩྭ། ཨམ་རུ། ཨ་བ་ཁ་ཌོ། བེ་ཏ། ཀོ་ཡོ་དང་བེ་ཏ། ཨ་བ་ཁ་ཌོ། Arecanut, acorn and coconut and avocado སྐྱུ་རུ་ར། ཨམ། གྲོ་ཐུམ་ཤིང་ཏོག་བཅས་གྲངས་13་ཙམ་ཕར་འགྲོ་གྲོན་ལས་ཚུར་ཡོང་འབབ་ཉུང་བ་ཆགས་ཏེ་ཁྱོན་ཧིན་སྒོར་202,600 6288་དང་པད་85་ཙམ་གྱོང་གུན་ཕྱིན་འདུག་པ་གསལ་ཏེ། གོང་གསལ་དོན་འདི་དག་གྱོང་གུན་ནང་འགྲོ་དགོས་དོན་གང་ཡིན་དང་། མ་འོངས་ལེགས་བཅོས་ཇི་ཆེར་ཇི་ཡོང་གསལ་བཤད་ཡོང་བ། ལྔ་པ། ལས་བསྡོམས་བགྱིས་པའི་ཤོག་གྲངས་58་དང་59་60་བཅས་སུ་ཉམས་རྟོགས་ལྟ་སྐྱོང་ལས་གཞི་ཞེས་པའི་ནང་གསེས་དང་པོ་གཉིས་པ་གསུམ་པ་བཞི་པ་བཅས་སུ་ཉམས་རྟོགས་ཞིབ་འཇུག་ཚོགས་ཆུང་གིས་རྒྱ་གར་གྱི་ས་གནས་37་དང་བལ་ཡུལ་གྱི་ས་གནས་ཁག་བདུན་ལ་ཞིབ་འཇུག་བྱས་འབྲས་སུ། རྒྱ་བལ་འབྲུག་གསུམ་ནས་ཉམས་རྟོགས་ཕྱིར་འཐེན་ཟིན་པ་གྲངས་329་བྱུང་ཡོད་པ་དེ་རྣམས་ལོ་ཟླའི་ཚེས་གྲངས་ག་དུས་ནས་ཕྱིར་འཐེན་བྱས་པ་དང་། དབུས་ནས་དེ་དག་གི་ཚུར་སྣོན་མཚམས་འཇོག་གནང་ཐུབ་ཡོད་མེད། མེད་ཚེ་གནད་དོན་དེ་གནང་ཕྱོགས་གང་འདྲ་ཡོད་མེད་ཅེས་གསལ་བཤད་ཡོང་བ། གུ་རུ་ཤི་དེ་ཆོ་དེ་ཞུ་གནང་ན། ཕྱག་ཚོད་3་དང་སྐར་མ་15་བར་དུ་8་བར་གསེང་ཡིན།